I'm Congressman Jim McGovern, the author of the Resolve Tibet Act. And with President Biden's signature, this major bill is now the law of the land. I am thrilled. The United States once again affirms our strong support for the rights of the Tibetan people under international law, including their right to self-determination. With its bipartisan passage, we hope to restart dialogue between Tibet and China to resolve the decades-long dispute over Tibet's autonomy and governance, in keeping with U.S. policy. The Tibetans are willing. The People's Republic of China should come to the table. Our message is clear. No more false claims about Tibetan history or culture. Tibet has not been a part of China since ancient times, and America will stand loud and clear for the truth. I am proud to stand in solidarity with the Tibetan people, and I always will. Their history, language, culture, and religion will never be erased. The Tibetan people will prevail in their long struggle for human dignity. Hello, I'm Senator Todd Young from the state of Indiana. Over the past several years, I've worked with my colleague Jeff Merkley on legislation to encourage a peaceful resolution to the dispute between Tibet and China. At long last, I'm thrilled that this bill is headed to the president's desk to be signed into law. I want to thank the Office of Tibet and the International Campaign for Tibet for your tireless advocacy for this legislation. Your brave leadership on this issue has been instrumental in making the case for why American leadership, grounded in liberal values like pluralism, religious freedom, and self-determination, is so critical to ensuring a safer, more secure future for Tibet and the Tibetan people. The Chinese Communist Party is not happy with this legislation, which tells you all you need to know. For too long, we've watched the CCP attempt to break the will and the cohesion of the Tibetan people. I believe this bill is a step in the right direction to correcting that and to putting us on a better footing to support the freedom-loving aspirations of the Tibetan people. At a time when truth and freedom are under assault by the CCP everywhere, we're pushing back against their unacceptable status quo. As we continue to advocate for freedom for the Tibetan people, I look forward to working with my colleagues in the administration to make sure this legislation is a success. Thank you for your support. Senator Jeff Merkley here. All people should have the right to live in peace and decide their own future. But the people of Tibet have not had those freedoms for more than 70 years. We just took an important step toward changing that. President Biden signed into law my bipartisan bill to support Tibet, which passed Congress overwhelmingly. This bill empowers the State Department to counter the Chinese government's attempt to rewrite, or in some cases, erase history. And it encourages dialogue between the leaders of Tibet and China to reach a peaceful resolution. This is a step forward, and I will keep fighting to protect the human rights of all peoples around the world. The timing of this visit couldn't be better. We are here just one week after the House of Representatives and the Congress passed the Resolve Tibet Act. This bill makes it clear the United States believes Tibet has its own unique language, religion, and culture, and has a right to self-determination. The bill also requires the State Department to aggressively challenge CCP propaganda about Tibet. So, along with my friend Congressman Jim McGovern, who is also here today and the author of the bill, I am proud to have sponsored this legislation, and I want to thank him for working with me to get this bill and Congressman Meeks on the committee to get this bill to the president's desk, where it will be signed in the coming days. བི་ཌི་ཡོ་ཨོན་གནང་དང་། བོད་ཀྱི་དབང་ཆེ་ཐུབ་ཡོད་སོང་། གསན་གྱི་ཡོད་ན། ཡ་གོ་གི་འདུག་ལགས། ཐོག་མ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོའི་ངང་ནས། ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་རྒྱ་ཆེ་མང་ཚོགས་བོད་རིགས་སྤུན་གྲོགས་ཡོངས་ལ་ད་རིང་གི་ཐད་གཏོང་གསན་གཟིགས་ཞུ་བ་དེ་ལ་ཐུགས་རྗེ་ཆེ་དང་རྣམ་པ་ཚོ་ཨ་ནི་སྐུ་ཁམས་བཟང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ཚོའི་གཞི་རིམ་མི་མང་དབུས་རྒྱུན་ལས་ཁང་ནས་ཡོང་རྒྱུ་གི་སྤྱི་ཟླ་9་པའི་གི་ལས་འགུལ་གྱི་ཐོག་ལ་གསར་འགོད་གསལ་བསྒྲགས་འགོ་མ་བཙུགས་པའི་ཐོག་ནས་འགོ་འདི་མ་བཙུགས་པའི་ཐོག་ནས་ད་ལྟ་ཐོག་མ་དེ་ལ་ཨ་ནི་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ཀྱི་ལྟར་དགུང་གྲངས་89་ལ་ཕེབས་པའི་གི་ཨ་ནི་དགའ་སྟོན་རྟེན་འབྲེལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་ལྟ་ཉེ་ཆར་ཨ་ནི་སྐུ་ཡི་ཞབས་པུས་སྨན་བཅོས་འདི་ཨ་ནི་གང་ལེགས་བྱུང་བ་འདི་ད་བོད་རིགས་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་གྲོགས་ཡོངས་ལ་ད་གཏམ་བཟང་འདི་ལས་ལྷག་པ་ཅིག་མེད་པ་ཡིན་དུས་ཀ་ནི་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པའི་སྨོན་ལམ་དང་། ཨ་ནི་ཁོང་གི་སྐུ་ཡི་བདེ་འཇགས་དང་སྐུ་ཡི་འཕྲོད་བཞེས་ལ་ད་ལྟ་བར་དུ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་ཞུ་མཁན་དང་འགན་འཁུར་བ་ཡོངས་ལ་གཞི་རིམ་མི་མང་འགོ་ལས་དང་ཨ་ནི་མི་མང་ཡོངས་ཀྱི་ཚབ་ཞུས་ནས་སྙིང་ཁུང་རུས་པའི་གཏིང་ནས་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་གཉིས་པ་དེ་ལ་ཨ་ནི་ད་ཁ་སང་ཨ་ནི་ཕྱི་ལོ་2024་ཟླ་བ་7་པའི་ནི་ཚེས་12་ཨ་ནི་རེས་གཟའ་པ་སངས་ཉིན་མོ་ལ་ད་ང་ཚོས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་དང་བོད་ཁ་བ་གངས་ཅན་ལྗོངས་ཀྱི་བོད་ཀྱི་ད་རྩ་དོན་དང་ཨ་ནི་འདི་འཐབ་རྩོད་ཀྱི་ཆེད་དུ་ད་ལྟ་ཨ་ནི་ཨ་རི་གི་རྒྱལ་ཁབ་ཨ་ནི་ནང་དུ་ཨ་རི་གི་སྲིད་འཛིན་ཨ་ནི་ཇོ་བྷའི་ཌེན་མཆོག་གིས་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཐབས་སླད་ཁྲིམས་འཆར་ཐོག་ལ་མཚན་རྟགས་བཀོད་བྱས་ནས་ཁྲིམས་དུ་ཨ་ནི་འགོད་པ་འདི་ལ་ཨ་ནི་བོད་རིགས་ང་ཚོའི་བོད་རིགས་སྤུན་གྲོགས་ཡོངས་དང་ཨ་ནི་གཞི་རིམ་མི་མང་འགོ་ལས་དང་མང་ཚོགས་ཡོངས་ཀྱི་ཚབ་ཞུས་བྱས་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་འདི་ཁྲིམས་འཆར་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་འཆར་འདི་གི་ད་སྐུ་ལས་སྐྱོན་མཁན་གྱི་རྒྱབ་ལོགས་ཀྱི་ད་ཚོགས་པ་དང་ཨ་ནི་སྤྱི་སྒེར་གཉིས་ཀྱི་ཐོག་ནས་སྐུ་ལས་སྐྱོན་མཁན་ཡོངས་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ད་ང་ཚོ་མི་རིགས་གཅིག་གསོན་དང་མ་གསོན་མི་རིགས་གཅིག་གི་གསོན་ཡ་མི་རིགས་གཅིག་གི་ངོ་བོ་འདི་སྐད་དང་རིག་གཞུང་སྐད་ཡིག་འདི་ལ་བླ་སྲོག་ཅིག་ཐུག་བསྡད་ཡོད་འདུག་ག་ནི་ད་ད་ལྟའི་ཆར་ལ་ང་ཚོའི་གི་བོད་ཀྱི་སྐད་ཡིག་ཐོག་ལ་ད་ལྟ་བར་དུ་ཨ་ནི་དགེ་བཤེས་སྨོན་ལམ་མཆོག་གིས་ཨ་ནི་ཚིག་མཛོད་བཟོས་གནང་ཡ་རེད། ང་ཚོའི་བོད་ཀྱི་སྐད་ཡིག་འདི་ཨ་ནི་འཛམ་བུ་གླིང་གི་སྐད་ཡིག་12་རྙིང་ཤོས་ནང་ནས་ཨ་ནི་བོད་ཡིག་གི་སྐད་ཡིག་འདི་གཅིག་ཆགས་བསྡད་ཀྱི་ཡོད་འདུག་འདི་ང་ཚོའི་སྤོབས་པ་སྐྱེ་དགོས་ཡ་དང་ང་ཚོའི་མི་རིགས་ཀྱི་བླ་སྲོག་འདི་ཡིན་འདུག་ག་ནི་ཨ་ནི་གུ་གལ་གྱི་ཐོག་ལ་ད་ང་ཚོའི་གི་སྐད་འདི་ཕར་སྐད་སྒྱུར་བྱེད་ཡ་ཡོད་པ་དེ་འདྲས་ཅིག་གི་ཨ་ནི་ད་ལྟ་འཛམ་བུ་གླིང་ནང་ལ་བེད་སྤྱོད་ཆེ་ཤོས་དེ་གུ་གལ་ཆགས་བསྡད་ཡོད་རེད་བ། སོང་ཙང་དེ་འདྲས་ཀྱི་ཐོག་ལ་བཀོད་པ་འདི་དངོས་གནས་དྲང་གནས་ང་ཚོ་བོད་མི་རིགས་འདི་བླ་སྲོག་ཐུབ་ཡ་དང་རྒྱ་ནག་ནང་ལོགས་ལ་བོད་མི་རིགས་ནག་བསུབ་བཏང་ཡ་དང་བོད་ཀྱི་སྐད་ཡིག་དང་རིག་གཞུང་ནག་བསུབ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་དེ། ད་གུ་གལ་གྱི་ཐོག་ལ་དེ་འདྲས་བྱས་ནས་སྐད་སྒྱུར་བྱུང་ཡ་དེ་སྔ་ནས་ཚིག་མཛོད་དང་དེ་སྔ་ནས་ད་སྐད་སྒྱུར་བོད་ཡིག་གི་ཐོག་ལ་སྐད་དང་རིག་གཞུང་ཐོག་ལ་ཕྱག་ལས་མང་པོ་གནང་ཡོད་རེད། སོང་ཙང་དགེ་བཤེས་བློ་བཟང་སྨོན་ལམ་གཙོས་པའི་གི་ཨ་ནི་ཕྱག་གྲུ་གནང་མཁན་ཚང་མ་ལ་ཨ་ནི་དེ་གཞི་རིམ་མི་མང་གི་འགོ་ལས་དང་ང་ཚོ་མང་ཚོགས་ཡོངས་ཀྱི་ཚབ་ཞུས་བྱས་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རིང་རྣམ་པ་ཚོས་ཀྱི་ཁ་སང་ནས་ང་ཚོའི་གི་གསལ་བསྒྲགས་གཞིར་བཟུང་གི་མཁྱེན་གསལ་རེད། ཨ་ནི་ད་ང་ཚོའི་དབུས་རྒྱུན་ལས་ནས་ཡོང་རྒྱུ་གི་ཨ་ནི་2024་ཟླ་བ་9་པའི་ནང་ལ་ཨ་ནི་གཞི་རིམ་མི་མང་ནས་ཞུ་གཏུག་གི་ལས་འགུལ་གྱི་སྤེལ་ཡ་གི་ཐོག་ལ་གསར་འགོད་གསལ་བསྒྲགས་ཡོང་གི་རེད་ལབ་ནས་འདུག་སེ་གསན་གཟིགས་བྱུང་བ་རེད། ད་རིང་ང་ཚོའི་གི་ད་གསར་འགོད་གསལ་བསྒྲགས་འདི་དངོས་སུ་འགོ་བཙུགས་ཡ་རེད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དང་པོ་ཐོག་མ་དེ་ལ་མི་མང་ཚང་མ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འབོད་སྐུལ་དང་གསལ་བསྒྲགས་འདི་ཞུ་ཡ་འདི་ཨ་ནི་ད་ལན་གྱི་2024་ཟླ་བ་9་པའི་ནང་ལ་ད་ལྟ་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཚོགས་མདུན་སར་བཅར་བྱས་ནས་ལས་འགུལ་འདི་ཨ་ནི་འགོ་བཙུགས་ཡ་རེད། ཨ་ནི་འགོ་བཙུགས་ཡ་གི་ཚེས་གྲངས་འདི་ཨ་ནི་སྤྱི་ཟླ་9་པའི་གི་ཚེས་7་ལ་ཨ་ནི་རྣམ་པ་ཚོ་ས་ཕྱོགས་གང་ནས་ཕེབས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་སྤྱི་ཟླ་9་པའི་གི་ཚེས་7་ཉིན་མོ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་འདུག་ཅིག་ཐོ་འགོད་དང་འབྱོར་ཐོ་བསྐྱོན་གནང་རོགས་གནང་། འོ་དེ་འདྲས་ཅིག་འབོད་སྐུལ་ཞུ་ཡ་ཡིན། དེ་ནས་ང་ཚོས་འདི་རྗེས་ནས་ཨ་ནི་མི་མང་གི་ཚོགས་ཆེན་འདི་ཨ་ནི་ཉི་མ་གཉིས་ཅིག་ཚུགས་ཡ་རེད། རྣམ་པ་ཚོས་འབྱོར་ཐོ་འདི་ཚེས་7་ལ་བསྐྱོན་བྱས། དེ་ནས་མི་མང་གི་ཚོགས་ཆེན་ཉི་མ་གཉིས། འདིའི་རྗེས་ལ་ད་ལྟ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་ སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཐེངས་བརྒྱད་པ་འདི་ཨ་ནི་སྤྱི་ཟླ་9པའི་ཚེས་11ནས་འགོ་བཙུགས་གནང་གི་འདུག་ཨ་ནི་ཁོང་རྣམ་པ་ཚོས་ཀྱི་ད་ལྟ་ཚོགས་ཐེངས་བརྒྱད་པ་འདི་འགོ་བཙུགས་གནང་ཡས་འདི་ཕྱི་ཚེས་11ནས་ཡིན་དུས་ཨ་ནི་གཞི་རིམ་མི་མང་གི་ཞུ་གཏུག་གི་ལས་འགུལ་འདི་ཡང་ཉི་མ་འདི་ག་རང་ནས་ཨ་ནི་འདུག་འགོ་འཛུགས་གནང་ཡ་རེད་ལབ་ནས་འོ་འདི་འདྲས་ཅིག་ཨ་ནི་གསལ་བསྒྲགས་མདོར་བསྡུས་ཅིག་ཞུས་པ་དང་སྦྲགས་ཨ་ནི་ད་རིང་དེ་ལ་ཆེད་དུ་མངགས་ནས་ཨ་ནི་གཞི་རིམ་མི་མང་གི་རྒྱུན་ལས་ད་ལྟ་རྒན་ཚེ་རིང་སྲི་བརྟན་མཆོག་དང་རྒན་ཚེ་བརྟན་ཕུན་ཚོགས་མཆོག་རྣམ་པ་གཉིས་ཕེབས་ཡོད་རེད། ཨ་ནི་རྣམ་པ་གཉིས་ཀྱི་ཐོག་ནས་ད་ལྟ་ལས་འགུལ་ཡོང་རྒྱུ་གི་སྤྱི་ཟླ་9པའི་གི་ལས་འགུལ་གྱི་ཐོག་ལ་ཨ་ནི་མི་མང་ལ་གསལ་བསྒྲགས་དང་འདི་སྤེལ་དགོས་པའི་དགོས་པ་རྒྱུ་མཚན་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་དགོངས་ཚུལ་དང་ཨ་ནི་གསལ་བསྒྲགས་མ་སྤེལ་གནང་གི་རེད། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་དང་པོ་ཐོག་མ་དེ་ལ་ཨ་ནི་རྒྱུན་ལས་རྒན་ཚེ་རིང་སྲི་བརྟན་མཆོག་ལ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྒན་ལགས་ཕེབས་རོགས་གནང་། ཐུགས་རྗེ་ཆེ་རྒན་ལགས། ད་ད་རིང་འདི་ཐད་གཏོང་འདི་གསན་གཟིགས་གནང་མཁན་གྱི་ཨ་ནི་བོད་དང་བོད་མི་ལ་ཨ་ནི་ཤ་ཞེན་དང་དུང་བ་ཟབ་པའི་ཨ་ནི་ཕྱི་ནང་མི་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ད་ལྟ་གོང་དུ་ཚོགས་གཙོས་གསུངས་པ་བཞིན་རེད། ད་ང་ཚོའི་ད་རིང་གི་དུས་ཚོད་འདི་ལ་ཡ་ཆེས་དགའ་འོས་པའི་གི་གཏམ་བཟང་འདི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་89ལ་ཕེབས་རེད་དེ། ད་ད་རིང་ཉེ་ཆར་ཞབས་པུས་ཀྱི་ཨ་ནི་སྨན་བཅོས་དེ་ལམ་ལྷོང་ལྡན་པ་བྱུང་བྱས་ནས་སྐུ་ཡི་འཕྲོད་བཞེས་དེ་ཡག་པོ་ཞེ་པོ་ཅིག་ཡོད་པའི་གི་ཨ་ནི་དངོས་ཞལ་ནས་གསུངས་པ་དེ་མཇལ་དུས་ད་ནི་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ལམ་ལྷོང་བྱུང་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་འབྲེལ་ཡོད་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ད་རེས་ང་རང་ཚོ་གི་1951གི་ཚུན་ཆད་ལ་ཡ་ད་བོད་ཀྱི་གནད་དོན་འདིའི་ཐོག་ལ་ཡ་ད་ང་ཚོ་དངོས་གནས་དྲང་གནས་ཀྱི་བདེན་པ་ནག་བསུབ་ཏུ་འགྲོ་ཡ་གི་ཉེན་ཁ་འདི་ཆགས་བསྡད་ཀྱི་ཡོད་རེད་དེ། ད་མི་ལོ་65འི་རྗེས་ལ་ཡ་ང་ཚོ་ནམ་རྒྱུན་བཤད་བསྡད་ཡ་གི་བོད་དོན་བདེན་མཐའ་གསལ་ཐབས། བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་གི་ཚིག་འདི་དངོས་ཡོད་གནས་ཚུལ་གྱི་ཐོག་ནས་བདེན་པ་མཐའ་གསལ་ཡ་གི་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་ཚིག་འདི་ད་རེས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ད་རེས་དངོས་སུ་སྲིད་འཛིན་གྱི་མཚན་རྟགས་བསྐྱོན་པ་དེའི་ཐོག་ནས་ང་ཚོ་འདི་ཆེས་དགའ་འོས་པའི་གི་ད་ང་ཚོའི་བོད་དོན་བདེན་མཐའ་གསལ་ཡས་ཀྱི་གཞི་རྩ་ཆེན་པོ་ཅིག་བཙུགས་ཐུབ་པ་དེ་ལ་ཚང་མ་ལ་ཡ་ཨ་ནི་དགའ་སེམས་མཉམ་སྐྱེད་ཞུ་ཡས་དེ་འདུག་སེ་ཡིན། ད་སྤྱི་བཏང་བྱས་པ་ཡིན་ན་ད་རེས་བཟོ་འདྲ་ཅིག་ད་དུས་ཚོད་དེ་དངོས་གནས་དྲང་གནས་ང་ཚོ་རྦད་དེ་དགའ་བའི་གླུ་ལས་སྐྱིད་པའི་བྲོ་འཁྲབ་བྱེད་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་འདུག་སྟེ། ད་ཡིན་ན་ང་རང་ཚོ་ད་ལྟ་འདི་གཞི་རིམ་མི་མང་གི་ཐོག་ནས་ཨ་ནི་ཡོངས་གྲགས་ཀྱི་གསལ་བསྒྲགས་སྤེལ་གྱི་དུས་ཚོད་དེ་གཏན་འབེབས་ཟིན་པ་ཡིན་ཙང་། ད་རིང་འདི་ང་ཚོ་དེ་དུས་ཚོད་དེ་ལ་འགྱུར་བ་མ་བཏང་བྱས་ནས་ད་ད་རིང་འདི་ཐུགས་བཅར་དགོས་ཡ་རྒྱུ་མཚན་འདུག་སེ་རེད་ཞུ་ཡ་ཡིན། ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། ད་ལྟའི་དུས་ཚོད་ལ་ཡང་ང་རང་ཚོ་བོད་སྤྱི་མཐུན་གྱི་བསོད་ནམས་གོང་དུ་འཕེལ་ཟེར་ན་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་སྨོན་ལམ་དུས་སུ་སྨིན་ཟེར་ན་མི་འདུག་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་དང་འཕྲིན་ལས་དངོས་སུ་ད་ཅིག་ཕ་གིའི་ནུས་པ་ཐོན་པ་བྱུང་ཟེར་ན་མི་འདུག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཐུགས་འགན་བཞེས་མཁན་གྱི་ཐོག་ནས་ལྷག་བསམ་རྣམ་དག་དང་། ཨ་ནི་ག་རེ་ཟེར་དགོས་རེད། རྒྱབ་མདུན་ངོ་ལྐོག་མེད་པའི་ལྷག་བསམ་རྣམ་དག་གི་ཕྱག་ལས་གནང་བའི་གྲུབ་འབྲས་ཟེར་ན་མི་འདུག་བོད་དོན་བདེན་མཐའི་ཐོག་ལ་ཡང་ཕྱི་ནས་རྒྱབ་སྐྱོར་གྱི་རྣམ་པ་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་། འཛམ་བུ་གླིང་ཐོག་ལ་ཡང་བོད་དོན་འདི་དངོས་གནས་དྲང་གནས་ཀྱི་གསོན་ཉམས་ལྡན་པ་ཅིག་ཆགས་བསྡད་ཡག་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གྱད་དེ་ཚང་མ་གཞན་དབང་སྟབས་བསྟུན་རེད་དེ། ཡིན་ན་ཡང་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། བདེན་པའི་མཐུ་འདྲ་ཅིག་འདུག་སེ་སྨིན་ཡོང་གི་ཡོད་རེད། ད་ཡིན་ན་ཐབས་སྐྱོ་བ་ཅིག་ལ་ཡང་ང་རང་ཚོ་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་ཆེན་པོའི་ཐོག་ནས་བཙུགས་གནང་པའི་དམངས་གཙོའི་སྒྲིག་འཛུགས་ཀ་བ་གསུམ་ལྡན་འདི་ང་རང་ཚོ་གི་སྒྲིག་འཛུགས་དེ་ག་ནང་རང་ལ་བསྡད་ནས་དེའི་ནང་ལ་ལྟོ་ཟ། དེའི་ནང་ལ་གྲི་ཁུར། དེའི་ནང་ལ་ཡ་མིང་འཁྱེར། དེའི་ནང་ལ་ཡ་དབང་ཆ་ཟིན་མཁན་དེ་ཚོ་གིས་ཨ་ནི་ནུས་མེད་བཟོས་བྱས་ནས་རྩ་མེད་བཏང་བྱས་ནས། ད་གང་ལྟར་ད་ལྟའི་གནས་སྟངས་དེ་ཐབས་སྐྱོ་པོ་འདི་ཆགས་བསྡད་ཡོད་རེད། འདི་ཕྱི་རྒྱ་མི་གིས་བཟོས་མ་ཐུབ་པ་ཅིག་ནང་གི་ཨ་ནི་ཀུན་སློང་ངན་པ་ཅིག་གི་ཐོག་ནས་བཟོས་པ་ཡིན་ཙང་། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། འདོད་པ་མེད་པ་ཡིན་ན་ཡང་འདིའི་ཐོག་ལ་ཡ་གདོང་ལེན་ཅིག་མ་བྱས་རང་བྱས་ཅིག་མ་བྱས་ན་འགྲིག་ཐབས་མེད་པ་ཅིག་ཡིན་ཙང་། ད་རེས་ང་ཚོས་གསར་འགོད་བསྒྲགས་གཏམ་དེ་འདུག་སེ་སྤེལ་དགོས་ཡ་གནས་ཚུལ་འདི་ཆགས་ཀྱི་ཡོད་རེད། འདི་ཞུ་ཡ་ཡིན། ད་རྩ་བའི་ང་ཚོ་འདས་པའི་ལོ་རྒྱུས་དེ་མང་པོ་ཞུ་གི་དེ་ན་རིང་པོ་ཡོད་རེད། དེ་གསན་མཁན་རག་གི་མ་རེད། ད་གང་ལྟར་ང་ཚོ་ན་ནིང་སྤྱི་ཟླ་9པའི་ནང་གི་མི་མང་གི་ལས་འགུལ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འགོག་རྐྱེན་སྤྲད་ཡ་གི་ཆེད་དུ་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ལས་མཚམས་བཞག་རེད། གང་ཟག་སྒེར་གཅིག་ལ་ཡ་ཨ་ནི་སྒེར་གཅིག་གི་གནད་དོན་ལ་ཡ་ཁག་དཀྲིས་བྱས་ནས་མཐའ་མ་དེ་གྲོས་ཚོགས་ཚོགས་མ་ཐུབ་པ་བྱས་ནས་ ང་ཚོ་གཞི་རིམ་མི་མང་གི་ལས་དོན་འདི་ནུས་མེད་ཅིག་བཟོས་པ་རེད། ད་དེའི་རྗེས་ལ་ཡང་སྤྱི་འཐུས་རྣམ་པ་ཁག་ཅིག་ཕེབས་བྱས་ནས་ཞལ་བཞེས་རེ་བ་ག་ལ་གང་འཚམ་ཞིག་གནང་ཡོད་རེད། ད་རྗེས་མ་གི་སྤྱི་ཟླ་3་པའི་ཚོགས་འདུའི་སྐབས་ལ་ཡང་ང་ཚོས་ཁྲིམས་ཞིབ་པ་བསྐྱར་བསྐོ་བྱེད་ཐུབ་ཡག་གི་ང་ཚོ་རྦད་དེ་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡིན། ད་དེ་འདྲའི་ཅིག་ནུས་པ་མ་ཐོན་པ་ནས་ཨ་ནི་ཧ་ལམ་ཁོ་རང་ཚོ་གི་ཡིན་ན་ཐག་གཅོད་ཅིག་གནང་ཡག་གི་དེ་འདྲའི་གི་ཡོངས་གྲགས་ཀྱི་བཀའ་ཅིག་ཐུག་ཐོབ་བསྡད་ཡོད་རེད་དེ། ད་ད་ལོ་ང་རང་ཚོ་ཕྱི་ཟླ་3་པའི་གི་གྲོས་ཚོགས་དེའི་ནང་ལ་ག་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ན། ད་ཕྱོགས་གཅིག་ནས་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་འཆར་ཟིན་ནང་ལ་ཡང་ཡོད་བསྡད་པའི་གནས་སྟངས་ཀྱི་ཁ་སྟབས་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། གཉིས་ནི་དེ་ལ་རྒྱབ་སྐྱོར་གནང་མཁན་གྱི་ཐོག་ནས་ད་གནས་སྟངས་ག་འདྲ་ཞིག་ཆགས་བསྡད་ཡོད་རེད། དེ་གྱད་དེ་མཐོང་ཡོང་དུས་ད་ནི་ད་ང་ཚོའི་བསམ་བློའི་ནང་ལ་ཡང་ཧ་ཅང་གི་ད་ག་རེ་ཟེར་དགོས་རེད། ཡིད་ཆེས་བྱེད་ས་མེད་པའི་གནས་ཚུལ་ཅིག་ཐུག་ཆགས་སོང་ཞེས་ཞུ་ཡ་ཡིན། ག་རེ་ལབ་པ་ཡིན་ན། ད་ཁྲིམས་ཞིབ་པ་བསྐོ་བཞག་བྱེད་མ་བཅུག་མཁན་དེ་ཚོ་གི་ལྟ་བ་དང་དམིགས་ཡུལ་ཁོ་ད་ག་རང་རེད། དེ་ད་ག་རང་ཤུགས་རྒྱབ་བསྡད་ཀྱི་ཡོད་རེད། ད་ཡིན་ན། དེ་བསྐོ་ཐུབ་ཀྱི་མེད་པ་ཡིན་ན། ཁྲིམས་ཞིབ་པ་མ་དགོས་པའི་གི་ཨ་ནི་ཁྲིམས་འཆར་ལ་ཡ་རྒྱབ་སྐྱོར་གསུམ་ཆ་གཉིས་ལོངས་ཡ་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། ད་དེ་ཡ་མཚན་ཡ་སྐད་ཆ་རེད་བ། ད་ཁྲིམས་ཞིབ་པ་མེད་ན་འགྲིག་ཡས་ཀྱི་བཟོས་བྱས་ནས་ཁ་ཤས་སྤྱི་འཐུས་ཚོགས་གཙོའི་སྐུ་ནས་དམ་བཅའ་ལེན་ཡས་བཟོ་འདྲ་དེ་འདྲས་དང་། ཁ་ཤས་སྲིད་སྐྱོང་སྐུ་མདུན་ནས་དམ་བཅའ་ལེན་ཡས་ཟེར་ཡས་བཟོ་འདྲ་དེ་འདྲས། འཛམ་བུ་གླིང་གི་ཁྲིམས་དང་སྒྲིག་གཞི་དེ་འདྲས་ལ་སྤྱི་འཐུས་ཚོགས་གཙོའི་རྩ་ནས་ཁྲིམས་ཞིབ་པ་དམ་བཅའ་ལེན་ཡས་ཟེར་གྱི་ཡོད་ཡིན་ན། ད་དེ་གྱད་དེ་དངོས་གནས་དྲང་གནས་ཀྱི་འདུག་བལྟས་པ་ཡིན་ན། གང་ལྟར་སྤྱི་འཐུས་དེ་གྱད་དེ་ཡར་སླེབས་ཡས་ལ་ལམ་ཁ་དེ་འགོག་རྐྱེན་མེད་པ་བྱེད། དཀའ་ངལ་མེད་པ་བྱེད། ཡི་གེ་སླེབས་ཚར་ན་སྤྱི་འཐུས་དེ་གྱད་དེ་དབང་ཆ་ནང་གི་དབང་ཆ་ཆེ་ཤོས་བྱེད། ཁྲིམས་ཞིབ་པ་དེ་མི་དགོས་བྱེད། སྲིད་སྐྱོང་དེ་གསུམ་ཆ་གཉིས་ཀྱིས་ཕུད་ཆོག་ཡ་ཞིག་བཟོས། ཨ་ནི་ཁོ་རང་ཚོ་སུ་གཅིག་གིས་ཕུད་མ་ཐུབ་བྱེད། དེ་འདྲས་ཀྱི་སྲིད་དབང་སྒེར་གཅོད་བྱེད་ཡ་གི་གནས་སྟངས་ཅིག་ལྟ་འོང་དུས་ད་ནི། དེ་ང་ཚོ་རང་བཞིན་གྱིས་དེ་བཟོད་བསྲན་བྱེད་མ་ཐུབ་པའི་གནས་ཚུལ་ཅིག་རེད་དེ་ཞུ་ཡ་ཡིན། ལྷག་པར་དུ་ད་གཞི་རིམ་མི་མང་གི་ཐོག་ནས་དེ་སྔ་ཕན་ཆོད་ཀྱི་འགོ་བཙུགས་ནས་རེ་འདུན་ཞུ་ཡ་དེ་ག་རེ་རེད་ཟེར་ན། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་བཞག་བྱེད་ཡ་གི་ལམ་ཁ་དེ་ཕྱེ་དགོས་ཀྱི་འདུག་ཟེར་ཡ་དེ་དོན་ཚན་གཅིག་རེད། ད་ག་ནང་བཞིན་གྱི་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་འདུག་ཟེར་ཏེ་ཆོས་བརྒྱུད་སྤྱི་འཐུས་འོས་འཕེན་ཡ་ལ་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར་ཏེ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ་ཨ་ནི་ཆོས་བརྒྱུད་དང་ཆོལ་ཁའི་སྤྱི་འཐུས་ཐོབ་ཁུངས་སོ་སོ་དང་དཔག་པའི་ཨ་ནི་ཐོབ་ཐང་འདྲ་མཉམ་དགོས་འདུག་ཟེར་ཡ་གི་ད་དོན་ཚན་འདི་གྱད་དེ་ཆགས་བསྡད་ཡོད་རེད། ད་དོན་ཚན་འདི་གྱད་དེ་ལ་ཡ་ད་དངོས་གནས་དྲང་གནས་ཟུར་ཙམ་གྱི་ཆ་ཤས་ཙམ་ཞིག་གླེང་སློང་ཙམ་ཞིག་མེད་པའི་ཐོག་ནས་ད་ལྟ་བར་དུ་དབང་ཆ་སྒེར་གཅོད་བྱས་ནས་གནས་སྟངས་དེ་འདྲ་ཅིག་ལྟ་འོང་དུས་ད་ཕྱོགས་གཅིག་ནས་དེ་མི་མང་ལ་བརྙས་བཅོས་ཆགས་བསྡད་ཀྱི་འདུག་ཕྱོགས་གཞན་ཞིག་ནས་ད་གང་ལྟར་ཁྲིམས་ཞིབ་ཁང་དེ་མེད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་སྣང་བ་གང་དྲན་བྱེད་ཡས་ཀྱི་གོ་སྐབས་དེ་ཡོད་པ་ཡིན་ཙང་ཨ་ནི་སྤྱི་འཐུས་ཚོ་གི་འདོད་པ་གང་ཡོད་བྱེད་ཡས་ཀྱི་ལམ་ཁ་དེ་ཁོ་རང་ཚོས་བཟོས་བྱས་ཨ་ནི་ཁོ་རང་ཚོ་ག་དུས་ན་ཡར་སླེབས་ཡས་ལ་དམ་བཅའ་བཞག་ས་ལ་དཀའ་ངལ་མེད་ཀྱོག་དེ་འདྲས་བཟོས་བཞག་པ་འདི་ཐོག་ནས་ད་གང་ལྟར་འདུག་སེ་བལྟས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60་རེ་གྲངས་ཀྱི་རིང་ལ་སྐུ་ངལ་བསྐྱོན་བྱས་ནས་དམངས་གཙོ་འདི་བྱིས་པ་དམར་འབྱར་གསོ་སྐྱོང་བྱེད་པ་ནང་བཞིན་གསོས་ནས་མི་ཚེ་ལོངས་པ་བར་དུ་གསོས་པ་འདི་ཀ་བ་གསུམ་ལྡན་འདི་ད་མེད་པ་བཟོས་བྱས་ནས་མཐའ་མ་འདི་སྲིད་དབང་སྒེར་གཅོད་པ་ཅིག་བཟོ་ཡས་ཀྱི་ད་དམིགས་ཡུལ་ད་ག་རང་རེད་བསྡད་ཤག་དེ་ཡིན་དུས་འདིའི་ཐོག་ལ་ཡང་ང་ཚོ་རང་བཞིན་གྱིས་བཟོད་བསྲན་ཐུབ་ཀྱི་མི་འདུག་ད་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་ད་སྤྱི་ཟླ་9་པའི་ནང་ལ་ཡ་ང་ཚོ་གཞི་རིམ་མི་མང་གིས་བསྐྱར་དུ་ལས་འགུལ་ཅིག་སྤེལ་ཡས་ཀྱི་ཐག་གཅོད་ཅིག་ཆགས་བསྡད་ཡོད་རེད། དེ་སྤེལ་སྟངས་དེ་ག་འདྲ་རེ་བྱེད་ཀྱི་རེད་ཟེར་ན། ད་ང་ཚོ་སྤྱི་ཟླ་9་པའི་ཏ་རིག་7་ཡིན་པ་ཡོད། དེ་ལ་ཡང་ང་ཚོ་མི་མང་གི་ཚོགས་ཆེན་ཅིག་ཚོགས་ཡ་རེད། ད་དེ་ནང་ལ་ང་ཚོ་ད་ལྟ་བཀའ་མོལ་འདི་གཞི་རིམ་མི་མང་གི་བརྡ་འཕྲིན་ཚོགས་པའི་ནང་ནས་ཞུ་གི་ཡོད་རེད་དེ། ད་གཞི་རིམ་མི་མང་ཟེར་དུས་ག་ལ་ང་ཚོ་ཡོངས་རྫོགས་ཀྱི་ད་ཅིག་རྒྱ་བལ་མཚོན་པའི་ཕྱི་ནང་ཡུལ་གྲུ་ཁག་ཚང་མའི་ནང་ལ་བཞུགས་པའི་བོད་རིགས་ཡིན་སོ་ཅོག་ཚང་མས་ཀྱི་མཁྱེན་དགོས་ཡ་ཅིག་དང་ཐུགས་འགན་བཞེས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ནི་ང་ཚོ་ཚོགས་འདུ་ཚོགས་ཡ་གཏན་འཁེལ་ཚར་བ་ཡིན། ད་དེ་ཚོགས་འདུ་འདིའི་ཐོག་ལ་ག་རེ་བྱེད་ཀྱི་རེད་ཟེར་ན། ང་ཚོ་རྒྱུན་ལས་ཀྱི་ཐོག་ནས་གང་ལྟར་གཞི་རིམ་མི་མང་གི་དོན་ཚན་གསུམ་འདི་སྒྲུབ་ཐབས་ཀྱི་ཐོག་ལ་ཐབས་ལམ་དོན་ཚན་གཅིག་གཉིས་ཤིག་སྟོན་གྱི་རེད། དེ་ལ་མི་མང་གི་རྒྱབ་སྐྱོར་ག་འདྲ་ཅིག་སླེབས་སོང་ན་དེ་གཞི་བཟུང་བྱས་ནས་ང་ཚོ་ཐག་གཅོད་བྱས་ནས་འགྲོ་ཡག་གི་ད་ལས་འགུལ་འདུག་སྤེལ་རྒྱུ་རེད་མ་གཏོགས། ད་དེ་ལས་ལྷག་པ་གི་ཞི་བ་ཞི་བ་ང་ཚོ་ད་གྲོས་བསྡུར་བྱས་འཆར་གཞི་བཞག་ནས་དུས་ཚོད་རིང་པོ་ཅིག་སྒུག་བསྡད་ཡ་གནས་ཚུལ་དེ་གས་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་ང་ཚོ་དེ་འདྲས་བྱས་པ་ན་ང་ཚོ་དེ་འདྲས་ཀྱི་ཨ་ནི་བེའུ་རྒྱང་ཁྲིད་བྱས་ནས་དུས་ཚོད་སྐྱེལ་ཡ་ཅིག་མ་གཏོགས་མེད་པ་དེ་འདི་ཆགས་བསྡད་རེད། ད་སུ་གཅིག་ལ་བློས་འཁེལ་ས་ཅིག་དང་ཡིད་ཆེས་བྱེད་ས་མེད་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ང་རང་ཚོ་མི་མང་རང་གིས་རང་འཁྲི་རང་འཁུར་བྱེད་ཡ་གི་ཐག་གཅོད་དུ་འདུག་ཟིན་ཡིན། དེ་འདྲ་ཡིན་ན་ཚོགས་ཆེན་དེའི་ཐོག་ལ་ཡ་མི་མང་གི་སྤྱི་མོས་དང་མང་མོས་ག་འདྲས་བྱུང་བ་ནི་དེའི་གཞི་བཟུང་གི་ཐོག་ནས་དེ་སང་ཉིན་ནས་ལས་འགུལ་དེ་ལ་ང་ཚོ་འགྲོ་བསྡད་ཡ་གི་ཐག་གཅོད་འདུག་ཟིན་ཡིན་ཞེས་དེ་ཞུ་ཡ་ཡིན། ད་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། རྩ་བའི་མང་པོ་ཅིག་གི་དགོངས་ཚུལ་ཡོང་གི་འདུག་བ། ད་ཅིག་ཕ་གིའི་སྡེ་པ་གཞུང་གི་ཇུས་གཏོགས་དེ་ སྡེ་སྲིད་མགོ་ལེགས་པ་གིས་བྱེད་ཀྱི་རེད་ཟེར་ནས་མང་ཚོགས་ནང་ལ་མང་ཆེ་བ་དེ་དེའི་ཐོག་ལ་དོ་སྣང་ཟེར་གལ་མི་འཇོག་ཅིག་ད་ཁོ་རང་ཚོ་ལས་ཀ་བྱེད་མཁན་ཅིག་བྱེད་བསྡད་རེད། འགྲོ་མཁན་ཅིག་འགྲོ་བསྡད་ཀྱི་རེད་ཟེར་ཡ་ཚོ་རེད་ཅིག་མ་གཏོགས་སོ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 ་གིས་དེའི་ཐོག་ལ་ཡ་ཐུགས་འགན་འདྲ་པོ་རྩ་ནས་མ་རང་གིས་མ་བཞེས་མཁན། སེམས་པའི་ནང་ལ་ཅིག་ལྷག་བསམ་རྣམ་དག་དང་ཞེ་པོ་ཅིག་ཡོད་ཟེར་ན་ཡང་འགན་མ་ཁུར་བསྡད་མཁན་དེ་མང་པོ་ཞེ་པོ་ཅིག་འདུག་ད་འདི་ང་ཚོ་ཏོག་ཙམ་ཅིག་མང་ཚོགས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ལྷ་ཁང་མེ་ཡིས་ཚིག་ན་འཛུམ་མུལ་མུལ་དང་ཞལ་ཟས་ཁྱི་ཡིས་ཁྱེར་ན་འཛུམ་མུལ་མུལ་བྱས་པ་ཡིན་ན། ང་ཚོ་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་དེ་འཐུས་ཤོར་དེ་འདྲ་ཅིག་ནས་ཕྱིན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཡིན་ན་ཡང་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་དུས་ལ་ཡང་ཁོང་གིས་ལམ་སྟོན་གནང་བཞིན་པའི་གི་དམངས་གཙོའི་སྒྲིག་འཛུགས་བཟང་པོ་འདི་ང་ཚོས་བདག་གཅེས་མ་ཐུབ་པ་ཡིན་ན། ནམ་ཞིག་གནས་སྟངས་ག་འདྲ་ཅིག་ལ་གྱར་མིན་ཟེར་ཡ་དེ་ད་ང་ཚོ་ཚོད་མི་ཐིག་པའི་གནས་ཚུལ་ཞིག་ཆགས་བསྡད་རེད། དེ་འདྲ་ཡིན་དུས་ད་ནི་ད་ང་རང་ཚོ་འཛམ་བུ་གླིང་རྒྱལ་ཁབ་ཚང་མའི་གི་གནས་སྟངས་ལ་དཔེ་ལྟ་འོང་དུས་ང་ཚོ་སྐྱབས་བཅོལ་འདྲ་འདྲའི་ནང་ནས་མ་འདྲ་ཞིག་ཆགས་འདུག་ང་ཚོ་དམངས་གཙོའི་སྒྲིག་འཛུགས་འདི་ལྡན་པའི་དམངས་གཙོ་སྒྲིག་འཛུགས་ག་རེ་ཟེར་རེད། སྐྱབས་བཅོལ་བ་ཆགས་འོང་དུས་ད་ནི་ད་འདི་ང་ཚོ་དབུ་ཁྲིད་བཟང་པོ་ཅིག་གིས་ལམ་སྟོན་གནང་བ་དེ་ང་ཚོ་བདག་པོ་རྒྱབ་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་བཅོས། ནོར་བུ་མི་ལ་ཤོར་དུས་སྙིང་རླུང་སྟོད་ལ་ལངས་ཟེར་གནས་ཚུལ་དེ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྤྱི་མ་སྤོམ་ནས་ཟོམ་འཇོག་བྱས་ནས་དོ་སྣང་མེད་པ་བཞག་ཡས་དེ་ད་མང་ཚོགས་ཚོ་གིས་བཏང་ན་རྩ་བ་ཉིད་ནས་འགྲིག་ས་མ་རེད། མང་ཚོགས་གཉིད་སད་པའི་དུས་ཚོད་ཅིག་སླེབས་ཐལ་ཤག་ད་ལྟ་ཁྲ་ལ་ཕྲན་བུ་ཅིག་གཉིད་སད་ལ་མ་སད་ཚོ་དེ་ཆགས་བསྡད་ཀྱི་འདུག་ད་ལྟ་ཡིན་ན་གཉིད་དེང་མ་ཅིག་སད་ཀྱི་ཡོད་ས་མ་རེད། དེ་ཡིན་དུས་དགོངས་པ་བཞེས་དགོས་ཀྱི་རེད། ལེགས་ཉེས་ཀྱི་བླང་དོར་འབྱེད་ཤེས་པ་དགོས་ཀྱི་རེད། གཉིས་ནས། ད་ལྟའི་དུས་ཚོད་ལ་སྤྱི་ཚོགས་ཐོག་ལ་དཀྲོག་གཏམ་དཀྲུག་ཤིང་རྒྱག་མཁན་མང་པོ་ཞེ་པོ་ཅིག་རེད། སྐད་ཆ་ཡིན་པ་དེ་མིན་པ་བཟོས། མིན་པ་དེ་ཡིན་པ་བཟོས། གབ་ཅིག་གོ་ལོག་ལྡོག་ཕྱོགས་མང་པོ་ཞེ་པོ་ཅིག་དྲ་ལམ་གྱི་ཐོག་ནས་ཡར་བཅད་མར་གཏུབ་སྐད་ཆ་མང་པོ་ཞིག་བཟོས་འོང་དུས་མང་པོ་ཅིག་མགོ་འཐོམ་གྱི་ཡོད་ས་རེད། དངོས་གནས་དྲང་གནས་ཀྱི་བདེན་པ་དེ་རྫུན་པ་ལ་གྱུར། རྫུན་པ་དེ་བདེན་པ་ལ་གྱུར་འོང་དུས་ག་རེ་ཡིན་ནམ་བསམ་དགོས་ཡ་གནས་ཚུལ་འདི་ཆགས། དེ་རྗེས་དེ་དྲ་ལམ་གྱི་ཐོག་ནས་གསར་འགྱུར་གནས་ཚུལ་ག་རེ་ཉན་གྱི་ཡོད་ན་ཡང་། དོ་སྣང་བྱས་ཤེས་པ་བྱས་དེ་གི་ཐག་གཅོད་དེ་རང་ཉིད་ཀྱིས་བྱེད་ཐུབ་ཡས་ཀྱི་བསམ་བློའི་ནང་ནས་རྣམ་དཔྱོད་ཅིག་དང་ཆོད་སེམས་ཅིག་དགོས་ཀྱི་རེད། དེ་འདྲས་དེ་བདེན་རྫུན་དབྱེ་བ་འབྱེད་པའི་ཐོག་ནས་ཐག་གཅོད་བྱེད་དགོས་ཀྱི་རེད། དེ་ཡིན་ད་ད་ལྟ་ང་ཚོ་གཞི་རིམ་མི་མང་གི་ཐོག་ནས་དགོས་ལ་མ་དགོས་ཀྱི་ལས་ཀ་ཅིག་བྱེད་ཀྱི་འདུག་དང་དགོས་ངེས་ཤེས་པའི་ལས་ཀ་ཅིག་བྱེད་ཀྱི་འདུག་དགོས་ལ་མ་དགོས་ཀྱི་ལས་འགུལ་ཅིག་བརྩམ་གྱི་ཡོད་དང་དགོས་མེད་ཤེས་པའི་ལས་འགུལ་ཅིག་བརྩམ་གྱི་ཡོད། དེ་སྐད་དེ་ཐུགས་ཞིབ་ནན་པོ་གནང་པའི་ཐོག་ནས་ཨ་ནི་ང་ཚོ་ལ་ག་རེ་ཟེར་དགོས་རེད། རྒྱབ་སྐྱོར་གྱི་ཐག་གཅོད་ཅིག་གནང་བ་ཡིན་ན་དོན་དང་ལྡན་པ་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་འདིའི་སྐབས་སུ་བབས་པའི་ཐོག་ནས་ག་རེ་ཞུ་གི་ཡོད་ཟེར་ན་རྒྱ་ཆེ་མང་ཚོགས་ད་དེ་འདྲ་བྱས་ནས་གཟིགས་མོ་ཞུ་གི་ཡོད་མ་རེད་ད། ང་ཚོ་ཕྱི་ནས་ཡར་མཐུན་རྐྱེན་ཕུན་སུམ་ཅིག་ཚོགས་འོང་དུས་ནང་གི་དེ་གྲ་མ་འགྲིག་རྐྱང་རྐྱང་བྱེད་དུས་ད་ནི་དངོས་གནས་བྱས་ན་འཛམ་བུ་གླིང་ལ་ངོ་ཚ་དགོས་ཡ་ཆགས་ཀྱི་མི་འདུག་ཨ་མི་རི་ཀའི་གཞུང་གི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཕེབས་སོང་ང་། བོད་གཞུང་གི་བསྟི་གནས་ཁག་ལ་ཕེབས། གངས་ཅན་སྐྱིད་གཤོངས་སྤྱི་འཐུས་ལྷན་ཚོགས་ལ་ཕེབས། དེ་ནས་གཅིག་ཡར་མར་བསྟན་ཁ་བྱས། ཁང་པ་འདྲ་ཅིག་མ་གཏོགས་བསྟན་ཡ་མ་གཏོགས་གྲུབ་འབྲས་བསྟན་ཡ་འདུག་གས། དེ་དགོངས་པ་བཞེས་དགོས་རེད་སྤྱི་འཐུས་ཚོ། ལྷག་པར་དུ་ཚོགས་གཙོས་དགོངས་པ་བཞེས་དགོས་རེད། ཚོགས་གཙོས་ཀྱི་རོལ་འཁྲབ་སྟངས་དེ་ག་འདྲ་ཅིག་འཁྲབ་ཀྱི་འདུག་དགོངས་པ་ནན་པོ་བཞེས་དགོས་རེད་བ། དེ་རང་ལ་ལག་པ་ལ་ཡོད་པའི་དབང་ཚད་དེ་བེད་སྤྱོད་ག་འདྲ་ཞིག་བཏང་གི་འདུག་རང་དབང་ཐོག་ནས་གྲུབ་ཡ་ཡོད་པའི་ལས་ཀ་དེ་ག་འདྲ་ཞིག་བྱེད་ཀྱི་འདུག་དེ་དགོངས་པ་བཞེས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་བོད་དོན་རྒྱབ་སྐྱོར་བྱེད་པ་ལ་སོ་སོས་ཀྱི་ངོམ་ཆོག་ཡ་གི་ལས་ཀ་བྱེད་ཀྱི་འདུག་ངོ་ཚ་དགོས་ཡའི་ལས་ཀ་བྱེད་ཀྱི་འདུག་དེ་དགོངས་པ་བཞེས་དགོས་ཡའི་གནད་འགག་ཞེ་པོ་ཅིག་ཆགས་ཀྱི་རེད་བ། དེ་གཅིག་ཞུ་ཡས་ཡིན། ད་ག་རེ་ཤོད་བསམ་སོང་དེ་མ་གཏོགས། ད་ལྟ་ང་རང་ཚོ་སོ་སོ་རང་ལག་ལ་ཡོད་པའི་ལས་ཀ་དེ་མ་བྱས་པ་བྱས། ཨ་ནི་གཞན་པ་གཅིག་གིས་བསམ་བློ་བཏང་ཐུབ་པ་ཡིན་ན་འགྲིག་གི་མ་རེད། ལྷག་པར་དུ། སྤྱི་འཐུས་ནང་ལ་བཞུགས་མཁན་རྣམ་པ་ཚོ་གིས། ད་ལས་འབྲས་དཔང་བཞག་གི་ཕྱག་ལས་ཅིག་གནང་ཡག་གི་དུས་ཚོད་ལ་བབས་ཤག་བསམ་གྱི་འདུག་མ་གཏོགས། ཁག་དཀྲི་སྣ་ཚོགས་བྱས། འདྲ་མ་འདྲ་ཞེ་པོ་ཅིག་བྱས། སོ་སོའི་འོག་ལ་རྒྱུག་ཁུལ་བྱས། འོག་ལ་མར་ཁ་དམག་རྒྱབ་བཅུག་བསྟན་པ་མགོ་ནས་བཤིག་གི་བསྡད་པ་ཡིན་ན། ཉི་མ་གཅིག་གྲུབ་འབྲས་ངན་པ་ཅིག་ཏན་ཏན་ཐོན་གྱི་རེད། དེ་ཡོང་ཐུབ་ཡག་གི་ཡོང་སྲིད་པའི་གི་ཚོད་དཔག་བྱེད་དགོས་ཀྱི་རེད། དེ་དགོངས་པ་བཞེས་དགོས་ཀྱི་རེད། ད་ལྟ་རྣམ་པ་ཚོ་འོས་ཤོག་ཐོག་དེ་སླེབས་ཀྱི་ད་ནི། དབང་ཆ་མཁྲེགས་བཟུང་བྱེད་ཡག་གི་གནས་ཚུལ་ཅིག་དེ་རེད། གང་ལྟར་དུས་ཚོད་རིང་པོར་མ་ཐོགས་པ་ཉི་མ་གཅིག་མི་མང་འདི་ངོ་ཤེས་ཀྱི་རེད། ངོས་ཟིན་གྱི་རེད། མར་ཟ་གི་རེད། དེ་དུས་ཁ་ལ་ཨ་ནི་རང་གི་ནོར་འཁྲུལ་དེ་རང་གི་དངོས་སུ་མཐོང་དུས་འགྱོད་པ་སྐྱེ་དགོས་གནས་ཚུལ་ཅིག་མ་ཡོང་བ་བྱེད་དགོས་དེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ད་ལྟ་གཞི་རིམ་མི་མང་གི་ཐོག་ནས་བོད་སྤྱི་པའི་རྩ་དོན། བོད་མིའི་སྒྲིག་འཛུགས་སྲུང་སྐྱོབ། དམངས་གཙོའི་ཀ་བ་གསུམ་དེ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ། དེ་སྔ་བར་དུ་ཉམ་ཆུང་གི་ཐོག་ནས་ཞུ་འབོད་རེ་སྐུལ་རབ་དང་རིམ་པ་མང་པོ་ཅིག་བྱས་པ་རེད། དེ་རྗེས་དེ་ལ་ཡིག་འཁྱམ་དང་གཏམ་འཁྱམ་དང་དེ་འདྲས་ཀྱི་ཚོད་དཔག་བྱས་ནས་བདག་མེད་བྱས་དང་བྱེད་བཞིན་པ་ཅིག་རེད། ད་ལྟ་ཡིན་ན་དེ་འདྲས་ཅིག་གནང་བ་ཡིན་ན་རུང་ས་རེད་པས། ལྷག་པར་དུ་འཛིན་སྐྱོང་གི་ག་རེ་ཟེར། འོས་བསྡུ་འགན་འཛིན་དང་གཞུང་ཞབས་འདེམས་བསྐོ་ལྷན་གྱི་ག་རེ་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་མི། སྤྱི་འཐུས་ཚོགས་གཙོ་ཀུན་ལ་དམ་བཅའ་དེ་ལེན་ག་བྱས་ག་འདྲས་འདྲ་ཅིག་འདུག་ད་དགོངས་པ་བཞེས་དང་། ཁམས་པའི་གཏམ་དཔེ་བྱས་ཏེ་ཚྭ་བཙོང་མཁན་མགོན་པོ་རབ་བརྟན། ཉོ་མཁན་མགོན་པོ་རབ་བརྟན། ཚྭ་བདག་མགོན་པོ་རབ་བརྟན། དེ་ཁོ་རང་ཁམས་པ་འདི་དཔེ་དེ་ཤེས་ཀྱི་ཡོད་ཀྱི་རེད། སོ་སོས་ཁྲིམས་བཟོ་མཁན་ཡིན་མདོག་མདོག་བྱས། ཁྲིམས་དམ་བཅའ་ལེན་མཁན་ཡིན་མདོག་མདོག་ཐག་གཅོད་བྱེད་མཁན་ཡིན་མདོག་མདོག་བྱས་ན་ལན་པོ་འདྲ་ཞིག་འདུག་གས་ད་དེ། ད་ངོ་ཚ་ཡི་བརྗོད་ན་ཚ་ཚོད་རེད་ཤག་དགོངས་པ་བཞེས་རོགས་གྱིས་ད། ང་རང་ཚོ་ད་ཕ་གི་ཅིག་ཕྱི་གི་ལས་དོན་གྱི་ཐོག་ལ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་འདི་ནང་འདི་ག་དུས་ན་བཀྲ་མ་ཤིས་པ་ཅིག་བཟོ་མ་དགོས་པ་ཅིག་ད་རྣམ་པ་ཚོ་དགོངས་པ་བཞེས་ཏེ་སྤྱི་འཐུས་ཚོ་ཕྱག་ལ་འདུག་ད་ང་ཕན་ཆོད་ངོས་ཞུས་བཞིན་པ་ཡིན། ད་དངོས་གནས་དྲང་གནས་དགོངས་པ་བཞེས་མཁན་དེ་མ་བཞེས་པ་ཡིན་ན། ཨ་ནི་ང་རང་ཚོ་གི་བཤད་རྒྱུན་ནང་བཞིན་རེད། སྟོད་ནས་སྟོད་རང་སྤུས་པ་ནས་སྨད་ནས་སྨད་རང་སྤུས་པའི་རང་བཞིན་ཅིག་ཆགས་ཀྱི་རེད། བཟོད་བསྲན་ལ་ཚད་ཡོད་རེད། མཐའ་ཡོད་རེད། དེ་འདྲ་ཡིན་ཙང་དགོངས་པ་ནན་པོ་ཅིག་བཞེས་པའི་ཐོག་ནས། ད་ང་ཚོ་ལས་དོན་འདི་འདྲ་ཅིག་ཐོག་ལ་མཐའ་གཏུགས་ས་ཅིག་ལ་འགྲོ་མ་དགོས་པར་དགོངས་པ་བཞེས་རོགས་ཟེར་ནས་ད་རེས་ང་ཚོ་སྤྱི་ཟླ་9་པའི་ནང་ནས་ཐག་གཅོད་ཅིག་ཡོང་གི་རེད། ད་ཡིག་ཐོག་ནས་སྙན་ཞུ་ཕུལ་ན་མ་ཕུལ་ན་བདག་པོ་དེ་ཙམ་རྒྱག་གི་མ་རེད། ད་གང་ལྟར་ཐག་གཅོད་ཡོད་པའི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད། གང་ལྟར། ད་ཁྲིམས་ཞིབ་ཁང་བསྐོ་གཞག་བྱེད་ཡས་ཀྱི་ཐོག་ལ་གསུམ་ཆ་གཉིས་ལོངས་ཀྱི་མེད་པ་ཡིན་ན་ཡང་ཁྲིམས་ཞིབ་པ་མེད་ན་འགྲིག་ཡས་ཐོག་ལ་གསུམ་ཆ་གཉིས་ལོངས་དུས་ཙ་ནི་ད་དེའི་བར་དུ་དེ་ལ་མགོ་གཉིས་མ་མང་པོ་ཅིག་ཡོད་པ་ཅིག་རང་བཞིན་གྱིས་མཐོང་བསྡད་ཀྱི་འདུག་འོ་དེ་འདྲས་ཅིག་ཞུ་ཡས་ཡིན། ད་དེ་འདྲས་དེ་མ་གནང་ན་ཡག་ས་རེད་ཅེས་དེ་ཞུ་ཡས་ཡིན། ད་དེ་རིང་ང་འདི་ནང་ལ་ཞུ་ཡས་ཀྱི་གྲ་སྒྲིག་འདྲ་བོ་ཅིག་གལ་ཁུར་གྱི་མེད། དེ་མེད་ཙ་ནི་ད་དེ་ཐོས་སོ་མ་ཆགས་འདྲ་ང་མང་པོ་སྐད་ཞུ་གི་མེད། གཙོ་བོ་ད་ལྟ་ཚེ་བརྟན་ཕུན་ཚོགས་ལ་ཡོད་རེད། ཨ་ནི་ཚོགས་གཙོ་ལས་རྣམ་པ་གཉིས་ཀྱིས་དེ་ཐོག་ནས་མ་ཁ་གསབ་བྱས་ནས་གསལ་བཤད་གནང་རོགས་གནང་ཞེས་འོ་དེ་ཅིག་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་རྒན་ཚེ་རིང་སྲི་བརྟན་མཆོག་ཨ་ནི་ད་ལྟ་རྒྱ་ཆེ་མང་ཚོགས་གསན་གཟིགས་གནང་མཁན་ཚོས་ཀྱིས་ད་ལྟ་རྒན་ཚེ་རིང་སྲི་བརྟན་མཆོག་གིས་ད་ལྟའི་ཡོང་རྒྱུ་གི་ལས་འགུལ་གྱི་ཐོག་ལ་ཨ་ནི་གསལ་ཞིང་གསལ་བ་གསུངས་གནང་སོང་། རྣམ་པ་ཚོས་ཀྱིས་ད་ལྟ་ཐད་གཏོང་བརྒྱུད་ནས་གཟིགས་ཀྱི་ཡོད་རེད། བྱས་ནས་སོ་སོའི་སོ་སོའི་གི་བཞུགས་གནས་ལ་འབྱོར་བའི་ཡང་བསྐྱར་གཟིགས་རོགས་གནང་། དགོས་པ་རྒྱུ་མཚན་ཨ་ནི་ག་རེ་བྱས་ནས་ང་ཚོས་ཀྱི་ཡང་བསྐྱར་ཨ་ནི་ལས་འགུལ་གཉིས་པ་འདི་འདུག་སེ་རྡ་རམ་ས་ལ་ལ་དཔལ་ལྡན་སྤྱི་འཐུས་ལྷན་ཁང་མདུན་ལ་བཅར་བྱས་ནས་ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་འདི་ག་བ་ལ་ཐུག་འདུག་འོ་འདི་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་གཟིགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་རིང་ང་ཚོས་ངོ་དེབ་ཀྱི་བརྒྱུད་ནས་རྒྱ་ཆེ་མང་ཚོགས་ལ་ཨ་ནི་དེ་གསར་འགོད་གསལ་བསྒྲགས་ཀྱི་བརྒྱུད་ནས་མར་གསལ་བསྒྲགས་བཏང་དགོས་ཡ་འདི་ཨ་ནི་ད་ལྟ་རྒན་ཚེ་རིང་སྲི་བརྟན་མཆོག་གི་བཀའ་མོལ་ནང་ནས་ཏིས་ཅིག་འཕྲོས་ནས་ཞུས་ན། ད་ང་ཚོའི་གི་རྒྱ་ཆེ་མང་ཚོགས་འདི་ཨ་ནི་ངོ་དེབ་དང་ཨ་ནི་ད་ལྟ་འདི་རྗེས་ནས་ང་ཚོ་ཡུ་ཊུབ་ཀྱི་ཐོག་ནས་བཞག་ཡོང་དུས་ཀ་ནི་རྣམ་པ་ཚོས་ཀྱི་གསན་གྱི་རེད་བ། ཨ་ནི་སྤྱི་ཟླ་9་པའི་གི་ཚེས་7་ལ་ཨ་ནི་རྡ་རམ་ས་ལ་ལ་བཅར་དགོས་ཡོད་པ་དང་། ཨ་ནི་དེ་ནས་མང་ཚོགས་ཀྱི་ཚོགས་ཆེན་འདི་ཉི་མ་གཉིས་ཚུགས་ཀྱི་ཡོད་པ་དང་། དེ་ནས་ལས་འགུལ་ངོ་མ་འདི་ཞུ་གཏུག་གི་ལས་འགུལ་ངོ་མ་འདི་སྤྱི་ཟླ་9་པའི་ཚེས་11་ནས་སྤེལ་གྱི་ཡོད་དུས། ད་ད་ལྟ་ནས་རྣམ་པ་ཚོ་ལ་དུས་ཚོད་ཡོད་རེད། ལག་གཉིས་ཐལ་མོ་སྦྱར་ནས། ཕྱི་རྒྱལ་གྱི་མི་སྣ་ཁག་དང་ཕྱི་ཡི་རྒྱལ་ཁབ་དང་ཕྱི་ཡི་སྡིངས་ཆའི་སྟེང་ལ་ང་ཚོའི་བོད་ཀྱི་རྩ་དོན་དང་དཀའ་རྙོག་དང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་འོད་ཟེར་ལ་བལྟས་བྱས་ནས་ང་ཚོའི་བོད་ལ་རྒྱབ་སྐྱོར་གནང་གི་ཡོད་པ་འདི་ད་ཚད་མཐོ་རུ་མཐོ་རུ་དང་ཁྲིམས་ལ་གཏན་འབེབས་གནང་བྱས་ནས་མང་མོས་དང་སྤྱི་མོས་ཀྱི་ཐོག་ནས་ཨ་ནི་འདུག་སེ་བྱས་ནས་གྲོས་ཚོགས་ནང་ལ་ཡིན་ན་རེད། ད་ག་བ་ལ་ཡིན་ན་འདུག་སེ་བྱས་ནས་རྒྱབ་སྐྱོར་ཐོབ་ཡོང་གི་ཡོད་དུས་ཀ་ནི་ད་ང་ཚོ་ནང་ལོགས་ནས་ང་རང་རང་གི་ཨ་ནི་གྲོས་ཚོགས་འཐུས་མི་གི་ང་ཚོ་ལ་མི་མང་དང་བཅའ་ཁྲིམས་དང་ཨ་ནི་མང་གཙོ་ཀ་བ་གསུམ་ལྡན་གྱི་ཡར་ཁྲ་རོག་རོག་བཟོ་ཐུབ་ཡ་གི་གོ་སྐབས་འདི་ལ་ཨ་ནི་ཁོང་རྣམ་པ་ཚོས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་མ་གནང་བ་བྱས་ནས་སོ་སོའི་གི་ཁྲིམས་དེ་ལ་དཔུང་པ་ལ་ཕོག་བཞག་ཡོད་སྒང་ལ་ཡོད་པའི་གི་ལས་འགན་དེ་མ་གྲུབ་ནས་ཨ་ནི་ད་ལྟ་བར་དུ་ད་མང་གཙོ་ཀ་བ་གསུམ་ནས་གཅིག་དེ་ཉམས་ཆག་འགྲོ་ཡོད་པ་དང་ནུས་མེད་དུ་འགྲོ་ཡོད་པ་དེ་འདྲའི་ཅིག་ང་རང་ནང་ཁུལ་ནས་ཨ་ནི་ལྷག་པར་དུ་སྤྱི་འཐུས་གྲོས་ཚོགས་ནས་ད་ད་ལྟ་བར་དུ་སྐབས་16་སྐབས་17་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོའི་རྒྱ་ཆེ་མང་ཚོགས་ཀྱིས་དངོས་གནས་དྲང་གནས་ད་རིང་གི་ཐད་གཏོང་གི་བརྒྱུད་ནས་ལག་གཉིས་ཐལ་མོ་སྦྱར་ནས་རང་འཁྲིའི་གི་ལས་འགན། ང་ཚོ་བོད་པ་གངས་ཅན་པ་ཡོངས་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་རྗེ་བྱིན་རླབས་འོད་ཟེར་ལ་ལྟ་བྱས་ནས་ད་ལྟ་འཛམ་བུ་གླིང་ཡུལ་གྲུ་ཁག་ལ་ཡོད་རེད། བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་ག་ཚོད་མྱང་གི་འདུག་ང་ཚོ་ཁོང་ཚོའི་གི་སྐུ་ཚབ་འདི་བརྒྱ་ཆ་ཕྱེད་ཀ་ཙམ་ཅིག་མཚོན་ཐུབ་པ་ཡོད་ན། དང་པོ་ཐོག་མ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་ཀ་བ་གསུམ་ཁྲ་རོག་རོག་གནང་བཞག་ཡོད་པ་འདི་ཁོང་གི་གོ་ན་ཕྲ་མོ་ནས་འདུག་བྱས་ནས་ཕུགས་རྒྱང་རིང་པོ་ཐོག་ནས་ང་ཚོའི་མི་མང་ཉམ་ཆུང་ནང་ལ་ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ཁྲིམས་ཞིབ་ཁང་ལ་ཐུག་གཏུགས་ས་ཡོད་པ་དེ་འདྲས་ཀྱི་དགོངས་གཞི་བཞེས་པ་དང་། མང་གཙོ་འདི་ཨ་ནི་རྩ་ཆེན་པོ་ཡིན་པ་དང་། མི་མང་གི་འབོད་སྒྲ་འདི་གལ་ཆེན་པོ་ཡིན་པ་དང་། མང་གཙོ་འདི་གལ་ཆེན་པོ་ཡིན་འདུག་བྱས་ནས་མར་གསོལ་རས་གནང་བཞག་པ་འདི་ད་ལྟའི་ཆར་ལ་ང་རང་སི་རང་གི་འཐུས་མི་གི་ཕར་གས་ཆག་བཟོས་ནས་བཅག་བཞག་ཡོད་པ་དང་། དབང་ཆ་མེད་པ་ནུས་པ་མེད་པ་བཟོས་བཞག་ཡོད་པ་འདི་ལ་ད་ང་ཚོའི་མི་མང་གི་འགན་འཁུར་བྱས་ནས་ཨ་ནི་ཡང་བསྐྱར་ཨ་ནི་ད་སྤྱི་འཐུས་ཀྱི་མདུན་ལ་བཅར་དགོས་ཡ་གི་དུས་ཚོད་ཅིག་ཤར་ཡོད་རེད། དེ་སྔ་ང་ཚོའི་གི་2023་གྱི་སྤྱི་ཟླ་9་པ་ལ་ཨ་ནི་ལས་འགུལ་སྤེལ་བའི་སྐབས་ལ་རྣམ་པ་ཚོས་ཀྱི་དྲ་རྒྱ་དང་ཨ་ནི་ཟུར་ནས་དང་འབྲེལ་བ་ཁྲི་ཚོ་གིས་གནང་བཞག་ཡོད་པ་འདི་ད་ལན་རྣམ་པ་ཚོ་ཐུགས་རྗེ་ཆེ། དེ་སྔ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་ལན་ཨ་ནི་བསྐྱར་དུ་ད་ཕ་གིའི་ས་གནས་ས་ཐོག་ཏུ་འབྱོར་ཐུབ་པ་དེ་འདྲས་ཅིག་གནང་ཡ་གི་འབད་བརྩོན་གནང་རོགས་གནང་ལབ་ནས་འོ་དེ་འདྲས་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ད་འདོད་ཡང་བསྐྱར་ད་ལྟ་དེ་ང་ཚོའི་རྒྱུན་ལས་རྒན་ཚེ་བརྟན་ཕུན་ཚོགས་མཆོག་ནས་ཨ་ནི་ང་ཚོའི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་དང་ད་ལྟའི་གི་གནད་དོན་དེ་ག་བ་ལ་ཐུག་འདུག་དེ་འདྲས་ཀྱི་ཐོག་ལ་དུས་དང་རྣམ་པ་ཀུན་ཏུ་ནས་རྒན་ལགས་ཀྱིས་འགན་བཞེས་བྱས་ནས་ཨ་ནི་བཀའ་མོལ་གནང་གི་ཡོད་རེད། ད་རིང་ད་ད་ལྟ་དེ་ལ་དེ་ང་ཚོའི་གི་གསར་འགོད་གསལ་བསྒྲགས་ཀྱི་བརྒྱུད་ནས་ཨ་ནི་ཡང་རྒན་ལགས་ཀྱིས་དུས་སུ་བཀའ་མོལ་གནང་གི་རེད། ཨ་ནི་རྒན་ཚེ་རིང་སྲི་བརྟན་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཡང་བསྐྱར་རྗེས་ནས་རྒན་ལགས་དུས་ཚོད་ཡོད་ན་ ཡང་བསྐྱར་རྒན་ལགས་ལ་བཅར་གྱི་ཡིན། ཨ་ནི་ད་ལྟ་དེ་རྒན་ཚེ་བརྟན་ཕུན་ཚོགས་མཆོག་ཨ་ནི་ཕེབས་རོགས་གནང་། ཨ་ནི་བཀའ་མོལ་འགོ་བཙུགས་རོགས་གནང་། ཐུགས་རྗེ་ཆེ་རྒན་ལགས། ད་ད་ལྟ་དེ་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་གོང་དུ་ཡ་ཚོགས་གཙོ་བསྟན་དབྱངས་ལགས་རེད། རྒན་ཚེ་རིང་ཚེ་བརྟན་ལགས། ཁོང་རྣམ་པ་གཉིས་ཀྱིས་བཀའ་མོལ་ཞིབ་ཕྲ་ད་ནང་དོན་མང་ཆེ་ཆེ་ཁོ་གཉིས་ཀྱིས་གསུངས་ཚར་སོང་། ལྷག་པར་དུ་རྒན་ཚེ་རིང་ཚེ་བརྟན་ལགས་ཀྱིས་དེ་མ་གནས་ཚུལ་གལ་གང་འཚམ་ཞིག་མང་ཚོགས་ལ་འབོད་སྐུལ་ཞུ་ཡས་དང་། ད་ལྟའི་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་སྟངས་གནང་ཕྱོགས། འདི་གི་གནས་སྟངས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་དེ་མ་གསལ་པོ་ཞེ་པོ་ཅིག་གསུངས་སོང་། དེ་ཡིན་དུས་ད་ང་ཚོ་དེ་རིང་འདི་བཅར་དགོས་ཡས་གཙོ་བོ་དེ། ད་ད་ལྟ་སྤྱི་ཟླ་9་པའི་གི་གྲོས་ཚོགས་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་གཞི་རིམ་མི་མང་གི་མི་མང་རང་བཞིན་ལྡན་པའི་གི་གཞི་རིམ་མི་མང་གི་འགན་འཁྱེར་བྱས། ཨ་ནི་སྤྱི་ཟླ་9་པའི་ནང་ལས་འགུལ་སྤེལ་ཡས་ཅིག་གཏན་འཁེལ་བསྡད་ཡོད་རེད། འདི་གི་ཟླ་དུས་ཚེས་གྲངས་འདི་རྣམ་པ་ཚོས་ཀྱིས་ད་ལྟ་ཚོགས་གཙོ་བསྟན་དབྱངས་ལགས་དང་རྒན་ཚེ་རིང་ཚེ་བརྟན་ལགས་ཀྱིས་གསུངས་པ་གཞིར་བཟུང་གིས་སྤྱི་ཟླ་9་པའི་གི་ཚེས་7་ད་མི་མང་ཡ་གི་འབྱོར་ཚད་འདི་རེད། སྤྱི་ཟླ་9་པའི་ཚེས་11་ལ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལྟ་གསལ་བསྒྲགས་ཤིག་བསྐྱངས་ཡོད་རེད། ད་འདི་ཚོགས་འདུ་འདི་ཚུགས་ཐུབ་དང་མ་ཐུབ་འདི་སྤྱི་འཐུས་45་ལ་རག་ལས་བསྡད་ཀྱི་ཡོད་རེད། ཚུགས་དགོས་དང་མི་དགོས། དེ་འདྲ་ཡིན་བསྡད་དུས། ད་དེ་རིང་གསལ་བསྒྲགས་ཞུས་པ་གཞིར་བཟུང་གིས། ད་རྒྱ་ཆེ་མི་མང་གི་ནང་ལོགས་ནས་ང་ཚོའི་བོད་མི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཡས་ཆེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོ་མང་པོ་ཞེ་པོ་ཅིག་སྐུ་ལས་བསྐྱོན་བྱས། དངོས་གནས་ཅིག་དམངས་གཙོ་ཚད་དང་ལྡན་པའི་གི་སྒྲིག་འཛུགས་འདི་ད་མར་ཉམས་རྒུད་ཕྱིན་ནས་ད་ད་ལྟ་མར་དངོས་གནས་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ནི་མར་གཏོར་བཞག་ཡོད་རེད། དམངས་གཙོ་ཀ་བ་གསུམ་འདི་ཚད་དང་ལྡན་པ་ཅིག་ཡོད་མ་རེད། འདི་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་རང་བཞིན་གྱིས། རྩ་བའི་ཆ་ནས་སོ་སོ་སྒེར་གྱི་ལྟོ་གོས་དང་དེ་འདྲས་ལ་བསམ་བློ་བཏང་ནས་བསྡད་བསྡད་པ་ཡིན་ན་ནི་ཁོ་ཇུས་གཏོགས་མ་བྱས་ནས་འགྲིག་གི་འདུག་བ། ཡིན་ནའི་ད་ལྟ་སྒྲིག་འཛུགས་འདི་ང་ཚོའི་བོད་པའི་གི་རྩ་དོན་འདི་མུ་མཐུད་ནས་ཅིག་གནས་ཡས་ཀྱི་ཆེད་དུ་རེད་བ། ཨ་ནི་ད་སྒྲིག་འཛུགས་འདི་མེད་དུ་མི་རུང་ཆགས་ཀྱི་ཡོད་རེད། སྒྲིག་འཛུགས་འདི་དེ་འདྲས་ཉམས་རྒུད་མར་འགྲོ་བསྡད་དུས་དེ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། ཞལ་བཞུགས་བཞིན་པའི་སྐབས་ལ། ཨ་ནི་སྒྲིག་འཛུགས་འདི་འདི་འདྲས་གཏོར་བཅུག་པ་ཡིན་ན། དེ་ང་ཚོའི་མི་མང་གིས་འགན་ཅིག་མ་འཁྱེར་བ་ཆགས་འགྲོ་གི་རེད་བསམ་གྱི་འདུག་ལོ་རྒྱུས་ཀྱི་ནང་ལོགས་ལ། སྐབས་དེ་དུས་ཀྱི་མི་མང་ག་རེ་བྱེད་བསྡད་རེད་ཟེར་ན་དྲི་བ་འདི་སླེབས་ཀྱི་རེད་བསམ་གི། དེ་འདྲ་ཡིན་བསྡད་དུས། ད་ད་ལྟའི་ཆ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞབས་པུས་ཀྱི་སྨན་བཅོས་དེ་གནང་། ད་ང་ཚོ་ཚང་མ་ལོ་ད་ལྟ་གོང་དུ་བསྟན་དབྱངས་ལགས་ཀྱིས་གསུངས་པ་གཞིར་བཟུང་རེད། དགའ་འོས་པའི་གི་གནས་ཚུལ་ཞིག་རེད། སྨན་བཅོས་ལེགས་གྲུབ་ཞེ་པོ་ཅིག་བྱུང་ཡོད་རེད། ཉིན་རེ་ཉིན་རེ་བཞིན་དུ་ད་དྲག་སྐྱེད་ཡག་པོ་ཡོང་གི་ཡོད་པའི་གི་གནས་ཚུལ་འདི། ཨ་ནི་ཅིག་སྐུ་ཡི་གི་སྨན་པ་རྣམ་པ་ཚོ་དགའ་ལྡན་ཕོ་བྲང་ནས་གསལ་བསྒྲགས་གནང་གི་འདུག་བ། དེ་འདྲ་ཡིན་དུས་གནས་སྟངས་འདི་གཅིག་རེད། ད་རིང་གི་དམིགས་བསལ་གྱི་འཁྲུངས་སྐར་འདི་ཧ་ལས་པའི་གི་ད་ས་གནས་ཚང་མ་ལོ་ལ་འཛམ་བུ་གླིང་བོད་མི་གནས་སྡོད་བྱེད་ས་ཚང་མ་འཁྲུངས་སྐར་འདི་དམིགས་བསལ་གྱི་འཁྲུངས་སྐར་ཞིག་བཏང་ཡོད་རེད། འདི་ང་ཚོ་ཚང་མ་ལོ་དགའ་འོས་པའི་གནས་ཚུལ་གཅིག་རེད། དེ་དང་འབྲེལ་བའི་ཐོག་ནས་ད་སྐད་ཆ་འདི་ལྡབ་སྐྱོར་ཆགས་ཀྱི་འདུག་སྟེ། ང་བོད་མི་ཅིག་ཡིན་པའི་ཆ་ནས། ད་རིང་ཨ་རི་གི་སྲིད་གཞུང་གི་ཐོག་ནས་བོད་རྒྱའི་དཀའ་ངལ་མ་སེལ་ནས་ལྷག་བསྡད་རྒྱུ་འདི། ད་བོད་རྒྱ་གྲོས་མོལ་ཡོང་ཡ་གི་ཁྲིམས་ཀྱི་ད་གང་ལྟར་ཡིག་ཆ་གལ་ཆེ་ཤོས་ཅིག་ད་རིང་སྲིད་འཛིན་གྱིས་གཏན་འབེབས་གནང་བྱས། ད་དངོས་སུ་དེ་ཁྲིམས་ཆགས་བསྡད་ཡོད་རེད། དངོས་གནས་ཅིག་ང་ཚོའི་བོད་པའི་གི་རྩ་དོན་དང་བོད་རྒྱལ་ཁབ་མི་རིགས་ལ་ཤ་ཚ་ཡོད་མཁན་ཡིན་པ་ཡིན་ན་ཚང་མ་ལོ་དགའ་དགོས་ཡ་ཅིག་རེད་བ། འོ་དེ་འདྲ་ཡིན་དུས་གནས་སྟངས་འདི་གཅིག་རེད། དེ་འདྲ་ཡིན་དུས་ད་ད་རིང་ངེད་ཀྱིས་གཙོ་བོ་དེ་ཞུ་བའི་དེ། ང་ཚོ་ལས་འགུལ་གྱི་ནང་ལོགས་ལ་ད་རིང་དམིགས་བསལ་གྱི་ངས་གཞོན་སྐྱེས་རྣམ་པ་ཚོ་ལ་འབོད་སྐུལ་ཞུ་བའི་འདོད་པ་བྱུང་སོང་། གཞོན་སྐྱེས་གང་མང་མང་བྱས། མཉམ་ཞུགས་གནང་ཐུབ་ན་ཡག་པོ་འདུག་ཨ་ནི་མཉམ་ཞུགས་གནང་རོགས་གནང་ལབ་ནས། དེ་གཅིག་ད་རིང་དམིགས་བསལ་འབོད་སྐུལ་ཞུ་གི་ཡིན། གཞིས་ཆགས་ཁག་ནས་ཡིན་ནའི་རེད། ཡུ་རོབ་ནས་ཡིན་ནའི་རེད། ཁེ་ན་ཌ། ཨ་རི། ཨ་ནི་བལ་ཡུལ། གཞོན་སྐྱེས་གང་མང་མང་ཅིག་འདི་ངས་ག་རེ་བྱས་ནས་ཞུ་དགོས་ཞུ་བ་ཡིན་ན། མ་འོངས་པ་ལ་ང་ཚོའི་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ། ང་ཚོའི་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་མཁན་འདི་ད་གཞོན་སྐྱེས་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། གཞོན་སྐྱེས་ཚོ་གིས་མཉམ་ཞུགས་གང་མང་མང་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་དགུང་ལོ་རྒན་པ་ཞུ་ནའི་རེད། མི་རབས་རྒན་པ་ཚོ་མཉམ་ཞུགས་གནང་ཡ་ལ་ངས་དཀའ་ངལ་མཐོང་གི་མི་འདུག་ཚང་མ་ལོག་གིས་ཅིག་ཐུགས་སྣང་གནང་བྱས། ད་ལྟའི་དུས་ཚོད་དེ་ལ་མི་མང་གི་ནང་ལོགས་ནས་མང་པོ་ཅིག་གིས་ཐུགས་འཚབ་གནང་དང་གནང་བཞིན་པ་རེད། ད་ང་ཚོའི་གི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་དེ་ད་ལོ་གཅིག་དང་ལྷག་ཙམ་ཞིག་ད་ཡོད་མ་རེད། ཡིན་ནའི་མུ་མཐུད་ནས་དེ་དེ་འདྲ་བཞག་བཞག་པ་ཡིན་ན། ཕན་པ་ལས་གནོད་ཆེ་ཆགས་བསྡད་ཀྱི་འདུག་ཟེར་ལ། འདི་ནམ་རྒྱུན་ངས་ཚིག་ཐག་ཆོད་པོ་ཐོག་ནས་ཞུ་བསྡད་ཀྱི་ཡོད། ཕྱི་དགྲ་ལས་ནང་དགྲ། དངོས་གནས་ཅིག་ད་ང་ཚོ་ལ་གནོད་སྐྱེལ་མཁན་ནང་གི་དགྲ་དེ་ད་ལྟའི་དུས་ཚོད་ལ་ཛ་དྲག་གི་གནས་སྟངས་འདི་འདི་ཆགས་བསྡད་ཤག་རྩ་བའི་ཆ་ནས་མི་རྒྱ་ནག་གི་དཔོན་རིགས་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཞུང་འབྲེལ་གྱི་ཐོག་ནས་ཡོང་གི་ཡོད་ནའི་རེད། རྒྱ་གར་ནང་ལོགས་ལ་ཡོང་གི་ཡོད་ནའི་རེད། ང་ཚོ་མི་མང་གིས་སྐད་འབོད་རྒྱབ་ཡ་དང་རྣམ་འགྱུར་བསྟན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་དང་མཉམ་དུ་ལ་ང་ཚོ་སྒྲིག་འཛུགས་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་དེ་ཏོག་ཙམ་ངས་ལྷོད་ཡངས་འགྲོ་གི་མེད་འགྲོ་བསམ་གི། ང་ཚོ་གཞི་རིམ་མི་མང་གི་ཐོག་ནས་ལས་ཀ་མེད་བྱས། སྤྱི་ཚོགས་ནང་དོན་དག་མེད་སར་རྙོག་དྲ་བཟོ་ཡ་དང་། ཆོལ་ཁ་གསུམ་ཡོད་བསྡད་པའི་གི་སྒྲིག་འཛུགས་འདི་ཨ་ནི་གཅིག་སྒྲིལ་མ་ཡོང་ཡག་གི་ལས་ཀ་བྱེད་ཡ་དང་དེ་རྩ་བ་ཉིད་ནས་དེ་འདྲ་མ་རེད་བ། ང་ཚོ་མི་མང་གི་ནང་ལོགས་ནས་རིགས་གཅིག་གིས་བཀའ་མོལ་དེ་འདྲ་གསུང་མཁན་ཡོང་བསྡད་ཀྱི་འདུག་ད་སྐད་ཆ་མང་པོ་བཤད་བྱས་གཅིག་སྒྲིལ་ཡོང་གི་མི་འདུག་གཅིག་སྒྲིལ་འཐོར་འགྲོ་གི་འདུག་ཟེར་ལབ་ནས། དེ་དེ་འདྲ་རང་མ་རེད་བ། དངོས་གནས་བྱས་ན་གཅིག་སྒྲིལ་དེ་ག་འདྲས་སེ་ཡོང་གི་མི་འདུག་ག་རེ་བྱས་ནས་ཡོང་གི་མི་འདུག་དེ་དོན་དག་དེ་ཤེས་དགོས་རེད་བ། གཅིག་སྒྲིལ་དེ་སུས་ཀྱིས་མེད་པ་བཟོ་གི་འདུག་སྒྲིག་འཛུགས་དེ་སུས་ཀྱིས་གཏོར་གི་འདུག་རེད་བ། སྒྲིག་འཛུགས་གཏོར་འགྲོ་གི་ཡོད་པ་ཡིན་ནའི། ང་ཚོས་ཀྱིས་ཁ་བཙུམ་བསྡད་བསྡད་པ་ཡིན་ན། གཅིག་སྒྲིལ་དགོས་ཀྱི་འདུག་ཟེར་ལབ་བསྡད་བསྡད་ཀྱི་ཡོད་ན། བསྡད་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་འདི་ལ་མི་མང་གིས་ད་ཡིད་ཆེས་བརླག་ཚར། ཡིད་ཆེས་བྱེད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་དགོས་ངེས་ཅན་གྱི་དངོས་གནས་བཅའ་ཁྲིམས་ནང་ལ་བསྐུར་བའི་གི་ལས་འགན་དེ་འདྲ་སྒྲུབ་ཀྱི་ཡོད་མ་རེད། ད་ང་ཚོ་གཞི་རིམ་མི་མང་བཙུགས་བྱས་ད་འདས་པའི་ལོ་གསུམ་ལྷག་ཙམ་ཅིག་འགྲོ་གི་ཡོད་རེད། འདི་གི་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་རབ་དང་རིམ་པ་ཕུལ་ཡོད་རེད། ཅིག་བཟང་སྤྱོད་དང་ལྡན་པའི་ཐོག་ནས་འབོད་སྐུལ་ཞུས་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། ན་ནིང་ཕྱི་ཟླ་9པ་ལ་ཡང་ང་ཚོ་ཡ་གི་མཐའ་མ་གི་མི་མང་འཛོམས་ཡས་དེ་ཕྱི་ཟླ་9པའི་གི་ན་ནིང་གི་ཕྱི་ཟླ་9པའི་གྲོས་ཚོགས་སྐབས་ལ་ཡ་གི་འཛོམས་རེད། སྐབས་དེ་དུས་ཡིན་པ་ཡིན་ནའི་ང་ཚོས་ཀྱི་མི་མང་གི་བཟང་ཕྱོགས་ཀྱི་ཐོག་ནས་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་རེད། འབོད་སྐུལ་ཞུས་རེད། གསན་འཇོག་རྩ་བ་ཉིད་གནང་ཡོད་མ་རེད། ད་མི་མང་གིས་སྐད་མང་པོ་ཞིག་བརྒྱབ་ཡོང་དུས། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་བྱས་ནས་ཚོགས་ཆུང་ཅིག་བཙུགས་རེད། འདིའི་གི་གནས་སྟངས་འདི་ད་རྣམ་པ་ཚོས་ཀྱི་ད་ལོ་ཕྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ་མི་མང་གིས་ཡར་འབོད་སྐུལ་ཞུས་བཞག་རྒྱུ་ཅིག་མི་མང་གི་རྩ་ནས་བསམ་ཚུལ་བསྡུས་བཞག་རྒྱུ་འདིའི་གི་ནང་ལོགས་ནས་ད་ག་ཚོད་ཙམ་གྲུབ་སོང་རྣམ་པ་ཚོས་མཁྱེན་གྱི་རེད་བ། ཧ་ལམ་ཧ་ལམ་སྣེ་གཅིག་གྲུབ་མ་སོང་བ། ཕྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ་དངུལ་རྩིས་བཀའ་འཁྲོལ་དེ་གནང་ཐུབ་བྱུང་ཡོད་རེད། ད་མ་དགོས་པའི་གི་དམ་བཅའ་ཕུལ་ས་དེ་ད་ལམ་དང་ལུགས་སྲོལ་མེད་སྐྱོ་ཅིག་བཟོས་སོང་བ། དེ་ང་ཚོས་ཀྱི་ངས་ཁ་སང་སྔོན་མ་སྤྱི་ཚོགས་དྲ་ལམ་ནང་སྐད་ཆ་བཤད་བྱས། འདིའི་གི་སྒྲ་སྒམ་གྱི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཞུས་ཡོད། ང་ཚོ་མི་མང་གིས་ད་ལྟའི་གི་སྐབས་17པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་མ་དགོས་ཡག་གི་བཏང་བཞག་རྒྱུ་འདི་ལ། ལམ་དང་ལུགས་སྲོལ་མེད་རྒྱུ་འདི་ལ་ང་ཚོའི་མི་མང་གིས་རྩ་བ་ཉིད་ནས་ཁས་ལེན་ཞུ་གི་མེད། དངོས་གནས་བྱས་པ་ཡིན་ན་ད་ཉེ་བའི་ཆར་ལ་ གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཅིག་བསྐོ་གཞག་གནང་སོང་། འདི་གི་དམ་བཅའ་དེ་སྤྱི་འཐུས་ཚོགས་གཙོ་རྩ་ནས་ཕུལ་སོང་བ། དེ་འདྲ་ཡིན་དུས་ཁྲིམས་ཞིབ་ཁང་དེ་ད་མ་དགོས་ཡ་གི་གནས་སྟངས་ཅིག་བཟོས་བཞག་ཡོད་རེད། སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་བསྐོ་ཡས་དང་དེ་ཚོའི་གི་ལམ་ཁ་དེ་བཀག་མེད་ཟེར་ནས་གསུང་གི་ཡོད་རེད་དེ། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དང་གནས་བབ་ལ་དཔག་པའི་གི་ཁྲིམས་ཞིབ་པ་ཆེ་བའི་གི་འོས་མི་རག་ཡས་མེད་སྐྱོ་གི་ཆ་རྐྱེན་འདི་སྒང་ལ་གཡུག་བཞག་ཡོད་རེད། དངོས་གནས་བྱས་པ་ཡིན་ན་འདས་པའི་ལོ་30་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་འདི་བཙུགས་ནས་བཟུང་བྱས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་གི་ཆ་རྐྱེན་འདི་བཅའ་ཁྲིམས་ནང་ལ་ཡོད་པའི་གི་ཆ་རྐྱེན་དེ་མ་ཡིན་པའི་གི་ཐོག་ནས་ཟུར་དུ་ང་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་གི་ཆ་རྐྱེན་ཅིག་བཟོས་བཞག་ཡོད་རེད། འདི་དུས་ཡུན་འདི་ད་2021་ནང་ལོགས་ལ་དུས་ཡུན་འདི་རྫོགས་རེད། འདི་ཕར་འགྱངས་གནང་ཡ་ཆོག་པོ་ཞིག་རེད། འདི་གནང་བཞག་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་གི་འོས་མི་དང་གཞན་ཅིག་རག་ཡ་གི་དཀའ་ངལ་ག་ཡོད་མ་རེད་དེ། ད་ད་ལྟ་བཅའ་ཁྲིམས་ནང་ལོགས་ཀྱི་ཆ་རྐྱེན་འདི་བཞག་བཞག་པ་ཡིན་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཧ་ཅང་གི་རག་ཡ་དཀའ་ལས་ཁག་པོ་རེད། དེ་གསལ་པོ་ཞེ་པོ་ཞིག་རེད། ད་རིང་སྤྱི་ཟླ་9་པའི་ནང་ལོགས་ལ་ཧ་ལམ་ཧ་ལམ་ངས་འདི་འོས་མི་ཚད་དང་ལྡན་པ་ཅིག་དང་ཆ་རྐྱེན་ཚང་མ་ཡོད་སྐྱོ་ཞིག་རག་ཡོད་པ་ཅིག་ལ་ད་ངའི་རེ་བ་ག་ཞུ་གི་མེད། ཡིན་ན་སྤྱི་ཟླ་9་པའི་ནང་གཟིགས་ན་འགྲིག་རེད་བ། དེ་འདྲ་ཡིན་དེ་དུས་ད་ད་རིང་གི་སྤྱི་ཟླ་9་པའི་ལས་འགུལ་འདི་ད་ང་ཚོ་མི་མང་དངོས་གནས་དྲང་གནས་འུ་ཐུག་བྱས་ལས་འགུལ་མ་སྤེལ་ཀ་མེད་རེད། བོད་མི་སྒྲིག་འཛུགས་ཀྱི་གནས་སྟངས་དེ་དེ་འདྲ་ཞིག་སྒང་ལ་བཞག་ཡོད་རེད། ཁྲིམས་ཞིབ་ཁང་དཔེ་ད་ཡོད་མ་རེད། ཁྲིམས་ཞིབ་པ་གཞན་གཅིག་དེ་མ་ཤེས་ཡོད་མ་རེད་བ། དེ་ལ་ནི་ད་ལྟའི་གི་ཆ་ལ་བཅའ་ཁྲིམས་ནང་ལོགས་ལ་དབང་ཚད་དང་སྐུ་དབང་དེ་འདྲ་ག་ཡོད་མ་རེད། མིང་ཙམ་རེད། དེ་འདྲ་ཡིན་དེ་དུས་ང་ཚོའི་གི་མི་མང་གི་ད་གང་ལྟར་ཐང་ལ་མར་ཐོན་བྱས་ལས་འགུལ་མ་སྤེལ་ཀ་མེད་ཞིག་དེ་འདྲ་ཡིན་དུས་ངས་སྤྱི་འཐུས་45་ཆ་ཚང་ཅིག་ལ་འབོད་སྐུལ་ཞུ་དགོས། ད་བཟང་ཕྱོགས་ཀྱི་ཐོག་ནས་རྣམ་པ་ཚོས་ཀྱི་དགོངས་པ་ཅིག་ཞུས་གནང་ན་ཡག་པོ་འདུག་དེ་ཞུས་མ་གནང་བ་ཡིན་ན་མི་མང་གིས་ལས་འགུལ་སྤེལ་བྱས་གནས་སྟངས་ག་རེ་ཡིན་ན་ཡོང་སྲིད་པ་རེད། དེ་ང་ཚོས་ཀྱི་གཞི་རིམ་མི་མང་གི་རྒྱུན་ལས་ཚོས་ཀྱི་འགན་འཁྱེར་དགོས་ཡ་ཁ་ཁ་མཐོང་གི་མེད། གནས་ཚུལ་ག་རེ་ལྷག་པ་ཡིན་ནའི་སྐབས་དེ་དུས་གནས་ཚུལ་ག་རེ་བྱུང་བ་ཡིན་ནའི་འདི་འགན་འདི་ཆ་ཚང་ཅིག་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་དང་སྤྱི་འཐུས་ཚང་མ་ལོག་གི་ད་གང་ལྟར་འགན་འདི་བཞེས་དགོས་ཀྱི་རེད། གནས་སྟངས་ག་རེ་ཡིན་ན་ཡོང་སྲིད་པ་རེད། ལས་འགུལ་གྱི་རྣམ་པ་དེ་ངས་ད་ལྟ་ང་ཚོས་ཀྱི་གཏན་འབེབས་བྱས་བྱས་ལས་འགུལ། རྣམ་པ་འདི་དེ་འདྲ་རེད་ཟེར་བྱས་ཚིག་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཀྱི་མ་རེད། མི་མང་འཛོམས་སོང་ན་གནས་སྟངས་ག་རེ་ཡིན་ན་ཡོང་སྲིད་པ་རེད། དེ་འདྲ་ཡིན་དེ་དུས་ད་སྤྱི་འཐུས་རྣམ་པ་ཚོས་ཀྱིས་མུ་མཐུད་བྱས་སྤྱི་འཐུས་ནང་ལ་ཞུགས་ན་ཁེ་ཕན་གང་ཡང་མེད་པ་བྱེད། ལྷག་པར་དུ་ད་ད་ལྟའི་གི་སྤྱི་འཐུས་རྒྱུན་ལས་ཚོས་ཀྱི་ཕྱག་ལས་གནང་སྟངས་དེ། སྤྱི་འཐུས་རྒྱུན་ལས་ནང་ལོགས་ཀྱི་གྲངས་ཀ་དེ་ང་ཚོ་མི་མང་གིས་མཁྱེན་མཁན་རེད་བ། གནས་སྟངས་ག་འདྲའི་ཅིག་གི་བར་ལ་སྤྱི་འཐུས་རྒྱུན་ལས་ཀྱི་གྲངས་ཀ་དེ་བསྡད་ཡོད་རེད། ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་སྟངས་དེ་ཅིག་གཟིགས་དང་། ད་ད་ལྟ་ཕྱོགས་བསྐྱོད་ཡིན་ཟེར་ལབ་ནས་སྤྱི་འཐུས་ཁག་ཅིག་ཡུ་རོབ་ལ་ཕར་ཕེབས་ཤག་ད་སྤྱི་འཐུས་ཁག་ཅིག་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཡིན་ན་ཅིག་ཡིན་ཟེར་ལབ་བྱས། ད་ཁེ་ན་ཌ་ལ་ཁ་སང་ཁེ་ཉིན་འདུག་བ། སྤྱི་ཚོགས་དྲ་ལམ་ནང་པར་འགྲོ་བསྡད་ཀྱི་འདུག་ཁྲིམས་མེད་ལུགས་མེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་རེད་བ། སྤྱི་འཐུས་ལྷན་ཚོགས་སྟངས་འཛིན་རྒྱུན་ནས་མེད་པ་བྱས། སྤྱི་འཐུས་ཀྱི་མིང་འཁྱེར་བྱས། ད་ང་ཚོའི་གི་ད་ལྟའི་གི་བོད་པའི་གི་རྩ་དོན་ལ་འགོག་རྐྱེན་བཟོ་ཡ། ད་ལྟ་ཅིག་གཏམ་བཟང་གི་གནས་ཚུལ་གྱི་ཐོག་ནས། ཨ་རིའི་སྲིད་གཞུང་གི་ཐོག་ནས་ཁྲིམས་འཆར་དེ་འདྲ་ཞིག་གཏན་འབེབས་གནང་བྱས་གནས་སྟངས་ཅིག་འགྲོ་དང་འགྲོ་བཞིན་པ་རེད། དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་ཞབས་པུས་ཀྱི་སྨན་བཅོས་གནང་བྱས་ད་ལྟ་སངས་དྲག་དྲག་ཡོད་མ་རེད། སྐུ་ངལ་གསོས་ནས་བཞུགས་ཡོད་རེད། ད་ཀྱག་ཀྱག་བྱེད་མཁན་ནང་བཞིན་བྱས་ནས། དངོས་གནས་ཁྱིམ་ཚང་གཅིག་གི་ནང་ལོགས་ལ་སྤུ་གུའི་གི་ཕ་མ་ལ་སྤྱོད་པ་ལོག་པ་ནང་བཞིན་བྱས། རེད་བ། མི་ཚང་གཅིག་ནང་ལ་པཱ་ལགས་དགུང་ལོ་མཐོ་བོ་ལ་ཕེབས་བྱས། དགུང་ལོ་90་ལ་ཡར་སོ་སོའི་ཁྱིམ་ཚང་ནང་ལོགས་ཕ་མ་གཅིག་དགུང་ལོ་90་ལ་ཡར་སླེབས་བྱས་སྤུ་གུས་གང་བྱུང་མང་བྱུང་བྱེད་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད་དེ། དགོངས་པ་དཀྲུག་ཡས་ཅིག་གནས་ཚུལ་དེ་ཚོ་གསན་སོང་ན་དགོངས་པ་དཀྲུག་ཡས་ཅིག་རང་བཞིན་དགོངས་པ་འཁྲུག་ཡས་ཅིག་ཆགས་ཀྱི་འདུག་ཨ། ཧ་ལས་པའི་གི་དངོས་གནས་དྲང་གནས་ཐབས་སྐྱོ་བོ། ངོ་ཚ་དགོས་ཡས་ཅིག་མི་མང་ལ་དངོས་གནས་བྱས་ན་གདོང་པ་ག་འདྲས་བསྟན་དགོས་རེད། སྤྱི་འཐུས་ལྷན་ཚོགས་ནང་ལ་ཡར་ཡོང་ནས་སྤྱི་འཐུས་ཀྱི་དམ་བཅའ་ཕུལ་བའི་སྐབས་ལ་བཅའ་ཁྲིམས་ནང་ལོགས་ལ་ཁས་ལེན་དམ་བཅའ་ཞུ་དགོས་རེད་བ། མནའ་སྐྱེལ་དགོས་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པའི་ཐོག་ནས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་དམ་བཅའ་བརྟན་པོ་ཡིན་ལབ་ནས་མནའ་སྐྱེལ་དགོས་རེད་བ། ཁས་ལེན་དམ་བཅའ་ཞུ་དགོས་རེད། འདོད་པ་ཡོད་ནའི་རེད། འདོད་པ་མེད་ནའི་རེད། ད་ལྟའི་གི་བོད་མིའི་སྒྲིག་འཛུགས་སྲིད་བྱུས་འདི་ལ་རྒྱབ་སྐྱོར་བྱེད་འགྲོ་དགོས་དགོས་རེད། སྤྱི་འཐུས་ཀྱི་མིང་འཁྱེར་བྱས་སྤྱི་འཐུས་ལས་ཐོག་བྱས། ད་རྒྱལ་ཡོངས་རང་བཙན་གྱི་ཚོགས་ཆེན་ཚོགས་ཀྱི་ཡོད་ལབ་ནས་ད་དེ་མ་ཡོང་གི་འདུག་ཨ། དེ་ཚོ་དངོས་གནས་དྲང་གནས་མི་མང་ལ་ངོ་མ་ཚ་ནས་ཡག་པོ་རེད་བསམ་གྱི་འདུག་ད་ནམ་རྒྱུན་གྲོས་ཚོགས་ཚོགས་པའི་སྐབས་ལ་གྲོས་ཚོགས་དེ་ལམ་ལྷོང་བྱས་ནས་ཡག་པོ་འགྲོ་མ་བཅུག་རྙོག་དྲ་ཁོ་རང་བཟོས། རེད་བ། དགོས་ཡས་ཀྱི་བཅའ་ཁྲིམས་ནང་བཀོད་པའི་ལས་འགན་དེ་སྒྲུབ་བྱས་བཅའ་ཁྲིམས་བསྐྱར་བཅོས་དེ་ཚོ་སྐབས་དང་དུས་ལ་གནང་དགོས་དགོས་རེད། དེ་མ་གནང་བ་བྱས། འདི་ཚོ་གཏན་འབེབས་བྱེད་པའི་སྐབས་ལ་ལག་པ་བརྐྱང་དགོས་ས་ལ་མ་བརྐྱང་། བརྐྱང་མ་དགོས་ས་ལ་བརྐྱང་། དཀའ་ངལ་རབ་དང་རིམ་པ་བཟོས་བཞག་ཡོད་རེད། ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གནས་སྟངས་དེ་འདྲས་བྱུང་ཡོད་རེད། ང་ཚོ་གནས་སྟངས་ཛ་དྲག་ཞེ་པོ་ཆགས་ཀྱི་ཡོད་རེད་ཟེར་ལབ་ནས་ངས་མི་མང་ལ་དེ་གསལ་པོ་ཞུ་ཡས་ཡིན། ད་ག་ང་ཚོས་འདི་རྙོག་དྲ་བཟོ་གི་ཡོད་མ་རེད། ང་ཚོ་གཞི་རིམ་མི་མང་གིས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་དང་། དེ་སྔ་ཡོད་པ་ནང་བཞིན་ཅིག་ཡར་བཟོ་ཡས་ཀྱི་སྒང་ལ་ད་གང་ལྟར་འབད་བརྩོན་ཞུ་གི་ཡོད་རེད། འདིའི་ཆོལ་ཁ་གསུམ་ནང་འཁྲུག་དགོས་ཡ་ཁ་ཁ་ཡོད་མ་རེད། ཆོལ་ཁ་གསུམ་དེ་སུས་དཀྲུག་གི་འདུག་དེ་མང་ཚོགས་ཀྱི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པ་ཡིན་ནའི་རེད། མི་སྒེར་ཡིན་ནའི་རེད། རེད་བ། ཆབ་སྲིད་ཀྱི་འཐབ་རྩོད་པ་ཡིན་ལབ་ཀྱི་ཡོད་ནའི་རེད། མཛུབ་གུ་བཙུགས་ས་དེ་ལ་མཛུབ་གུ་བཙུགས་ནས་སྐད་ཆ་བཤད་ཐུབ་པ་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ད་གང་ལྟར་སྤྱི་འཐུས་དེ་ཚོས་ཕྱག་ལས་ག་འདྲས་གནང་གི་འདུག་དེ་ལ་མཛུབ་གུ་བཙུགས་ཐུབ་པ་དགོས་ཀྱི་རེད་བ། ཨ་ནི་དངོས་གནས་དྲང་གནས་སོ་སོའི་སྒེར་བློས་བཏང་བྱས་སྤྱི་པ་ལ་ཤ་ཚ་ཡོད་པ་དང་ལྷག་བསམ་ཡོད་སེམས་ཤུགས་ཡོད་ལབ་ན་འདི་ཏག་ཏག་བསྡད་ཀྱི་རེད། དེ་མ་གཏོགས་ཅིག་གིས་འདི་ཏག་ཏག་རྒྱུན་བསྡད་ཀྱི་མ་རེད། གཅིག་སྒྲིལ་ཡོང་གི་མི་འདུག་མི་མང་གི་ནང་ལོགས་ནས་འགྲིག་གི་མི་འདུག་ལབ་ནས་མཛུབ་གུ་བཙུགས་ནས་སྐད་ཆ་བཤད། སོ་སོ་སྒེར་བློས་བཏང་ནས་སྐད་ཆ་བཤད་ནས་ཡོང་དུས་མང་ཚོགས་ནང་ལོགས་རེ་ཟུང་རེ་ཟུང་གིས་དེ་ཡང་ང་ཚོའི་གཅིག་སྒྲིལ་ལ་གནོད་སྐྱེལ་གྱི་འདུག་མདོག་མདོག་གི་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གི། དེ་འདྲ་ཡིན་དུས་ད་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་དེ་གི་མ་དགོས་པའི་གི་གཞུང་གྲོན་བཏང་བྱས་ད་ཡུ་རོབ་ལ་ཡ་འཚམས་གཟིགས་འགྲོ་གི་ཡོད་ཟེར་ལན་ཅིག་ཕེབས་བསྡད་ཀྱི་འདུག་ཨ། ད་ངས་གོ་ཡ་བྱས་པ་ན་སྤྱི་འཐུས་ནང་ལོགས་ནས་ཁག་ཅིག་གིས་ད་རིང་འཚམས་གཟིགས་ཀྱི་ལས་རིམ་ནང་ལོགས་ལ་བརྒྱུད་ནས་ད་རིང་གི་སྐབས་17པའི་གི་སྤྱི་འཐུས་འདི་དུས་ཡུན་ནང་ལ་འཚམས་གཟིགས་གཞུང་འབྲེལ་གྱི་འཚམས་གཟིགས་ལ་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད། འགྲོ་གི་མེད་ཟེར་ནས་གསུང་མཁན་དེ་འདྲ་བྱུང་ཤག་དེ་དོན་དག་འདུག་བ། མི་མང་གིས་འབོད་སྐུལ་ཞུས་པ་གཞིར་བཟུང་བཅའ་ཁྲིམས་ནང་ཡོད་པའི་གཞིར་བཟུང་ལས་འགན་དེ་སྒྲུབ་ཀྱི་ཡོད་མ་རེད། ད་མི་མང་ལ་མར་ཕྱིན་བྱས་སྐད་ཆ་བཤད་ག་ག་རེ་བཤད་ག་འགྲོ་གི་ཡིན་ཟེར་ལབ་ནས་གསུང་གི་ཡོད་རེད། རྒྱལ་སྤྱིའི་གི་ནང་ལོགས་ལ། རེད་བ། ད་ལྟ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་དང་བོད་དོན་ཞུ་གཏུག་གི་ལས་འགུལ་འཛིན་སྐྱོང་ནང་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཕེབས་བྱས་གཞུང་འབྲེལ་གྱི་མི་སྣ་ཐུག་བྱས་དེ་འདྲའི་སྐད་ཅིག་ཞེ་པོ་ཅིག་གིས་ང་ཚོའི་རྩ་དོན་ལ་ཕན་པའི་གི་ལས་དོན་སྒྲུབ་ཐུབ་ཡས་དང་གྲུབ་འབྲས་ཐོན་ཡས་དང་དེ་འདྲ་རེ་བ་ག་ཡེ་རྒྱག་གི་མེད། དམིགས་བསལ་གྱི་ད་རིང་གི་སྤྱི་འཐུས། སྐབས་17པའི་སྤྱི་འཐུས་ཀྱི་ཐོག་ནས་ད་མ་དགོས་པའི་གི་གཞུང་གྲོན་འཕྲོ་བརླག་བཏང་བྱས་ད་སྒེར་གྱི་འཆམ་འཆམ་འདྲ་བོ་བྱེད་བྱས། ཕྱོགས་སྐྱོད་ཕེབས་བསྡད་ཀྱི་འདུག་བ། དེ་ཚོ་ངེད་ཀྱིས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་དགོས། གཞུང་གྲོན་འཕྲོ་བརླག་རང་རེད། དེ་འདྲ་ཡིན་དུས་ད་ང་ཚོ་མི་མང་གིས་ད་རིང་འུ་ཐུག་བྱས་སྤྱི་ཟླ་9པའི་གི་ལས་འགུལ་འདི་མ་སྤེལ་ཀ་མེད། ད་ད་ལྟ་བར་དུ་ང་ཚོས་ཀྱིས་སྙན་ཞུ་མང་པོ་ཕུལ་ཚར་རེད། འབོད་སྐུལ་མང་པོ་ཞུས་ཚར་རེད། རྣམ་པ་ཚོ་ལ་གསལ་བོ་ཞུ་ཡས་གཅིག་ལ་ང་ཚོས་ཀྱིས་ན་ནིང་སྤྱི་ཟླ་9པའི་ལས་འགུལ་སྤེལ་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོས་མཚན་བཀོད་སྙན་ཞུ་ཕུལ་བ་ཡིན། དགའ་ལྡན་ཕོ་བྲང་ལ་ཕུལ་རེད། འདི་ལ་དགའ་ལྡན་ཕོ་བྲང་དྲུང་ཆེ་གི་ཐོག་ནས་ང་ཚོ་ཡིག་ལན་འབྱོར་བསྡད་ཡོད་རེད། འདས་པའི་གི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ང་ཚོའི་སྒྲིག་འཛུགས་ལ་དཀའ་ངལ་ག་འདྲས་འཕྲད་ཡོད་མེད་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ང་ཚོ་མི་མང་གིས་འདོན་དགོས་ཡས་ཀྱི་དགོས་པ་རྒྱུ་མཚན་མི་མང་འགན་འཁྱེར་དགོས་ཡས་ཀྱི་དུས་ལ་སླེབས་ཡོད་པ་དེ་འདྲས་ཀྱི་ཐོག་ནས་སྙན་སེང་ཞུས་ཡོད། མ་འོངས་པ་ལ་ཡིན་ནའི་སྐབས་དང་དུས་ལ་དགའ་ལྡན་ཕོ་བྲང་རེད། བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། ཚང་མ་ལོག་ལ་ང་ཚོས་ཀྱི་ཡིག་ཐོག་གི་ཐོག་ནས་གང་ལྟར་སྙན་སེང་ཞུ་གི་རེད། ཨ་ནི་མང་ཚོགས་ཀྱིས་སྤྱི་ཟླ་9པའི་གི་ནང་ལོགས་ལ་ཚང་མ་ལོག་གིས་ད་གཟིགས་ཀྱི་རེད། དེ་འདྲ་ཡིན་དུས་ད་ངས་ད་རིང་འབོད་སྐུལ་ཞུ་ཡས་དེ་སྤྱི་འཐུས་45དེ་ལ་ད་རིང་གི་སྤྱི་འཐུས་45ཚོ་མུ་མཐུད་ནས་སྤྱི་འཐུས་གནང་ནས་བཞུགས་པ་ཡིན་ན་ད་འདི་ཕན་པ་ཆགས་ཀྱི་འདུག་གནོད་པ་ཆགས་ཀྱི་འདུག་འདི་རྣམ་པ་ཚོས་དགོངས་པ་བཞེས་རོགས་གྱིས། འོ་དེ་འདྲས་ཅིག་ཞུ་ཡས་ཡིན། དེ་ནས་གཅིག་དེ་ད་ད་ལྟ་ ཨ་རིའི་གཞུང་གི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་དངོས་གནས་ཅིག་དེ་འདྲའི་གི་ཁྲིམས་འཆར་ཅིག་གཏན་འབེབས་གནང་བ་དེ་དེ་ཁྲིམས་རང་ཆགས་རེད། ད་ག་རང་གི་ཐོག་ནས་ད་གང་ལྟར་བོད་རྒྱའི་གི་དཀའ་ངལ་མ་སེལ་ནས་ལྷག་བསྡད་རྒྱུ་འདི་ད་རྒྱ་ནག་གཞུང་ལ་བོད་རྒྱ་གྲོས་མོལ་དགོས་ཀྱི་འདུག་དགོས་ཀྱི་ཡོད་པ་ཅིག་དེའི་གི་ད་ཤུགས་སྤྲད་ཡས་ཀྱི་ལག་ཆ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེའི་ཡིག་ཆ་དེའི་ཁྲིམས་དེ་གལ་ཆེན་པོ་ཞེ་པོ་ཅིག་ད་དེའི་གི་བརྒྱུད་ནས་ཡུ་རོབ་ནང་ལོགས་དང་ད་ཨ་རི་ནང་ལོགས་ཁེ་ན་ཌ་རེད། དེ་ཚོའི་གི་ཐོག་ལ་ད་གཞུང་མང་པོ་ཅིག་གིས་ཨ་རི་ནང་བཞིན་གྱི་ཁྲིམས་འཆར་ཅིག་གཏན་འབེབས་གནང་ཐུབ་ཡས་ཀྱི་དེ་ཆགས་བསྡད་ཡོད་རེད། ད་དེའི་གི་ནང་དོན་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ནས་ཅིག་ག་རེ་ཞུ་དགོས་རེད། ནམ་མ་ལངས་སྔོན་ནས་བྱ་སྐད་རྒྱག་པ་ནང་བཞིན་བྱས། ཡང་ནང་དོན་འདི་འགྲིག་དང་མ་འགྲིག་དགོངས་ཚུལ་གསུང་མཁན་དེ་འདྲ་ཡོང་གི་འདུག་དེ་ཚོའི་གི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ཁྲིམས་འཆར་དེ་གཏན་འབེབས་བྱུང་བ་ཙམ་གྱིས་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ནས་ད་བྱུང་མ་མྱོང་བ་ཅིག་རེད་བ། འདི་བྱུང་ཡོད་རེད། དེ་ད་ལག་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོ་མི་མང་ཚང་མས་མཁྱེན་དགོས་ཡ་ཅིག་འོ་དེ་འདྲ་ཅིག་རེད་བསམ་གྱི་འདུག་དེ་འདྲ་གི་ཐོག་ནས་ཡང་ང་ཚོའི་གི་ཅིག་ནང་དོན་འདི་ལ་ཡང་འགྲིག་དང་མ་འགྲིག་ཨ་རིའི་སྲིད་གཞུང་ལ་སྐྱོན་བརྗོད་བྱེད་ཡ་དང་དེ་འདྲ་གི་ཐོག་ནས་བཀའ་མོལ་འདི་ད་ལྟ་ཞུས་བསྡད་པ་ཡིན་ན་སྔ་དྲགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་འདྲ་གི་ཐོག་ནས་ཡང་ང་ཚོ་མི་མང་གི་ནང་ལོགས་ནས་དགོངས་ཚུལ་གསུང་བའི་སྐབས་ལ་དགོངས་པ་བཞེས་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ལབ་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། རྒན་ཚེ་བརྟན་ཕུན་ཚོགས་མཆོག་ཐུགས་རྗེ་ཆེ་གནང་། ཨ་ནི་ད་ད་ལྟ་རྒན་ལགས་ཀྱིས་ཞིབ་ཅིང་ཕྲ་བ་ཨ་ནི་ཚང་མ་འདུས་མང་ཚོགས་ལ་མ་གོ་མ་ཐོས་མེད་པའི་གི་ཐོག་ནས་ད་རིང་གི་གཞི་རིམ་མི་མང་རྒྱུན་ལས་ཁང་ནས་ཡོང་རྒྱུ་གི་ཕྱི་ཟླ་9པའི་གི་ལས་འགུལ་གྱི་ཐོག་ལ་གསར་འགོད་གསལ་བསྒྲགས་ཀྱི་ལས་རིམ་གྱི་ཐོག་ནས་རྒན་ལགས་ཀྱིས་ད་ལྟ་གོང་དུ་གསལ་ཞིང་གསལ་བ་གསུངས་གནང་སོང་། རྣམ་པ་ཚོས་ཀྱིས་ཡང་བསྐྱར་ཡང་བསྐྱར་གསན་བྱས་ནས་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ལྟ་རྒན་ལགས་ཀྱི་བཀའ་མོལ་ནང་ནས་གལ་ཆེ་ཤོས་འདི་ད་ལྟ་ཨ་རིའི་གི་ཁྲིམས་འཆར་འདི་བཏོན་ནས་ང་ཚོ་བོད་པ་ཡོད་དོ་ཅོག་དགའ་དགོས་ཡ་གི་ཨ་ནི་དགའ་ཞིང་སྤྲོ་ཞིང་ཨ་ནི་དགའ་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དེ་གོང་དུ་གཞི་རིམ་མི་མང་ང་ཚོའི་གི་གསར་འགོད་གསལ་བསྒྲགས་ཀྱི་ལས་རིམ་མ་བཏང་སྔོན་ལ་ད་ལྟ་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་ལགས་མཆོག་གིས་ཨ་ནི་མ་གསུང་བཤད་འདི་གསན་རོགས་གནང་། ཨ་ནི་ག་འདྲའི་ཅིག་གི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་འདུག་ར། སོང་ཙང་ད་འདི་ད་ལྟ་རྒན་ལགས་ཀྱི་བཀའ་མོལ་ཐོག་ནས་ཨ་ནི་རྣམ་པ་ཚོས་ཀྱིས་གསལ་ཞིང་གསལ་བ་གསན་ཡོད་རེད། ང་ཚོ་ནང་ཁུལ་ནས་ཡང་འདི་ནང་དོན་དང་འདི་གི་ཐོག་ལ་ཡང་མ་འགྲེལ་བཤད་ཐོག་མ་རྒྱབ་དགོས་ཡ་གི་དུས་ཚོད་འདི་ད་ལྟ་མ་རེད་ཤག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་རྒན་ཚེ་བརྟན་ཕུན་ཚོགས་མཆོག་གི་བཀའ་མོལ་ནས་ཡང་གལ་ཆེན་པོ་ཅིག་གསུངས་གནང་སོང་། སྤྱི་འཐུས་རྣམ་པ་ཚོ་ད་གཏན་ལ་ཕབ་པའི་སྲིད་བྱུས་འདི་ནི་དབུ་མའི་ལམ་རེད་བ། ཨ་ནི་རང་འཁྲི་ཡི་ལས་འགན་དང་རང་འཁྲི་གི་གཏན་ལ་ཕབ་པའི་གི་སྲིད་བྱུས་འདིའི་ཐོག་ལ་ཨ་ནི་མང་ཚོགས་ནང་ལ་མར་ཕེབས་དུས་ཨ་ནི་ཕྱག་ལས་གནང་ཡ་དང་མང་ཚོགས་ལ་གོ་རྟོགས་སྤེལ་ཡ་དང་རྒྱལ་སྤྱི་ནས་ཨ་ནི་རྒྱབ་སྐྱོར་སློང་ཡ་དེ་ཚོ་ད་ཕ་རི་སྤང་གེ་ད་ད་ལྟ་ཨ་ནི་སྤྱི་འཐུས་ཁག་ཅིག་ཨ་ནི་ཊོ་རོན་ཊོ་ཁེ་ན་ཌ་ལ་ཨ་ནི་མང་གཙོའི་རྒྱལ་ཡོངས་མང་གཙོ་རང་བཙན་ཚོགས་པའི་གི་ད་ཚོགས་འདུ་ཅིག་ལ་ཕེབས་གནང་འདུག་བ། རྣམ་པ་ཚོ་ང་ཚོའི་བོད་པའི་ནང་ལོགས་ལ་ནང་འཁྲུག་རྒྱག་དགོས་ཡ་གི་ད་ད་ལྟ་གི་དུས་ཚོད་མ་རེད་ཤག་བོད་འདི་རྒྱལ་ཁབ་རང་བཙན་ཡིན་པ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ཁུངས་སྐྱེལ་བཞག་ཡོད་རེད་བ། སོང་ཙང་འདི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕེབས་བྱས་ནས་བོད་པའི་གི་སྤྱི་ཚོགས་དང་བོད་པའི་གི་སྤྱི་ཚོགས་ཁང་ནང་ལོགས་ལ་བོད་མི་བསྐོང་བྱས་ནས་ཨ་ནི་འདི་ནང་འཁྲུག་རྒྱག་ཡ་མ་རེད། རྣམ་པ་ཚོ་ལ་གལ་སྲིད་ཤེས་འཇོན་གཉིས་ལྡན་འདབ་གཤོག་གཉིས་ལྡན་ཡོད་ན་ཨ་ནི་ད་ལྟ་ལོ་རྒྱུས་ཀྱི་བདེན་པའི་ཐོག་ནས་ཁྲིམས་ལ་ད་ལྟ་ཁྲིམས་བཀོད་བཞག་འདུག་བ། བཀའ་ཤག་སྐབས་15པའི་གི་སྐུ་ལས་བསྐྱོན་བྱས་ནས་ཨ་ནི་བོད་དོན་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡོད་རེད་བ། International Campaign for Tibet། ཨ་ནི་དེ་ནས་ད་ལྟ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་རྒྱུན་རིང་པོ་ནས་ཨ་ནི་རྒྱབ་སྐྱོར་གནང་། དེ་ནས་ང་ཚོ་བོད་པའི་གི་གྲོགས་པོ་རྙིང་པ་རི་ཅར་གྷེར་ལགས་ཀྱིས་འདུག་བྱས་ནས་སྐུ་ལས་བསྐྱོན་བྱས་ནས་གང་བྱས་ཨ་ནི་ཨ་རིའི་དོན་ཁང་དང་ཨ་ནི་བོད་དང་ང་ཚོའི་སྤྱི་སྒེར་གཉིས་ཀྱི་ཐོག་ནས་སྐུ་ལས་མང་པོ་བསྐྱོན་བྱས་ནས་ཁྲིམས་འཆར་འདི་ད་ལྟ་བཏོན་ཡོད་རེད་བ། འདི་གི་ཁྲིམས་འཆར་ནང་ལོགས་ལ་བོད་འདི་ཨ་ནི་རྒྱལ་ཁབ་ཀྱི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་རང་རྒྱལ་ཁབ་རང་བཙན་ཅན་ཅིག་ཡིན་པ་འདི་ཅིག་གཏན་འབེབས་གནང་ཡོད་དུས་ག་ནས་འདི་གཞི་ལ་བཞག་བྱས་ནས་རྣམ་པ་ཚོས་ཀྱི་ཕ་ཕྱིའི་མི་སྣ་དང་ཕ་རྒྱ་མི་ལ་ཁ་བཏགས་བྱས་ནས་ཨ་ནི་རང་བཙན་རྩོད་གནང་མ་ཤེས། འདི་རྣམ་པ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བྱས་ནས་སྤྱི་འཐུས་ཀྱི་མིང་ཐོག་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས་བོད་པ་ནང་ལོགས་ལ་ཨ་ནི་ནང་འཛིང་རྒྱག་ཡ་དང་བོད་པ་ནང་ལོགས་ལ་ཨ་ནི་དཀྲུག་དཀྲུག་ཐེབས་ཡ་གི་དེ་འདྲས་ཀྱི་ཕྱག་ལས་གནང་དགོས་ཡ་དེ་ཆགས་ཀྱི་མི་འདུག་བ། རྣམ་པ་ཚོ་འདབ་གཤོག་གཉིས་ལྡན་ཡིན་ན་ཨ་ནི་ཞུ་ས་ལ་ཞུ་གཏུག་གི་ལས་འགུལ་སྤེལ་ཡ་དེ་གནང་ན་ཡག་པོ་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་ལྟ་སྤྱི་འཐུས་རྣམ་པ་ཚོས་ཀྱི་ད་ལྟའི་གི་ཕྱག་ལས་གནང་སྟངས་འདི་གི་ཐོག་ལ་ད་ལྟ་གོང་དུ་རྒན་ཚེ་རིང་སྲིད་དོན་མཆོག་དང་རྒན་ཚེ་བརྟན་ཕུན་ཚོགས་མཆོག་གིས་གསལ་ཞིང་གསལ་བ་གསུངས་གནང་སོང་། འདི་སྒང་ལ་ཁ་སྣོན་ཞུ་ཡ་འདི་ལ་སྤྱི་འཐུས་རྣམ་པ་ཚོ་ད་ལྟའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་སོ་སོ་གི་སྤྱི་འཐུས་ཀྱི་འོས་ཆོས་འདི་ཚང་གི་འདུག་དང་མི་འདུག་དང་པོ་འདི་དྲི་བ་རེད། ད་རྣམ་པ་ཚོ་ལ། རྣམ་པ་ཚོ་ད་ལྟའི་གི་ཆར་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཞབས་བཀྱག་སྒང་ལ་བཞུགས་ནས་སྐབས་17པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་འོས་ཆོས་འདི་ཚང་འདུག་མི་འདུག་འདི་ཡང་བསྐྱར་ཡང་བསྐྱར་རྣམ་པ་ཚོ་གིས་བསྐྱར་ཞིབ་གནང་དང་། བཅའ་ཁྲིམས་ཀྱི་དོན་ཚན་38པ་ནང་ལོགས་ལ་སྤྱི་འཐུས་ཀྱི་འོས་ཆོས་ལ་ནི་བཀོད་བཞག་ཡོད་རེད། བཅའ་ཁྲིམས་དོན་ཚན་38ནང་ལ་རྣམ་པ་ཚོ་འདི་འོས་ཆོས་འདི་ཚང་བ་འདུག་བས་ད་ལྟའི་ཆར་ལ། འདི་རྣམ་པ་ཚོས་ཀྱི་བསྐྱར་ཞིབ་གནང་དང་། བཅའ་ཁྲིམས་དོན་ཚན་38་ཀྱི་ནང་གསེས་དགུ་པ་ནང་ལོགས་ལ་ག་རེ་འཁོད་འདུག་ཞུས་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ། བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ་ཅིག་དགོས་ཡོད་ད། རྣམ་པ་ཚོས་ཀྱིས་ད་ད་ལྟ་བར་དུ་ལ་བོད་མིའི་རྩ་དོན་ལ་གནོད་པ་དང་བཙན་བྱོལ་བོད་མི་གི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་གནང་ཡོད་རེད་པས། སོང་ཙང་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཀྱི་འོས་ཆོས་ཚང་བ་ཅིག་གལ་སྲིད་གནང་དགོས་ཡོད་ན། ཨ་ནི་ད་གནང་ཡས་ཀྱི་དུས་ཚོད་ལ་རན་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་ང་ཚོའི་རྒྱུན་ལས་རྣམ་པ་གཉིས་ཀྱིས། རྒན་པ་རྣམ་པ་གཉིས་ཀྱིས་འབོད་སྐུལ་ཞུ་བ་གཞིར་བཟུང་ལག་གཉིས་ཐལ་མོ་སྦྱར་བྱས་ནས་ད་རིང་རྒྱ་ཆེ་མང་ཚོགས་མི་རབས་རྒན་པ། མི་རབས་འབྲིང་བ། ལྷག་པར་དུ་མི་རབས་གཞོན་པ་རྣམ་པ་ཚོ་སྣང་བ་མ་ཡེངས་བའི་གི་ཐོག་ནས་དཔྱད་ཞིབ་དང་དབྱེ་བ་ཡག་པོ་ཕྱེ་བའི་གི་ཐོག་ནས་ནང་སྦྱོང་ཡག་པོ་གནང་བའི་གི་ཐོག་ནས་གཞི་རིམ་མི་མང་གི་ལས་འགུལ་འདི་ག་རེ་རེད་ཤག་དགོས་པ་རྒྱུ་མཚན་ག་རེ་རེད་ཤག་འདི་ཡར་ཞུ་གཏུག་འདི་ག་རེ་བྱས་ནས་ཞུ་གི་འདུག་གནས་སྟངས་འདི་ག་འདྲས་ཅིག་ཆགས་བསྡད་ཤག་ནང་གི་ང་རང་ཚོ་རང་གི་ཞབས་བཀྱག་སྒང་ལ་བསྐྱལ་བཞག་པའི་གི་སྤྱི་འཐུས་སྐུ་ཚབ་རྣམ་པ་ཚོས་ཀྱིས་ཨ་ནི་ད་ལྟའི་གི་བཅའ་ཁྲིམས་འདི་རྩ་བརླག་བཏང་བཞག་ཡོད་པ་དང་། ད་ལྟའི་གི་མང་གཙོ་ཀ་བ་གསུམ་ལྡན་ཅན་འདི་ལྗིད་སྙོམས་སྟངས་འཛིན་མེད་པ་དང་། ད་ལྟའི་གི་མང་གཙོ་ཀ་བ་གསུམ་ནས་གཅིག་འདི་གས་ཆག་བཟོས་བཞག་པ་ཡོད་པ་དང་། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་གཞི་རིམ་མི་མང་གི་ལས་འགུལ་འདི་སྤེལ་གནང་གི་ཡོད་རེད། དེ་སྔ་སྤེལ་ཡོད་རེད། འདི་གྲུབ་འབྲས་ཐོན་ཡོད་མ་རེད། གང་ལ་ཞུ་ན་སྤྱི་འཐུས་སྒེར་གྱི་གནད་དོན་གཅིག་གི་ཐོག་ལ་ལོ་རྒྱུས་ནང་ལ་བྱུང་མ་མྱོང་བ། ཨ་ནི་སྤྱི་འཐུས་ལྷན་ཚོགས་ཁོ་རང་གྲོས་ཚོགས་ཁོ་རང་མ་ཚོགས་ནས་སྒོ་བརྒྱབ་ནས་འགྲོ་རོགས། མི་མང་ཐང་ལ་དེ་གའི་ཆར་པ་དང་ཉི་མ་དང་མི་མང་མི་རབས་རྒན་པ་དངོས་གནས་དྲང་གནས་སྤྱི་ཚོགས་ལ་ད་ལྟ་བར་དུ་ཞབས་ཕྱི་ལྷག་བསམ་རྣམ་དག་ཧུར་ཐག་ཞུ་མཁན་གྱི་མི་རབས་རྒན་པ་མི་རབས་འབྲིང་བ་དེ་དུས་གཞོན་སྐྱེས་ཡང་མང་པོ་ཕེབས་སོང་། ཨ་ནི་ཕྱོགས་བཞི་མཚམས་བརྒྱད་ནས་དེ་དུས་དགེ་འདུན་པ་ཡང་ཡོད་རེད། བཙུན་མ་ཡང་ཡོད་རེད། སོང་ཙང་མང་པོ་ཅིག་ཕེབས་ཡོད་རེད། དེ་དུས་དེ་འདྲས་ཅིག་ལས་འགུལ་སྤེལ་ཡོད་རེད། ད་ད་ལྟ་ང་ཚོ་ཧ་ཆེ་འུ་ཐུག་ནས་བསྐྱར་དུ་ལས་འགུལ་འདི་སྤེལ་དགོས་ཐུག་གི་ཡོད་རེད། དེ་དུས་ང་ཚོའི་ལས་འགུལ་མཚམས་འཇོག་ཨ་ནི་བཞག་དགོས་ཡའི་དགོས་པ་རྒྱུ་མཚན་འདི་འདི་བྱས། དེ་ནས་ཨ་ནི་ད་ལྟ་སྤྱི་ཟླ་གསུམ་པ་ལ་ཨ་ནི་དེ་དུས་ད་ལྟ་ང་ཚོའི་དཔལ་ལྡན་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་ཨ་ནི་ང་ཚོའི་རྒྱུན་ལས་རྣམ་པ་ཚོས་མཇལ་བའི་སྐབས་ལ། ཕྱི་ཟླ་དགུ་པའི་གི་དེ་ལ་ཨ་ནི་ད་ད་ལྟ་མང་གཙོའི་དུས་ཆེན་གྱི་གསུང་བཤད་ནང་ལོགས་ལ་ཡོད་པ་གཞིར་བཟུང་གི་ཡོང་གི་མ་རེད། འོན་ཀྱང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་གནང་ཡོད་རེད། སྤྱི་ཟླ་གསུམ་པ་འདི་ནས་ནི་ཏན་ཏན་གྱི་ད་ལག་ལེན་གནང་ཡ་དང་བཅའ་ཁྲིམས་འདི་ཐོག་ལ་ཁྲིམས་ཞིབ་ཁང་ཡར་སླར་གསོ་ཐུབ་ཡ་གི་ཐོག་ལ་ཏན་ཏན་གནང་གི་རེད་ལ་འདུག་གསུངས་ཡོད་རེད། འདི་མ་ཚད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཅིག་ད་གང་བྱས་རྒྱ་ཆེ་མང་ཚོགས་ལ་འདུག་བྱེད་མ་བཙུགས་གནང་ནས་རྒྱ་ཆེ་མང་ཚོགས་ནས་ཐུགས་ཁུར་ཆེན་པོའི་གི་ཐོག་ནས་སོ་སོའི་གི་ཨ་ནི་འདུག་དྲ་ཚིགས་ཀྱི་ཐོག་ནས་ཨ་ནི་གློག་འཕྲིན་གྱི་བརྒྱུད་ནས་སོ་སོའི་གི་ད་འབོད་སྐུལ་འདི་ཡར་ཞུས་ཡོད་རེད། དེ་དོན་དག་ཅི་ཡང་འགྲུབ་ཡོད་མ་རེད་བ། ད་ད་ལྟ་སྤྱི་ཟླ་གསུམ་པ་བར་དུ་ང་ཚོས་ཀྱི་སྒུག་ཡོད་རེད། ཁོང་རྣམ་པ་ཚོ་ལ་གོ་སྐབས་ཕུལ་ཡོད་རེད། འོན་ཀྱང་ཨ་ནི་སྤྱི་འཐུས་ཚོགས་ཐེངས་བདུན་པ་ལ་ཀྱག་ཀྱག་བྱས་ནས་ཡང་བསྐྱར་མཁྲེགས་བཟུང་དང་ཡང་བསྐྱར་མ་རུང་ཁོག་བཅངས་བཅངས་བྱས་ནས་ཨ་ནི་བཅའ་ཁྲིམས་འདི་ཚོ་ལ་ཏག་ཏག་འགྱུར་བ་དགོས་ཡོད་པ་དེ་མ་བཏང་བ་བྱས་གནས་སྟངས་རང་འཇགས་ལ་ཨ་ནི་ལྷག་བཅུག་ནས་འདིའི་རྗེས་ལ་ད་དུང་སྤྱི་འཐུས་སྒེར་སོ་སོའི་གི་ངོ་དེབ་སྒང་ལ་ད་འདི་བཅའ་ཁྲིམས་འདི་ཡང་བསྐྱར་རྩ་བརླག་བཏང་ཡོད་པ་དང་ཡང་བསྐྱར་གནས་སྟངས་འདི་འདུག་ཅིག་ཛ་དྲག་པོ་སྒང་ལ་ལྷུང་བཞག་ཡོད་པ་དང་མང་གཙོ་ཀ་བ་གསུམ་ནས་གཅིག་འདི་བཅག་བཞག་ཡོད་པ་འདི་ལ་ཁོང་ཚོས་ཀྱི་དགའ་དགའ་སྤྲོ་སྤྲོ་བྱས་ནས་ཨ་ནི་འདུག་བྱས་ནས་སྒེར་གྱི་ངོ་དེབ་སྒང་ལ་སྤྱི་འཐུས་གྲོས་ཚོགས་འཐུས་མི་གི་སྒེར་གྱི་ངོ་དེབ་སྒང་ལ་འདུག་བྱས་བཞག་གནང་འདུག་ད་འདི་སུ་ལ་ཀྱག་ཀྱག་རེད། ད་འདི་ག་རེ་བྱས་ནས་བྱེད་དགོས་རེད། ཁོང་རྣམ་པ་ཚོས་ཀྱི་འདི་མི་མང་ལ་དྲི་བ་ཆེན་པོ་རེད། ད་འདི་སྤྱི་འཐུས་རེ་རེ་མི་རེ་ངོ་རེ་ལ་གི་དྲི་བ་ཆེན་པོ་ཅིག་ཆགས་སྡོད་རེད། རྣམ་པ་ཚོས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ཀྱི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཨ་ནི་སྤྱི་པའི་གི་ལས་དོན་འདི་སྒྲུབ་ཡ་ཆེད་དུ་མིན་པ་དང་ཀྱག་ཀྱག་བྱས་ནས་ནང་གི་ཨ་ནི་སྒྲིག་འཛུགས་གཏོར་ཡ་དང་མང་གཙོ་ཀ་བ་གསུམ་འདི་ལ་སྐྱོན་བྱེད་ཡ་དང་བོད་སྤྱི་པའི་རྩ་དོན་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཤར་རྒྱག་འགྲོ་མཁན་དེ་ཚོ་ལ་ཀྱག་ཀྱག་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་མ་ཨ་ནི་འདུག་བྱས་ནས་ནུས་མེད་བཟོ་ཡ་དེ་འདྲའི་ཆེད་དུ་བཞུགས་པ་ཡིན་ན་ཏན་ཏན་རྣམ་པ་ཚོས་ཀྱི་ཨ་ནི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། འདི་མི་མང་གི་བཟོད་སྒོམ་ཐུབ་པ་ཅིག་ད་ད་ལྟའི་ཆ་ལ་མི་འདུག་དེ་བྱས་ནས་ད་སྤྱི་ཟླ་དགུ་པ་ལ་བསྐྱར་དུ་ལས་འགུལ་འདི་མ་སྤེལ་རང་སྤེལ་ཐུབ་ཀྱི་ཡོད་རེད། འདི་ཡང་ད་ལྟ་དེ་ཡུ་ཊུབ་པར་དེ་འདྲ་གཉིས་ཅིག་འདུག་བ། One Tibet Channel ལབ་ཡ་ཅིག་དང་ཚེ་བརྟན་ཊི་བེཊ་ཆོས་སྒྲོན་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་དུས་དང་རྣམ་པ་ཀུན་ཏུ་ད་མི་མང་ལྷག་བསམ་རྣམ་དག་དང་ཨ་ནི་གཞུང་ལ་ཞབས་ཕྱི་ཞུ་མཁན་དང་ད་ལྟའི་གི་འཛིན་སྐྱོང་དང་དགའ་ལྡན་ཕོ་བྲང་དང་ཆ་ཚང་ལ་རྣམ་པ་ཚོས་ཀྱིས་མ་ཉེས་སྐྱོན་འཛུགས་ཅིག་བྱེད་ཀྱི་འདུག་བ། རྣམ་པ་ཚོས་ཀྱིས་ཡུ་ཊུབ་འདི་ནང་ལོགས་ལ་ང་ཚོས་ད་མི་མང་ཁ་ཤས་ད་ལྟ་ལས་འགུལ་སྤེལ་མཁན་འདི་མི་ཁ་ཤས་དང་འདི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་བེ་ལ་ཀོ་པི་གི་ད་ལྟ་གཞི་རིམ་མི་མང་དང་ཨ་ནི་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡིན་ལབ་མཁན་གཞོན་ནུ་ལྷན་ཚོགས་གཞི་རིམ་མི་མང་གི་ལས་འགུལ་སྤེལ་མཁན་བོད་གཞུང་ལ་ཤ་ཚ་ཡོད་མཁན་གྱི་ཨ་ནི་མི་སྣ་ཆེ་ཕྲ་ཆུང་གསུམ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གི་ཨ་མ་རྗེ་བཙུན་པད་མ་ལགས་གཙོས་པའི་གི་མི་སྣ་ཆེ་ཕྲ་ཆུང་གསུམ་ལ་རྣམ་པ་ཚོས་ཀྱི་ད་ལྟ་བར་དུ་མ་ཉེས་ཁ་གཡོག་དང་ཨ་ནི་སྐྱོན་འཛུགས་བྱས་པ་དང་ཉེ་ཆར་བརྙན་ཐུང་ནང་ལ་ཁྱེད་རྣམ་པ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ཁྱོད་ཚོ་ཏག་ཏག་བཟོ་གི་ཡིན་ད། ཁྱོད་ཚོ་ཁ་ཤས་ཅིག་བསད་དགོས་འདུག་ཁྱོད་ཚོ་ཁ་ཤས་ཅིག་བསད་པ་ཡིན་ན་ ཉེས་པ་འདི་ངའི་སྒང་ལ་འཁྱེར་གྱི་ཡིན་ལབ་ནི་ད་ལྟ་ཚེ་བརྟན་ཊི་བེཊ་ཆོས་སྒྲོན་གྱིས་ལབ་ཀྱི་འདུག་བ། དེ་ཚོ་ཡིན་ན་ཏན་ཏན་གྱི་ཏག་ཏག་ཅིག་བསྡད་ཡོད་མ་རེད། རྣམ་པ་ཚོས་ཀྱི་དེ་འདྲའི་གསུང་བ་འདི་ཨ་ནི་ཏག་ཏག་ཅིག་བསྡད་མེད་པ་དང་རྣམ་པ་ཚོས་འདི་ལ་གདོང་ལེན་བྱེད་དགོས་ཡས་ཀྱི་དུས་ཅིག་ཤར་གྱི་རེད། འོན་ཀྱང་མང་ཚོགས་ཀྱིས་འདི་གསན་གཟིགས་གནང་བ་ཡིན་ན་ང་ཚོའི་གཞི་རིམ་མི་མང་གི་ཡར་ཞུ་གཏུག་གི་དགོས་པ་རྒྱུ་མཚན་འདི་རྣམ་པ་ཚོས་ཀྱི་དཔྱད་ཞིབ་བྱས་བྱས་ནས་འདི་ག་རེ་ཕྱིན་ཞུ་འདུག་འདི་སྒྲིག་འཛུགས་གཏོར་ཀ་དང་འདི་མང་གཙོ་ཀ་བ་གསུམ་གཏོར་ཀ་འགྲོ་གི་ཡོད་མ་རེད་ད། མང་གཙོ་ཀ་བ་གསུམ་སྤྱི་འཐུས་ལྷན་ཚོགས་ཀྱིས་བཅག་བཞག་པ་འདི་བསྐྱར་གསོ་གནང་ཡ་དང་འདི་ཡང་བསྐྱར་གསོ་དགོས་འདུག་འདི་མང་གཙོ་འདི་མི་མང་གི་ཆེད་དུ་དང་མི་མང་གི་ཡིན་པ། For the people, by the people, of the people, democracy. འོ་འདི་ང་ཚོའི་མི་མང་གི་ཡར་ཞུ་གཏུག་བྱེད་ག་འགྲོ་གི་རེད། ཁྱེད་རྣམ་པ་ཚོ་སོ་སོ་གི་རང་འཁྲིས་ཀྱི་ལས་འགན་འདི་བྱེད་རོགས་གནང་ལབ་ནི་འགྲོ་གི་ཡོད་རེད། མ་གཞི་འདི་ང་ཚོའི་གི་བོད་མིའི་སྒྲིག་འཛུགས་གཏོར་ག་འགྲོ་ཡ་དང་འདི་བོད་པ་ནང་ལོགས་ལ་ཁ་སྐྱེལ་ཡ་དང་འདི་དཀྲུག་ཤིང་རྒྱག་ཡ་དེ་འདྲའི་ཆེད་དུ་འགྲོ་གི་ཡོད་མ་རེད། སོང་ཙང་འདི་མི་མང་ཚོས་ཀྱི་དཔྱད་ཞིབ་ཡག་པོ་གནང་རོགས་གནང་། ཨ་ནི་ད་ལྟ་དེ་གོང་དུ་འབོད་སྐུལ་ཞུས་པ་གཞིར་བཟུང་གི་མི་རབས་རྒན་པ་གཞོན་པ་འབྲིང་བ་ཨ་ནི་ད་ལྟ་ཚོགས་པ་སྐྱིད་སྡུག་ཁག་ཆ་ཚང་གི་ད་ལན་མཉམ་རུབ་ཀྱི་ཐོག་ནས་ང་ཚོ་ནུས་པ་ཅིག་བཏོན་དགོས་ཡ་ཅིག་དུས་ལ་སླེབས་འདུག་རྒྱལ་སྤྱི་གི་སྡིངས་ཆའི་སྟེང་ལ་ང་ཚོ་ཚད་མཐོན་པོ་ཕྱིན་ནས་སླེབས་ཡོད་རེད། ང་ཚོའི་ནང་གི་དཀའ་ངལ་འདི་ང་རང་རང་གིས་ད་ལན་གྱི་དུས་ཚོད་དེ་ལ་སེལ་ཐུབ་པ་མ་བྱས་པ་ཡིན་ན་ཨ་ནི་ཏན་ཏན་ཕྱི་དྲགས་ཀྱི་འདུག་འོ་དེ་འདྲའི་ཕྱིན་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་རྒན་ཚེ་རིང་སྲིད་དོན་མཆོག་ལ་ཡང་བསྐྱར་ཨ་ནི་ད་ཅི་གོང་དུ་བཀའ་མོལ་གསུངས་གནང་བའི་ནང་ནས་ལུས་བསྡད་ཡོད་ན་ཨ་ནི་ད་ལན་ཡང་བསྐྱར་ཅིག་ཕེབས་ནས་གསུང་རོགས་གནང་རྒན་ལགས། ལགས་སོ། ད་ད་ལྟ་གོང་དུ་ཚེ་བརྟན་ཕུན་ཚོགས་ལགས་ཕེབས་བྱས་ནས་ཞིབ་ཅིང་ཕྲ་བ་ཅིག་གསུངས་སོང་། ཨ་ནི་ད་དེའི་ཐོག་ལ་ཡང་ཚོགས་གཙོ་གིས་འགྲེལ་བཤད་ནུས་པས་བརྒྱབ་སོང་། ད་དེ་ལས་ལྷག་པ་ཅིག་དམིགས་བསལ་ཞུ་དགོས་ཡ་ཟེར་མཁན་མི་འདུག་རྣམ་པ་གཉིས་ཀྱིས་གང་གསུངས་པ་དེ་དེ་བཞིན་ནོ་ཟེར་ཅིག་ཡིན། ད་མང་པོ་ཅིག་ཞུ་གི་བསྡད་པ་ཡིན་ན་གསན་མཁན་རག་གི་མ་རེད། ད་ཡང་ང་ཚོ་བཤད་བསྡད་མཁན་དེ་འཆར་ཅན་གྱི་མི་ཡིན་ཙང་བདེན་པ་ལ་བདེན་པ་མཐོང་མ་ཐུབ་པའི་གནས་ཚུལ་ཅིག་ཁོ་རང་བཞིན་གྱིས་ཆགས་སྲིད་པ་ཅིག་རེད། དེ་འདྲས་ད་མང་པོ་ཞུ་གི་མེད། ད་གཙོ་བོ་དེ་ག་རེ་ཞུ་ཡ་རེད་ཟེར་ན་ད་ལྟ་གོང་དུ་རྣམ་པ་གཉིས་ཀྱིས་གསུངས་པ་ཞིག་རེད། ད་ལྟའི་ཆ་ལ་ཡ་ད་ང་ཚོ་གཞི་རིམ་མི་མང་གི་ཐོག་ནས་ད་སྔ་ཕན་ཆོད་སྤྱི་འཐུས་ལྷན་ཚོགས་ལ་རེ་བ་ཉམ་ཆུང་ཡིག་ཐོག་ནས་པའི་གར་སུ་གུས་ཞབས་དང་ཡ་རབས་ཚུལ་མཐུན་གྱི་ཐོག་ནས་ཞུ་བ་འདི་གྱད་དེ་ཕྱག་འཚལ་མགོ་ལ་རྡོག་གནོན་ཟེར་ཏེ་གནང་བ་ཡིན་ཙང་ད་ང་ཚོ་ཅིག་ཞུ་བ་ཕུལ་ཡས་ཀྱི་རེ་བ་རྒྱག་ཡས་དེ་ཕལ་ཆེར་ཐག་ཟད་ཀྱོག་སོ་རེ་ཅིག་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་རེས་ག་རེ་བྱེད་དགོས་རེད་ཟེར་ན། སྤྱི་ཟླ་9་པའི་ནང་ལ་མི་མང་གི་ཚོགས་ཆེན་འཛོམས་ཡས་རེད། ད་མི་མང་གི་ཚོགས་ཆེན་ཟེར་དུས་ཡང་དེ་ཅིག་ཚོགས་འདུའི་ཐོག་ལ་ཡ་བཤད་ཐུབ་མཁན་དང་ཉན་ཐུབ་མཁན་དང་ཤེས་འཇོན་གཉིས་ལྡན་ཞེ་པོ་ཅིག་དགོས་རེད་བསམ་པའི་དེ་ཡང་དེ་མང་ཚོགས་ཀྱི་ཐོག་ནས་དེ་འདྲས་ཀྱི་ཧ་གོ་དགོས་ཡ་གནས་ཚུལ་གང་ཡང་ཡོད་མ་རེད། གནས་ཚུལ་ཚང་མས་ཤེས་དགོས་ཀྱི་ཡོད་རེད། སྤྱིར་བཏང་ད་ལྟའི་ཆ་ལ་ད་ང་ཚོ་དུས་རབས་21་པའི་མི་ཆགས་བསྡད་དུས་ད་ནི་ག་ལ་གང་འཚམ་ཅིག་གོ་མྱོང་ཐོས་མྱོང་ཡོད་བསྡད་མཁན་ཅིག་ཆགས་བསྡད་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཚོགས་འདུ་འདིའི་ཐོག་ལ་ཡ་གང་མང་མང་ཅིག་ཕེབས་ཐུབ་པ་གནང་དགོས་ཀྱི་རེད་བསམ་དྲན་འདུག་ཨ་ནི་ད་ལྟ་ང་ཚོ་ད་གིན་གོང་དུ་ཞུས་པ་ཡིན། ང་ཚོ་ཚོགས་འདུ་ཚོགས་བྱས་ནས་ཞེ་པོ་ཞེ་པོ་ཅིག་གི་རྒྱ་ཆེ་ས་གི་ཐོག་ནས་གྲོས་གཞི་མང་པོ་ཅིག་སྤུངས། བགྲོ་གླེང་མང་པོ་བྱས་ནས་དུས་ཚོད་སྐྱེལ་ཡ་དུས་ཚོད་གང་ཡང་ཡོད་མ་རེད། ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནང་སྟངས་འདིའི་ཐོག་ལ་ཡ་ད་ང་ཚོས་ལས་འགུལ་སྤེལ་ཡ་གི་གྲོས་གཞི་གཅིག་གཉིས་ཅིག་འཁྱེར་དགོས་རེད། དེའི་ཐོག་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་ནས་དེ་སང་ཉིན་གྱི་ཐོག་ནས་ལས་འགུལ་དེ་འགྲོ་ཤག་རེད། དེ་ང་ཚོ་ཚོགས་འདུ་དང་ལས་འགུལ་མཉམ་དུ་ཆགས་འགྲོ་གི་རེད། དེ་ཡིན་ཙང་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ཁ་གསལ་པོ་འདྲ་ཅིག་ཞུས་པ་ཡིན་ན། ད་ལྟའི་སྤྱི་འཐུས་45་འདི་རང་འཇགས་དེ་ནི་ཕན་ཐོགས་ཆེ་འདུག་དང་གནོད་སྐྱོན་ཆེ་འདུག་གནས་སྟངས་དེ་འདྲ་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདི་ཐག་གཅོད་དེ་མི་མང་གིས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙང་མི་མང་རྣམ་པ་ལྷན་རྒྱས་ཚོ་ད་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ནམ་རྒྱུན་ཅིག་ཐུགས་ཁུར་བཞེས་ནས་སྐད་འཕྲིན་ཐོག་ལ་ཡང་མང་པོ་གསུངས་བསྡད་པ་དེ་གྱིས་དེ། ད་དངོས་སུ་ང་ཚོ་མི་སྒེར་དོན་ནས་རྡ་རམ་ས་ལར་བཅར་ཡས་ཀྱི་དུས་ཚོད་དེ་ཆགས་བསྡད་ཡོད་རེད། ད་མང་ཚོགས་ཀྱིས་མཉམ་རུབ་བྱས་ནས་བཅར་ཡས་ཀྱི་དུས་ཚོད་དེ་བྱས་ན་ནུས་པ་ཐོན་གྱི་ཡོད་ན་མེད་ན་ཐག་ཆོད་པ་ཅིག་ཆགས་ཀྱི་རེད་མ་གཏོགས། ད་ནམ་རྒྱུན་སྤྱི་ཚོགས་འབྲེལ་ལམ་ཐོག་ལ་བཤད་བསྡད་པ་ཅིག་གིས། དེ་གི་གང་ཟག་སྒེར་གཅིག་གི་ཐད་གཏོང་བཤད་ཀྱི་ཡོད་ན་འདྲ། སྤྱི་ཚོགས་འབྲེལ་ལམ་བཤད་ཀྱི་ཡོད་ན། ད་དེ་ཕན་ཐོགས་ཞེ་པོ་ཞེ་པོ་ཡོང་ཐུབ་ཡ་ཁག་པོ་རེད། དེའི་ནུས་པ་ཐོན་ཡ་དེ་ད་རེས་རེད་བསམ་དྲན་འདུག་དེ་འདྲ་ཡིན་ན་རྒན་གཞོན་བར་གསུམ་སྐྱ་སེར་ཕོ་མོ་མཚན་སྨད་ཚང་མ་ལོག་གིས་དུས་ཚོད་བཏོན་བྱས་ནས་ད་ཕེབས་ཡས་ཀྱི་དུས་ཚོད་དེ་རེད། ཕེབས་རོགས་གནང་དེ་ཞུ་ཡ་ཡིན། དེ་ག་རེ་ཟེར་ན་ད་གིན་གོང་དུ་ང་ཚོ་ཞིབ་ཅིང་ཕྲ་བ་ཞུས་ཚར་ཡིན། གནད་དོན་འདི་གྱིས་དེ་ང་ཚོས་ཞུ་གཏུག་ཞུ་བ་འདི་གྱིས་དེ་དགོས་པ་དང་རྒྱུ་མཚན་དམིགས་ཡུལ་འདི་གྱིས་དེ་ད་རབ་དང་རིམ་པ་བྱས་ནས་ཞུས་ཚར་རེད། དེ་འདྲ་ཡིན་ཙང་ད་འདིའི་ཐོག་ལ་ཡང་བསྐྱར་བསྐྱར་ཞུ་དགོས་ཡ་ཡོད་མ་རེད། དེ་མ་དགོས་པའི་ཐོག་ནས་རྣམ་པ་ཚོ་གི་ད་རེས་ཀྱི་ལས་འགུལ་འདིའི་ཐོག་ལ་ཡ་ཚང་མས་མཉམ་ཞུགས་གནང་རོགས་གྱིས། ཨ་ནི་ང་ཚོ་ད་སྔ་ད་ལྟ་བར་དུ་འདས་པའི་ལོ་གཉིས་རིང་ལ་ཡ་ཡིག་ཐོག་ལ་ཕུལ་ཡས་དང་མི་མང་གི་དཀའ་ལས་བརྒྱབ་ནས་ཞུ་བ་ཕུལ་གྱི་འདི་ལ་ དེ་འདྲས་ཅིག་དགོས་ཀྱི་ཡོད་ན་ད་ཐག་གཅོད་ཀྱི་རང་བཞིན་ཅིག་ལ་འགྲོ་དགོས་ཡའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། འོ་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། བསྐྱར་དུ་ད་ལྟ་གོང་དུ་ཚེ་བརྟན་ཕུན་ཚོགས་ལགས་དང་ཚོགས་གཙོ་རྣམ་པ་གཉིས་ཀྱིས་གསུངས་པ་གཞིར་བཟུང་བྱས་ནས་ད་ངས་ད་ལྟ་ང་ཚོ་དེ་མི་གསུམ་གྱི་ཐད་གཏོང་ཐོག་ལ་ཞུ་གི་ཡོད་པ་ཡིན་ཙང་ཨ་ནི་བསམ་ཚུལ་གཅིག་པ་ཡིན་པའི་མཚོན་བྱེད་དུ་འདུག་ཞུ་ཡི་ཡིན། ད་མང་པོ་ཅིག་ཞུ་གི་མེད། ཨ་ནི་ཐུགས་རྗེ་ཆེ་ཟེར་ངས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། རེད། ད་ངས་འདི་ད་ལྟ་དེ་ཚོགས་གཙོ་བསྟན་དབྱངས་ལགས་ཀྱི་བཀའ་མོལ་དང་འཕྲོས་བྱས་ཅིག་ཞུ་ན་བསམ་སོང་། ད་ད་ལྟ་སྤྱི་འཐུས་ཀྱི་ནང་ལོགས་ནས་སྤྱི་འཐུས་ཀྱི་མིང་འཁྱེར། ཨ་ནི་གོ་གནས་དང་ཐོབ་ཐང་ཚང་མ་ལེན་བྱས། རྒྱབ་ལ་བསྡད་བྱས་ལས་ཀ་བྱེད་འདི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་འདི་གཅིག་སྒྲིལ་མེད་པ་བཟོ་ཡག་ཁ་འཐོར་བཏང་ཡག་གི་ལས་ཀ་ཅིག་ད་ད་ལྟ་ཡིན་བཞིན་པའི་གི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་དང་། ད་ལྟ་ཡོད་བཞིན་པའི་གི་མདོ་སྟོད་སྤྱི་འཐུས་ཆ་ཚང་ཅིག་ཞུ་གི་མེད། ཁག་ཅིག་ཁག་ཅིག་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་དགོངས་པ་ཅིག་བཞེས་བྱས། སོ་སོ་རང་ཚོད་ཟིན་ནས་ཞུ་གི་འདུག་འདི་ང་ཚོས་དོ་སྣང་བྱེད་བསྡད་ཀྱི་ཡོད། རེ་ཟུང་ཅིག་གིས་མུ་མཐུད་བྱས་ད་ཆོས་བརྒྱུད་སྤྱི་འཐུས་ཆ་ཚང་ཅིག་ཞུས་བཞག་པ་ཡིན་ན་མ་འགྲིག་ཡ་མི་འདུག་ད་མི་མང་ནང་སྐད་ཤོར་བྱས་ད་ལྟའི་དུས་ཚོད་འདི་ལ་ངས་གསལ་པོ་ཞུས་བཞག་པ་ཡིན་ན་འདི་ཡོངས་གྲགས་རེད། ང་ཚོས་དངོས་གནས་དྲང་གནས་ཀྱི་མང་མོས་འོས་བསྡུ་ཆེན་མོ་ཅིག་བྱས་པ་ཡིན་ནའི་སྤྱི་ཚོགས་དྲ་ལམ་ནས་བསྡུས་པ་ཡིན་ནའི་རེད། དངོས་སུ་འོས་བསྡུ་ཆེན་མོ་ཅིག་བྱས་ནས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ལབ་ནས་དྲི་བ་ཞིག་བཏང་བ་ཡིན་ན། གོ་སྐབས་ཅིག་ཕུལ་བ་ཡིན་ན། མང་མོས་འོས་བསྡུ་ཅིག་བྱས་པ་ཡིན་ན། ངས་ཚད་མཐོ་པོའི་གི་ཐོག་ནས་ད་དགོས་ཀྱི་མི་འདུག་ལབ་ནས། རྒྱབ་སྐྱོར་ཞུ་ནའི་རེད། གྲུབ་འབྲས་དེ་འདྲ་ཞིག་ཐོན་གྱི་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་དེ་ལ་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་མི་འདུག་ལབ་ནས། ད་དུས་དང་འཚམས་པའི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་འདི་དུས་དང་འཚམས་པའི་ཐོག་ནས་མི་མང་ལ་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་རེད། དགའ་ལྡན་ཕོ་བྲང་གི་ལོ་རྒྱུས་ལོ་300་ཙམ་ཡོད་རྒྱུ་འདི་མཚམས་ཅིག་བཞག་གནང་རེད། འདི་དང་མཉམ་དུ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ལབ་ནས་ཞབས་བཀྱག་ཕུལ་བསྡད་དེ། དེ་སྔ་གནད་དོན་མང་པོ་ཅིག་སྐབས་དང་དུས་ལ་དེ་འདྲས་ཅིག་སྤྱི་འཐུས་ལྷན་ཚོགས་སྒྲོམ་གཞི་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་སྐུ་དབང་ཆ་ཚང་ཞིག་བཞག་གནང་རེད། དེ་དང་མཉམ་དུ་ད་དངོས་གནས་བྱས་ན་ཆོས་བརྒྱུད་སྤྱི་འཐུས་དེ་སྐབས་དེ་དུས་ནས་བཅའ་ཁྲིམས་ནང་བསྐྱར་བཅོས་བྱས་ནས་མེད་པ་བཟོས་བཞག་པ་ཡིན་ནའི་འགྲིག་གི་ཡོད་རེད། ད་འདི་གནང་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལྟའི་དུས་ཚོད་དེ་ལ་དགོས་ཀྱི་མེད་པ་བྱས་དེ་མི་མང་ཚང་མ་སྐད་ཤོར་བསྡད་འདུག་བ། ཆོས་བརྒྱུད་སྤྱི་འཐུས་ཀྱི་སྤྱི་འཐུས་སོ་སོའི་གི་ཁོངས་དང་དེ་སླེབས་ཚར་བའི་རྗེས་ལ་ལས་འགན་ག་རེ་ཡིན་མེད་འདི་མ་གནང་བ་བྱས། གཞུང་གི་ཕོགས་དང་གོ་གནས་དང་མིང་དང་མང་པོ་ཞིག་ཁྱེར་བྱས་ད་ད་ལྟ་ཆོལ་ཁའི་ཡུལ་གྲུ་ཁག་ལ་འགྲོ་བསྡད་ཡས་དེ་ཚང་མ་ལོ་སྤྱི་འཐུས་ཀྱི་མིང་ཁྱེར་བྱས་འགྲོ་བསྡད་དགོས་རེད། འགྲོ་ཐུབ་པ་ཅིག་ཡོང་གི་ཡོད་རེད། རེད་བ། ད་ལྟའི་སྤྱི་འཐུས་ནང་ལོགས་ནས་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་དབུ་མའི་ལམ་གྱི་གྲུབ་འབྲས་ག་རེ་ཐོན་ཡོད་རེད་ཟེར་ལབ་ཀྱི་འདུག་སོ་སོར་ལངས་ས་རྐང་པ་དེ། སོ་སོ་ད་ལྟ་འགྲོ་ཐུབ་ཡས་དེ་འཛམ་བུ་གླིང་གི་ནང་ལོགས་ལ་སྐོར་སྐྱོད་འགྲོ་ཐུབ་ཡས་དེ་དབུ་མའི་ལམ་གྱི་གྲུབ་འབྲས་རེད་བ་དེ། དེ་འདྲ་ཡིན་དུས་ད་རྒྱབ་ལ་བསྡད་བྱས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཚོགས་གཙོ་བསྟན་དབྱངས་ལགས་གསུངས་པ་ཞིག་ཚོ་རེད། མི་གད་སྙིགས་ཁ་ཤས་ཤིག་བེད་སྤྱོད་བཏང་བྱས། ཆ་འཇོག་བཞག་ས་དང་། དངོས་གནས་དྲང་གནས་ཀྱི་སྒྲིག་འཛུགས་འདི་ནང་ལ་ཉི་མ་གཅིག་ལས་ཀ་བྱེད་མ་མྱོང་ཀྱོག་སྤྱི་ཚོགས་ནང་ལ་དཀྲོག་གཏམ་ཁོ་རང་སྤེལ་བྱས་འགྲོ་བསྡད་མཁན་དེ་འདྲས། ད་ཆོལ་ཁ་གི་ཁྱད་པར་ག་ཡོད་མ་རེད། དབུས་གཙང་ཡིན་ནའི་འགྲིག་གོ་རེད། མདོ་སྨད་ཡིན་ནའི་འགྲིག་གོ་རེད། བེད་སྤྱོད་བཏང་ཡ་རག་ན། འདི་བེད་སྤྱོད་བཏང་ནས་འགྲོ་བསྡད་ཀྱི་འདུག་འདི་ཉེན་ཁ་ཚ་བོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ། དངོས་གནས་དྲང་གནས་ཀྱི་ད་ལྟའི་དུས་ཚོད་འདི་ལ་གཞི་རིམ་མི་མང་བཞག་ནས་མི་མང་ལ་ད་འགན་ཡོད་རེད། འདི་ལས་ལྷག་ག་ད་ལྟ་དངོས་གནས་བྱས་པ་ཡིན་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་འགན་འཁྱེར་དགོས་ཀྱི་རེད་ད། གཞོན་ནུ་ལྷན་ཚོགས་ཡིན་ནའི་རེད། བུད་མེད་ལྷན་ཚོགས་ཡིན་ནའི་རེད། ཁ་གི་མདུན་ལ་དེ་སྒྲིག་འཛུགས་དེའི་གནས་སྟངས་ག་འདྲའི་སྒང་ལ་གཡུག་བཞག་ཤག་ང་ཚོ་དེ་སེམས་འཚབ་སྐྱེ་དགོས་ཡ་ཅིག་རེད་དོ། དེ་དམངས་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཅིག་ཡོད་མ་རེད། ཁྲིམས་གཞི་ཁང་སྐོར་ཡོད་མ་རེད། ད་ད་ལྟ་ང་ཚོའི་གི་བོད་མིའི་ནང་ལོགས་ལ་བོད་པ་ཉམ་ཆུང་དེ་འདྲ་ལ་གཞིས་ཆགས་ཁག་ལ་ས་ཁང་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དཀའ་ངལ་ཡོང་གི་ཡོད་རེད། དེ་འདྲ་དང་འབྲེལ་བའི་ཐོག་ནས། ཨ་ནི་ཕྱུག་པོའི་གི་སྐྱོ་བོ་ལ་བརྙས་བཅོས་བཤད་ཡ། རྒན་པའི་གི་ཆུང་བ་ལ་བརྙས་བཅོས་བཤད་ཡ། དེ་འདྲའི་གི་སྤྱི་ཚོགས་ཀྱི་དཀའ་ངལ་དེ་འདྲ་ང་ཚོ་བོད་པའི་ནང་ཁུལ་ལ་ཅིག་ རེད་བ། ས་ཆ་ཁང་པ་དཀའ་ངལ་བྱུང་སོང་ན་ད་ཁྲིམས་གཏུག་བྱེད་ས་ད་ལྟ་ཁྲིམས་ཁང་ཁོ་རང་ཡོད་མ་རེད། དེ་ང་ཚོ་བོད་པ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད་བ། རིགས་གཅིག་གིས་མཁྱེན་གྱི་ཨ་ཡོད་བསམ་གྱི་འདུག་ངས་ཨེ་འདྲ་ལྟ་སྡོད་དུས་ཐུགས་སྣང་མ་གནང་ནས་བཞུགས་བསྡད་མཁན་མང་པོ་འདུག་བ། ད་ལྟ་རྒན་ཚེ་རིང་སྲི་ལྡན་ལགས་གསུངས་པ་གཞིར་བཟུང་རེད། རྣ་བ་དག་དོ་སྣང་གནང་གི་མེད་ཡིན་ནའི་རེད། ད་འགྲིག་བསྡད་ཡོད་རེད་བསམ་ནས། དེ་དེ་འདྲ་རྩ་བ་ཉིད་ནས་མ་རེད། ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོའི་གི་ད་ལྟའི་གི་སྐབས་17པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ལ་མི་མང་གི་འགན་འཁྱེར་བྱས། ལས་འགུལ་ཅིག་མ་སྤེལ་བ་ཡིན་ན། དེ་དེ་འདྲ་གཡུག་བཞག་པ་ཡིན་ན། ད་སྤྱི་ཚོགས་ནང་རྙོག་དྲ་ག་འདྲས་བཟོ་གི་འདུག་རྙོག་དྲ་བཟོ་མཁན་དེ་མི་མང་གི་ནང་ལོགས་ནས་རྩ་བ་ཉིད་ནས་མ་རེད། ད་གང་ནས་མར་སྤྱི་འཐུས་དེ་ཚོས་བཟོ་གི་ཡོད་རེད། དེ་འཛིན་སྐྱོང་བཀའ་ཤག་ཡང་མ་རེད། ད་ལྟའི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ཡང་མ་རེད། རྙོག་དྲ་བཟོ་མཁན་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཕྱིན་བྱས་ད་ག་རེ་ག་རེ་བྱེད་ཀྱི་འདུག་ངས་ཁ་སང་སྔོན་མ་སྤྱི་ཚོགས་དྲ་ལམ་ནང་ལ་སྐད་ཆ་ཅིག་བཤད་ཡིན། ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ཟེར་ལབ་ནས་དམག་གི་སྒྲིག་འཛུགས་ཅིག་ཡོད་རེད། དེ་ངས་ཁ་སང་སྔོན་མ་ཞུས་ཡིན། གལ་ཆེན་པོ་ཞེ་པོ་རེད། དེ་ལ་ང་ཚོ་གུས་བརྩི་ཡོད། ཚོགས་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྩ་ཆེན་པོ་ཆགས་བསྡད་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་དེ་མུ་མཐུད་བྱས་མི་མང་གིས་གུས་བརྩི་ཞུ་གི་རེད། འདི་གི་ནང་ལོགས་ལ་ང་ཚོ་ཆོལ་ཁ་གསུམ་གྱི་མི་ཡོད་རེད། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རྙོག་དྲ་བཟོས་བསྡད་དེ། རང་བཙན་ཁ་ལ་འཁྱེར་བྱས་སྤྱི་འཐུས་བྱས། རང་བཙན་ཁ་ལ་འཁྱེར་ནས་ད་མི་མང་གི་ནང་ལོགས་ལ་དངོས་གནས་ཆོལ་ཁ་གསུམ་འཆམ་མཐུན་མ་ཡོང་ཡ། མི་མང་གི་ནང་ལོགས་ལ་བརྡབ་གསིག་བཏང་ཡ། སྤྱི་ཚོགས་ནང་ལོགས་ནས་མི་ཕན་མ་ཐོགས་སྐྱོ། དངོས་གནས་ཅིག་གྲྭ་པ་བྱེད་ཡིན་ཟེར་ལ་དེ་ཁུངས་མ་འཁྱོལ། མི་མི་སྐྱ་རེད་ཟེར་ལ་མི་ཚེ་དེ་ཁུངས་འཁྱོལ་མ་འཁྱོལ་ངེས། རྒྱབ་མདུན་རྒྱུན་ནས་མེད་བསྡད་སྐྱོ། རོ། རྒྱབ་ལྗོངས་རྒྱུན་ནས་མེད་བསྡད་སྐྱོ། བོད་མི་སྒྲིག་འཛུགས་ཉམས་མྱོང་མེད་བསྡད་སྐྱོ། ཕྲན་བུ་ཕྲན་བུ་དབྱིན་ཇི་བོད་ཡིག་ཏོག་ཙམ་ཤེས་བྱས། འདི་ད་ད་ལྟ་ངས་ནམ་རྒྱུན་ཞུ་བསྡད་དེ་རེད། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་དང་ང་ཚོ་མི་མང་གི་ནང་ལོགས་ནས་དེ་དབྱེ་བ་ཕྱེ་དགོས་ཀྱི་འདུག་ད་ད་ལྟ་ལྡི་ལི་ཆུ་སྒང་ལབ་ཡ་འདི། ད་འདིའི་རྒྱབ་ལ་འདུག་བ། དེ་སྤྱི་འཐུས་ཚང་མ་ད་ག་རང་རེད་འདུག་བ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དེ་ལམ་ལྷོང་མ་འགྲོ་ཡ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མ་མཐུན་པའི་གི་ལས་ཀ་ཅིག་བྱས་ནས་འགྲོ་བཞག་པ་ཡིན་ན། ད་འདི། དབུས་གཙང་དང་མདོ་སྨད་ཀྱི་ཁྱད་པར་ག་ཡོད་མ་རེད། ཆོལ་ཁ་ག་ནས་ཡིན་མིན་ཁྱད་པར་ཡོད་མ་རེད། སྐྱ་སེར་ཕོ་མོ་མིའི་གནས་སྟངས་ག་འདྲ་བྱུང་ན་འགྲིག་རིགས་ཚོ་ཟིན་མ་ཟིན་དང་ག་འདྲ་ག་འདྲ་ཡོད་པ་ཡིན་ནའི་ཁོང་ཚོས་བདག་པོ་བརྒྱབ་བྱས། ད་སྤྱི་ཚོགས་ནང་རྙོག་དྲ་བཟོས་བསྡད་ཀྱི་འདུག་བ། དྲ་རྒྱ་ནང་སྐད་ཆ་བཤད་བཅུག་དེ་ཚོ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གནས་ཚུལ་ཚང་མ་དེ་སྤྱི་འཐུས་རྒྱུན་ལས་དེ་གའི་དེ། ཆོས་བརྒྱུད་སྤྱི་འཐུས་དེ་གའི་དེ་གའི་གནས་ཚུལ་ཚང་མ་སྤྲད་བྱས། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་ཚུལ་ཚང་མ་ལོ། རྒྱུན་ལས་ནང་གི་གནས་ཚུལ་ཚང་མ་ལོ་ཐག་གཅོད་ག་རེ་བྱེད་ཀྱི་ཡོད་མེད། དེ་ཚོ་ཚང་མ་ལོ། ཨ་ནི། སྤྱི་ཚོགས་ནང་གད་སྙིགས་དེ་ཚོའི་ལག་པ་ལ་སྤྲད། དེ་ཚོ་བཤད་བཅུག་ཁོང་ཚོ་བཤད་ཀྱི་རེད། ཁོང་ཚོ་འགན་ག་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་རྒྱབ་མདུན་ག་ཡོད་མ་རེད། ཨ་ནི་མར་ཐོན་བྱས་བཤད་ནས་ད་རྙོག་དྲ་ག་ཚོད་ཅིག་བཟོས་ཡོང་གི་འདུག་དེ་ཚོ་ཚང་མའི་རྒྱབ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་སྐུ་ཞབས་དེ་ཚོ་འདུག་བ། གསལ་པོ་ཞེ་པོ་རེད་འདུག་བ། ཁོང་ཚོ་ཚོགས་ཆུང་ནང་ལ་མཉམ་པོ་ཡོད་པའི་གི་སྐད་ཆ་དེ་འདྲ་གོ་ཡས་འདུག་བ། དེ་འདྲས་བརྒྱུད་སྐུལ་བྱས་བྱས་བེད་སྤྱོད་བཏང་ནས་ད་ག་འདྲས་བྱེད་ཀྱི་འདུག་རྙོག་དྲ་ག་འདྲས་བཟོ་གི་འདུག་ད་རང་བཙན་འདི་དངོས་གནས་དྲང་གནས་ཀྱི་ལྡི་ལི་ཆུ་སྒང་གི་པྲོ་པ་གན་ཌ་ཆགས་བསྡད་འདུག་བ། དེ་ལག་ཆ་རང་ཆགས་བྱས། བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ཡ། འདི་ད་ལྟ་གི་ལས་དོན་འདི་ཚོ་ལམ་ལྷོང་འགྲོ་མ་བཅུག་ཡ། སྤྱི་ཚོགས་ནང་རྙོག་དྲ་བཟོས་བྱས། ད་འདས་པའི་གི་ལོ་རྒྱུས་ནང་ལ་90་གོ་གྲངས་ཀྱི་ནང་ལོགས་ལ་ལྡི་ལི་ཆུ་སྒང་དང་འབྲེལ་བའི་ཐོག་ནས་རྙོག་དྲ་ག་ཚོད་ཆགས་ཡོད་རེད། འདི་ངེད་ཀྱིས་ང་ཚོའི་མི་མང་གིས་ཁུངས་སྐྱེལ་དགོས་ཡ་དང་དེ་འདྲ་ག་ཡོད་མ་རེད། རྒྱལ་སྤྱིའི་གི་ཁྲིམས་ལ་གཏུག་གི་ཡོད་ནའི་རེད། རེད་བ། རྒྱལ་ཁབ་ག་འདྲ་ཅིག་གི་ཁྲིམས་ལ་གཏུག་གི་ཡོད་པ་ན་དེ་ཁུངས་དེ་འདི་སྐྱེལ་ཡོད་དེ་འདི་རེད། བདེན་དོན་རྡོ་རྗེ་བྲག་རི་ལབ་ཡ་དེ། དེ་བདེ་སྲུང་ལས་ཁུངས་བཏོན་ཡོད་རེད། གནད་དོན་འདི་ལ་ལྟ་ནས་ད་ད་ལྟ་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་གྲོས་ཚོགས་ནང་ལོགས་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་མ་ཉེས་ཁ་གཡོག་བྱེད་བསྡད་ཡ། ང་ཚོའི་སྤྱི་ཚོགས་ནང་ལོགས་ནས་གཞུང་ཞབས་ཟུར་པ་དེ་འདྲས་དང་ཆབ་སྲིད་བཙོན་ཟུར་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་འགྲོ་མཁན་གྱི་ཤར་བསྐྱོད་འགྲོ་མཁན་གྱི་མི་སྣ་དེ་འདྲ་བྱུང་བ་ཡིན་ན། འདི་ཚོ་ལ་མ་ཉེས་ཁ་གཡོག་དང་ནག་པོ་བཟོ་ཡས་ཀྱི་གྲོས་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་ལོག་པ་བཏང་ནས་ཡ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་མ་ཉེས་ཁ་གཡོག་བྱས་དེ་དོན་དག་དེ་འདི་ལ་ཐུག་བསྡད་རེད། དེ་2011ནང་ལ་འགྲེམས། བདེ་སྲུང་ལས་ཁུངས་ཀྱིས་བཏོན་བཞག་རྒྱུ་དེབ་ཅིག་རེད་དེ། དེ་ང་ཚོའི་མི་མང་གིས་ཡག་པོ་ཀློག་དགོས་རེད། ཆོལ་ཁ་གསུམ་མི་མང་གིས་ཀློག་དགོས་རེད་ད། འདི་ལ་ཀློག་ནས་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཡོད་ན། ད་འདི་ཡག་པོ་ཀློག་བྱས་ནང་དོན་འདི་ཤེས་སོང་ན་རེད་བ། གནས་སྟངས་ག་རེ་ཆགས་བཞག་ག་རེ་བྱས་ནས་ད་ལྟ་ལྡི་ལི་ཆུ་སྒང་ལ་མི་མང་གིས་དགའ་གི་ཡོད་མ་རེད། སེམས་ཀྱི་ནང་ལ་ན་ཚ་ག་རེ་བྱས་ནས་ཡོད་རེད། ཐུག་ས་འདི་ལ་ཐུག་བསྡད་རེད་དེ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་99གྲངས་ལ་དགོངས་པ་ཆ་ཚང་ཅིག་དཀྲུགས་བྱས་ལས་ཀ་དེ་འདྲ་བྱས་ཡོད་རེད། དེ་ང་ཚོས་ཀྱི་མ་ཉེས་ཁ་གཡོགས་དང་གཞི་མེད་སྐྱོན་བརྗོད་དེ་འདྲ་ག་ཡེ་མ་རེད། དེབ་དེ་ཀློག་དང་རེད་བ། དེའི་ནང་ལོགས་ལ་མི་སྣ་མི་སུ་སུ་ཡོད་མེད། ཟླ་དུས་ཚེས་གྲངས། གྲོས་ཆོད་ག་རེ་བཞག་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལོགས་མང་ཚོགས་ནང་ལོགས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ད་ལྟ་བོ་སི་ཊོན་ཡོད་པའི་གི་ཨ་ཁུ་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ལྗགས་ཀློག་བསྐྱོན་སོང་བ། ང་ཚོ་དེ་ཀེ་ལི་ཧྥོར་ནི་ཡ་ལ་ཡོད་པད་མ་བཟང་པོ་ལགས་ཀྱིས་ལྗགས་ཀློག་བསྐྱོན་ཡོད་རེད། མི་མང་གིས་འདི་ངེས་པར་དུ་ཀློག་དགོས་པ་རེད། དེ་འདྲ་ཡིན་དུས་རིམ་པས་ཀྱི་འདི་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་དབྱིན་ཇིའི་ནང་ལོགས་ལ་མར་ཕབ་ལེན་བྱེད་བྱས་གཞོན་སྐྱེས་ཚོ་ལ་ཡིན་ནའི་འདི་ང་ཚོ་དཀའ་ངལ་ཐུག་ས་དེ་ག་པར་ཐུག་ཡོང་གི་འདུག་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་རྙོག་དྲ་བཟོས་བསྡད་འདི་ན་ཚ་སྟོན་བྱས་སྐད་ཆ་བཤད་བསྡད་ཡ། སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་བཀའ་ཤག་གི་ལས་དོན་དེ་ཚོ་ཡག་པོ་འགྲོ་མ་བཅུག་ཡ། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གཉིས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 ་བཟོས་ཡ། འདི་ལས་ཀ་བྱེད་མཁན་ཚང་མ་ལོ་ལྡི་ལི་ཆུ་སྒང་ཐུག་བསྡད་ཀྱི་འདུག་ཨ། འདི་ང་ཚོའི་གི་ཆོལ་ཁ་གསུམ་གྱི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ལངས་འདི་ངོས་འཛིན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། རེད་བ། ད་ཉེ་བའི་ཆར་ལ་རྡ་རམ་ས་ལ་ལ་ན་གཞོན་སྐྱེས་ཀྱི་ཚོགས་ཆེན་ཅིག་ཚུགས་སོང་། བོད་མི་སྒྲིག་འཛུགས་གོ་སྒྲིག་གནང་བྱས་དེའི་ནང་ལོགས་ལ་གཞོན་སྐྱེས་དེ་འདྲ་གསུང་སྐད་ཤོར་འདུག་བ། བུ་མོ་ཅིག་གིས་བཀའ་མོལ་གནང་གི་འདུག་བ། ད་སྤྱི་འཐུས་དེ་ཚོ་མང་དྲགས་སོང་། ད་གཞོན་སྐྱེས་སྐད་ཤོར་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་ངས་གོང་དུ་ཞུ་ཡས་དེ་རེད། ད་རིང་སྤྱི་ཟླ་9པའི་ལས་འགུལ་གྱི་ནང་ལོགས་ལ་ང་ཚོ་དགུང་ལོ་རྒན་པ་ཚོ་ཕེབས་ཡས་ཀྱི་དཀའ་ངལ་ག་ཡེ་མི་འདུག་མང་པོ་ཅིག་ཐུགས་སྣང་གནང་གི་ཡོད་རེད། ད་ལྟ་ང་ཚོ་གི་ཛ་དྲག་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་མང་པོ་ཅིག་མཁྱེན་གྱི་ཡོད་རེད། དགུང་ལོ་གཞོན་པ་ནང་ལོགས་མཐོ་སློབ་ལ་འགྲིམས་དང་འགྲིམ་བཞིན་པ། ད་ལྟ་ན་གཞོན་ཚོགས་ཆེན་ཅིག་ཚུགས་སོང་། འདི་ནང་ལ་ཡོད་པའི་གི་ད་གཞོན་སྐྱེས་ཚོའི་གི་དགུང་ལོ་རེད་བ། མཐོ་སློབ་ལ་ཕེབས་བཞིན་པ་འདི་ཚོའི་རིགས་འདི་ཚོ་ང་ཚོའི་ད་རིང་ལས་འགུལ་འདི་ཚོ་ནང་ལ་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་རེད་མ་གཏོགས་ཅིག་ང་ཚོ་འདི་ཆོལ་ཁ་གསུམ་གཏོར་ཡས་དང་སྒྲིག་འཛུགས་གང་ཚང་གཏོར་ཡས་ཆེད་དུ་མ་རེད། ང་ཚོ་འདི་མཛུབ་གུ་བཙུགས་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ད་ཕན་ལས་གནོད་ཆེ་ཆགས་བསྡད་ཀྱི་འདུག་ང་ཚོ་དངོས་གནས་དྲང་གནས་བཀག་རྡོ་འདྲ་བོ་ཞིག་ལམ་ཁ་ལ་མ་སོང་ན་རྡོ་ཆེན་པོ་བཀག་མཁན་འདི་ད་ད་ལྟའི་གི་གྲོས་ཚོགས་འདི་ཆགས་བསྡད་ཀྱི་འདུག་འདི་བེད་སྤྱོད་ལོག་པ་བཏང་གི་འདུག་ང་ཚོ་བོད་པའི་གི་རྩ་དོན་ལ་ཕན་པའི་ལས་ཀ་ཅིག་བྱེད་ཀྱི་མི་འདུག་ད་ད་ལྟ་ཁེ་ན་ཌ་ལ་རང་བཙན་ལྷན་ཚོགས་ཚོགས་བསྡད་འདི་ཚོ་ཚང་མ་ལོ། དམིགས་ཡུལ་ཡག་ག་ཅིག་ག་གེ་མ་རེད་བ། ད་རང་བཙན་ལ་ནི་བཤད་ཡ་ཡོད་བྱུག་རྒྱུ་བཏང་རྒྱུ་ཅིག་ཡོད་པ་ཡིན་ན། ད་ད་ལྟ་ཨ་རིའི་གཞུང་གི་ཁྲིམས་ཅིག་གཏན་འབེབས་གནང་ཚར་སོང་བ། ཕྱག་ལས་གནང་ཡ་ཡོད་རེད། ད་འདི་གནང་ནས་ཕེབས་བྱས་རྒྱལ་ཁབ་གཞན་དག་ནང་ལ་ཤུགས་རྒྱབ་ད། ལས་འགུལ་སྤེལ་ད། རེད་བ། རང་བཙན་ཁ་ལ་འཁྱེར་ནས་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ཡ་དེ་འདྲ་ག་གེ་མ་རེད་བ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་དང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ནི་མི་དེ་ཚོ་ཚང་མ་ནག་པོ་བཟོ་ཡས་ཀྱི་ལས་འགན་དང་དམིགས་ཡུལ་འདི་ཡིན་གྱི་མ་རེད་བ། རང་བཙན་རྩོད་ཀྱི་ཡོད་པ་ཡིན་ན་ད་ལག་ཆ་ཅིག་ད་ལྟའི་བཀའ་ཤག་སྐབས་16པའི་ལག་ཆ་ཅིག་བཟོས་ཚར་སོང་བ། འདི་འཁྱེར་ནས་ད་ཕྱིན་བྱས་ཨ་ནི་ད་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ད། གྲོས་ཆོད་བཞག་ད། རེད་བ། འདི་མ་གནང་བ་བྱས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་བརྡབ་གསིག་བཏང་བསྡད་ཀྱི་འདུག་བ། འདི་བྱས་ན་ང་ཚོ་མི་མང་སྐད་ཤོར་གྱི་རེད། དེ་འདྲ་ཡིན་དུས་ད་རིང་ལས་འགུལ་གྱི་ནང་ལོགས་ལ་ཕྱི་ཟླ་9པའི་གི་ནང་ལོགས་ལ་གཞོན་སྐྱེས་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་རིང་ཡ་གའི་ན་གཞོན་དེ་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ན་གཞོན་མང་པོ་ཅིག་གིས་གཞོན་སྐྱེས་མང་པོ་ཅིག་གིས་ཐུགས་སྣང་གནང་བྱས། ཐུགས་སྣང་གནང་བཞག་དེ་ཧ་ཅང་གི་དགའ་བོ་བྱུང་སོང་། ང་ཚོའི་སྒྲིག་འཛུགས་གནས་སྟངས་དེ་སྒྲིག་འཛུགས་དེ་མེད་ན་ད་ཚར་ཚར་རེད། ང་ཚོ་གཙོ་བོ་གཙོ་བོ་དེ་སྒྲིག་འཛུགས་རེད། སྒྲིག་འཛུགས་དེ་གནས་ཚགས་ཚུད་ཡོད་པ་ཡིན་ན་ང་ཚོ་དངོས་གནས་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ཐོག་ནས་ཁ་གཏད་བཅག་ཡ་དེ་ལ་དཀའ་ངལ་ག་ཡོད་མ་རེད། ང་ཚོ་གཞོན་སྐྱེས་ཚང་མ་ལོག་ལ་དེང་དུས་སློབ་སྦྱོང་རག་ཡོང་གི་ཡོད་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་སླེབས་བསྡད་ཡོད་རེད། རྒྱལ་ཁབ་སོ་སོའི་གི་མི་སེར་ཆགས་བསྡད་ཡོད་རེད། ཐོབ་ཐང་མང་པོ་ཅིག་ཡོད་རེད། རེད་བ། ད་ད་ལྟ་ང་ཚོ་ནང་ལོགས་ལ་དཀའ་ངལ་བཟོས་ཡོང་གི་འདུག་བ། དེ་ད་དཀའ་ངལ་ཛ་དྲག་གི་དཀའ་ངལ་ཅིག་ཉེན་ཁ་ཚ་ཤོས་ཅིག་གྲོས་ཚོགས་དེ་འཛིན་སྐྱོང་ཕྱག་ལས་གནང་མ་བཅུག་རེད་བ། ཨ་ནི་སོ་སོས་ཀྱི་ནི་འཇོན་ཡ་ག་ཡོད་མ་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ཕྱིན་སོང་ན་བོད་དེ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ཐོག་རང་བཙན་ཡིན་པའི་འགྲེལ་བཤད་ཚད་དང་ལྡན་པ་ཞིག་ནི་རྒྱབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་རེས་ང་ཚོ་གཞི་རིམ་མི་མང་གི་འབོད་སྐུལ་གཙོ་བོ་དེ་ད་གང་ལྟར་རྡ་རམ་ས་ལ་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ད་གཉིད་སད་དགོས་ཡ་ཅིག་དེ་དཔང་པོ་འདྲ་བོ་ཅིག་ཞུ་དགོས་ཡིན་ན་ངས་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་རེད་བ། གཞིས་ཆགས་ཁག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་པ་ཡིན་ན་མཉམ་ཞུགས་གནང་བཞག་ན་ང་ཚོའི་ད་རེས་གཞི་རིམ་མི་མང་གི་ལས་འགུལ་དེ་ལ་ས་མཚམས་ག་ཡོད་མ་རེད། ཆོལ་ཁ་ཆོས་ལུགས་ཀྱི་ས་མཚམས་ཡོད་མ་རེད། ལོ་རྒན་གཞོན་གྱི་ས་མཚམས་ཡོད་མ་རེད། གཞུང་འབྲེལ་མ་ཡིན་པ་ཡོང་ཆོག་དང་འཛུལ་ཆོག་དང་མ་ཆོག་དེ་ང་ཚོ་བོད་པ་ཚང་མ་ལོག་གི་ལས་འགན་རེད་བ། དེ་ལྷག་པར་དུ་དངོས་གནས་དྲང་གནས་ཀྱི་ད་རིང་གཞི་རིམ་མི་མང་གི་ཚོགས་པའི་གི་འགན་འཁྱེར་བ་ལ་ལྷག་ཙམ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པའི་འགན་འཁྱེར་དགོས་ཡ་འདྲ་བོ་ཅིག་རེད་བ། དངོས་གནས་བྱས་ན། ད་འདི་བྱེད་རོགས་བྱེད་ཀྱི་མི་འདུག་ཆབ་སྲིད་མང་པོ་ཞིག་འཁྲབ་བསྡད་ཀྱི་འདུག་སུ་དང་སུ་བཟའ་བཏུང་མཉམ་པོ་བྱེད་ཀྱི་འདུག་སུ་དང་སུ་མཉམ་པོ་འགྲོ་བསྡད་ཀྱི་འདུག་སུ་དང་སུ་མཉམ་པོ་པར་རྒྱབ་ཀྱི་འདུག་ཁ་གསལ་པོ་ཞེ་པོ་ཅིག་རེད། ང་ཚོ་མི་མང་གི་ད་ལྟ་དུས་ཚོད་འདི་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་རེད། ཚང་མ་ལོ་གཟུགས་མཐོང་ལེབ་མཐོང་རེད་བ། ཚང་མ་ལོ་གི། དེ་འདྲ་ཡིན་བསྡད་དུས་ཨ་ནི། མང་ཚོགས་ཀྱིས་ད་རིང་ངེས་པར་དུ་གལ་ཆེན་པོ་ཅིག་བརྩིས་བྱས། ང་ཚོ་ཡིན་ནའི་མི་སྒེར་སོ་སོ་ལ་ལས་ཀ་མེད་པ་དེ་འདྲ་ག་ཡེ་མ་རེད། ཚང་མ་ལོ་ལ་ལས་ཀ་ཡོད་རེད། ད་ཡིན་ནའི་རྣམ་པ་ཚོ་ཚང་མ་ལོ་གིས་འགན་ཅིག་བཞེས་བྱས། ད་ལྟ་དུས་ཚོད་ག་ལ་གང་འཚམ་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་མཁན་ཡིན་པ་ཡིན་ནའི་ཚང་མ་ལོ་གིས་ཨ་ནི་ཅིག་ལས་ཀ་ནས་དགོངས་པ་ཞུ་ཡ་ཡིན་ནའི་རེད། འཆར་གཞི་སྒྲིག་ཡ་ཡིན་ནའི་རེད། རྒྱ་གར་ནང་ལོགས་ལ་སྤྱི་ཟླ་9་པའི་ནང་ལོགས་ལ། སུད་ཚོང་གི་དུས་ཚོད་ཅིག་འཁེལ་བསྡད་ཀྱི་ཡོད་རེད། ད་འགོ་ཚུགས་མ་ཚུགས་དེ་འདྲ་ཞིག་འཁེལ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ཡ་གིར་མཉམ་ཞུགས་གནང་བ་ཙམ་གྱིས་འགྲིག་གི་ཡོད་རེད། ཉི་མ་གཉིས་བཞུགས་ཐུབ་ན་རེད། ཉི་མ་གཅིག་བཞུགས་ཐུབ་ན་རེད། སྐབས་དང་དུས་ལ་ང་ཚོའི་ལས་འགུལ་དེ་ཚོ་རྒྱུན་ལས་ཚོས་ཀྱིས་གསལ་བསྒྲགས་གནང་གི་གནང་གི་བྱེད་ཀྱི་རེད། ཡ་གིར་ཚོགས་འདུའི་ནང་ལོགས་ལ་ཡ་ད་རྒན་ཚེ་རིང་ཚེ་བརྟན་ལགས་གསུངས་པ་ཤེས་སོང་རེད། ང་ཚོ་ཚོགས་ཆེན་ལབ་བྱས་ཞེ་པོ་ཅིག་གི་ཚོགས་འདུ་ཚོགས་ཡ་དང་དེ་འདྲས་དེ་ག་ཡོད་མ་རེད། རེད་བ། གནད་དོན་ཛ་དྲག་གི་གནད་དོན་ཁག་ཅིག་གི་སྒང་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་རེད། ཨ་ནི་ལས་འགུལ་སྤེལ་ནས་འགྲོ་གི་རེད། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཆོག་མཆན་ཞུ་དགོས་ཡ་དེ་ཚོ་ང་ཚོ་ཞུ་ནས་འགྲོ་གི་རེད། ད་རེས་ངས་གསལ་པོ་ཞུ་ཡ་གཅིག་དེ། ང་ཚོ་མ་གིའི་བྷ་སི་ཀེ་ཊི་ཐང་ག་ལ་མ་གིའི་སིལ་སྤོལ་རྩེ་ས་ཐང་སྟེང་དེ་ལ་ང་ཚོ་བསྡད་ཡ་གི་མི་མང་མང་པོ་ཅིག་གིས་བསྡད་ཡ་གི་མཐོང་འདོད་མི་འདུག་ད། དེ་བོད་མི་སྒྲིག་འཛུགས་བདེ་སྲུང་ལས་ཁུངས་དང་མཛད་གཙོ་རྣམ་པ་ལ་ཞུ་དགོས། སྤྱི་འཐུས་ལྷན་ཚོགས་ལ་ཞུ་དགོས་ཡོད། ད་ང་ཚོ་མདུན་ཐང་རང་ལ་འཛོམས་ཡས་ཀྱི། དེ་ང་ཚོ་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཆོག་མཆན་ཞུ་གི་རེད། རེད་བ། མི་མང་ང་ཚོས་བཀག་ཐུབ་མ་རེད། འདི་འགན་ཆ་ཚང་ཅིག་ངས་གོང་དུ་ཞུ་བ་ནང་བཞིན་ད་ལྟ་ཡང་ནན་པོ་ཞུ་གི་ཡོད། གནས་ཚུལ་ག་རེ་ལྷག་པ་ཡིན་ན་འདི་འགན་འདི་ཆ་ཚང་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཞེས་དགོས་རེད་ལབ་ནས་ངས་འདི་ད་རིང་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡིན། ཁ་སང་སྔོན་མ་སྤྱི་ཟླ་9་པའི་ནང་ལ་སྤྱི་འཐུས་ཚོགས་གཙོ་གཞོན་བཅར་རེད། དེ་དུས་སྐབས་དེ་དུས་བདེ་སྲུང་དྲུང་ཆེ་འདུག་གསལ་པོ་ཞུས་ཡིན། གནས་ཚུལ་ག་རེ་བྱུང་སོང་ནས། རེད་བ། འདིའི་འགན་འདི་ཆ་ཚང་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་ད། མི་མང་གིས་འབོད་སྐུལ་ཞུ་དུས་དགོངས་པ་བཞེས་བྱས། ཨ་ནི་ཕྱག་ལས་གནང་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ད་དངོས་གནས་དྲང་གནས་ཀྱི་ཅིག་ཚད་ལས་བརྒལ་བ། རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་དེ་ཚོ་ད་བེད་སྤྱོད་ལོག་པ་ག་ཚོད་བཏང་གི་འདུག་ལྡི་ལི་ཆུ་བཞི་སྒང་དྲུག་གི་མཛད་སྒོ་དང་མཛད་རིམ་དང་ཚང་མ་ལོ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་དྲ་ཚིགས་སྒང་ལ་བཀོད་ཡོད་འདུག་བ། དེ་འདྲའི་ལམ་དང་ལུགས་སྲོལ་དེ་སྔ་ག་བ་ཡོད་རེད་དེ་འདྲས། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་ལྷག་བསམ་རྣམ་དག་གཞུང་ཞབས་ཟུར་པ་ཚང་མ་ལོགས་ལ་མ་ཉེས་ཁ་གཡོགས་བྱས། སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་བྱས་བྱས། ད་རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་ཡར་མཛུབ་གུ་བཙུགས་ཐུབ་ཀྱི་ཡོད་མ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་ཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ལབ་ནས་དགའ་ལྡན་ཕོ་བྲང་གི་ལས་བྱེད་དྲུང་ཆེ་རྣམ་པ་དང་ལས་བྱེད་ཚོ་ལ་སྐྱོན་བརྗོད་བྱེད་ཡ། དེ་འདྲའི་འགོ་ཚུགས་ཡོང་གི་འདུག་ཨ། ཚད་དེ་འདྲ་ཞིག་སྒང་སླེབས་ཡོང་གི་རེད། དེ་འདྲ་སླེབས་ཡོང་དུས་ང་ཚོ་མི་མང་གིས་ལྷོད་ཡངས་བྱས་ནས་ཨ་ནི་ཞལ་བཙུམ་ནས་བཞུགས་ཡ་མ་རེད་བསམ་གི་འདུག་སོ་སོ་སྒེར་ལ་དགའ་མིན་དགའ་མདོག་དང་སྤྱི་ཚོགས་ནང་དཀའ་ངལ་ཏོག་ཙམ་ཏོག་ཙམ་ཡོང་གི་རེད། ཁ་ཁ་ཡོད་མ་རེད་བསམ་གི་འདུག་དེ་ཚོ་དཀའ་ངལ་ཁ་ཁ་མ་རེད། གཞིས་ལུས་རྒྱ་ཆེ་མི་མང་དཀའ་ངལ་ག་ཚོད་ཅིག་མྱངས་ཀྱི་ཡོད་རེད། དེ་རྩིས་བྱས་ན་ང་ཚོ་དེ་ཁ་ཁ་མ་རེད་བ། དེ་འདྲ་ཡིན་དུས་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ནས། མི་ལ་སྡིགས་ར་བསྐུལ་ཡ། གཞི་རིམ་མི་མང་གི་ཚོགས་མི་ཚོ་ལ་མ་ཉེས་ཁ་གཡོགས་བྱེད་ཡ། དེ་ཚོ་རིགས་དེ་ཚོ་གདོང་པ་མེད་པ་དང་མིང་མེད་ན་ད་ག་རང་རེད། ངོ་ཐག་ཆོད་སོང་ན་ང་ཚོས་དངོས་གནས་དྲང་གནས་ཀྱི་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་རེད་བ། ང་ཚོ་འཁྲུག་པ་རྒྱག་དགོས་ཡ་ཁ་ཁ་ཡོད་མ་རེད། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ང་ཚོ་ལས་སླ་པོ་ཅིག་རྩ་བ་ཉིད་ནས་བཞག་གི་མ་རེད་ད། དེ་ང་ཚོས་ཀྱི་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ལག་ལེན་ཅིག་བསྟར་གྱི་རེད། ད་རྫིག་རྫིག་བསྐུལ་ཡ་དང་མི་ལ་ཉེས་རྡུང་བཏང་ཡ་དང་སྡིགས་ར་བསྐུལ་ཡ་ལབ་ཡ་དང་དེའི་རིགས་དེ་ད་70 80་ནང་བྱས་ཡོད་རེད། ཚོད་མེད་བྱས་ཡོད་རེད། མི་བསད་ས་ལ་བསད་ཡོད་རེད། རེད་བ། ད་ད་ལྟ་དུས་ཚོད་འདི་ལ་འགྲོ་གི་མ་རེད་ལབ་ནས་སྤྱི་ཚོགས་དྲ་ལམ་ཆགས་བསྡད་ཡོད་རེད། དྲ་རྒྱའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོག་གཟབ་གཟབ་གནང་དགོས་ཡ་ཅིག་རེད་བ། འོ་དེ་འདྲ་ཅིག་འབོད་སྐུལ་ཞུ་བའི་ཐོག་ནས་ངས་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། རྒན་ཚེ་བརྟན་ཕུན་ཚོགས་མཆོག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་རྣམ་པ་ཚོས་ཀྱིས་ད་ལྟ་བར་དུ་ད་ལྟ་དེ་གོང་དུ་ང་ཚོ་རྒྱུན་ལས་རྒན་ཚེ་རིང་སྲི་བརྟན་མཆོག་གིས་གསལ་ཞིང་གསལ་བ་གིས་ད་རིང་གི་རྒྱ་ཆེ་མང་ཚོགས་ལ་གསལ་བསྒྲགས་དང་ཨ་ནི་དུས་ཤིག་མ་གསུངས་གནང་སོང་། ཨ་ནི་དེ་ནས་རྒན་ཚེ་བརྟན་ཕུན་ཚོགས་མཆོག་གིས་ད་ད་ལྟའི་གི་གནས་སྟངས་ཀྱི་ཐུག་ས་རྩ་བ་དེ་ཨ་ནི་ཚོགས་པ་བྱེ་བྲག་པ་གཅིག་དེ་གི་རྒྱབ་ལ་འཛུལ་བྱས་ནས་ཨ་ནི་ད་ད་ལྟའི་སྤྱི་འཐུས་ལྷན་ཚོགས་ཀྱི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཨ་ནི་ང་ཚོའི་མང་ཚོགས་ནང་ལ་མགོ་ནས་མར་དཀྲུག་དཀྲུག་བཏང་གི་ཡོད་པ། ཨ་ནི་ད་ལྟའི་གི་གནས་སྟངས་འདི་ག་རེ་ཆགས་ཀྱི་ཡོད་པ་ད་གསལ་ཞིང་གསལ་བ་རྣམ་པ་ཚོས་ཀྱིས་གསན་ཡོད་རེད། ཨ་ནི་ལྷག་པར་དུ་ད་ད་རིང་གལ་ཆེ་ཤོས་འདི་ད་རིང་གི་གསར་འགོད་བསྒྲགས་གཏམ་སྤེལ་ཡ་འདི་ཨ་ནི་ཡོང་རྒྱུ་གི་སྤྱི་ཟླ་9་པའི་གི་ལས་འགུལ་འདི་ཐད་ལ་རེད། རྣམ་པ་ཚོས་ཀྱིས་ད་ལྟ་རྒན་ཚེ་བརྟན་ཕུན་ཚོགས་མཆོག་གིས་གསུངས་པ་ནང་བཞིན་འདི་ལ་ས་མཚམས་དང་ལོ་མཚམས་དང་ཨ་ནི་ཚོགས་པ་སྐྱིད་སྡུག་དང་འདི་གང་ཡང་དབྱེ་བ་ཡོད་མ་རེད། རྣམ་པ་ཚོས་ཀྱི་སོ་སོའི་གི་རང་འཁྲིའི་གི་ལས་འགན་འདི་དགོངས་བྱས་ནས་ཨ་ནི་ད་ལན་གྱི་ལས་འགུལ་འདི་ལ་ཨ་ནི་བཅར་དགོས་ཡ་འདི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་ཡིན་གཅིག་མིན་གཉིས་ཨ་ནི་རྣམ་པ་ཚོས་ཀྱི་ད་སྤྱི་ཟླ་9་པའི་གི་ཚེས་7་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་ཐོ་བསྐྱོན་རོགས་གནང་། རྣམ་པ་ཚོ་གི་ད་ལྟ་ནས་ཨ་ནི་གྲ་སྒྲིག་གནང་བྱས་ནས་ཨ་ནི་འདུག་བྱས་ནས་མཉམ་ཞུགས་གནང་རོགས་གནང་། འདི་ང་ཚོའི་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་དང་རྒྱལ་བ་རིན་པོ་ཆེ་མཆོག་གིས་མ་དགོངས་པ་ཆེ་བཞེས་ཐོག་ནས་མང་གཙོ་རྩ་ཆེན་པོ་གནང་བཞག་པ་འདི་ད་ལྟའི་ཆར་ལ་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་པ་འདི་ཡང་བསྐྱར་གསོ་ཐུབ་ཡ་གི་ཆེད་དུ་ཨ་ནི་ལས་འགུལ་འདི་སྤེལ་གནང་ཡ་རེད། རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་གཞིས་ལུས་སྤུན་ཟླ་ཚོས་ཀྱི་སྐུ་ངལ་འདི་ཨ་ནི་ང་ཚོས་ཀྱི་ད་ལྟ་བཙན་བྱོལ་ནང་ལོགས་ལ་བོད་མི་ཚོས་ཀྱི་འདུག་ཅིག་གི་གཟིགས་པའི་གི་ཐོག་ནས་ཨ་ནི་ད་ལན་གྱི་ལས་འགུལ་འདི་ལ་ཨ་ནི་མཉམ་ཞུགས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ད་ལྟ་དེ་གའི་ང་གཞི་རིམ་མི་མང་གི་ཚོགས་གཙོའི་གི་མིང་ཅིག་ཡོད་དེ་ཡིན་ནས་ལས་ཀ་གི་ཐོག་ནས་འགན་ཆེན་པོ་གི་ཐོག་ནས་བཞེས་མཁན་འདི་ཨ་ནི་རྒན་ཚེ་བརྟན་ཕུན་ཚོགས་མཆོག་དང་རྒན་ཚེ་རིང་སྲིད་དོན་མཆོག་རྣམ་པ་གཉིས་ཨ་ནི་གཙོས་པའི་གི་ད་ལྟ་ང་ཚོའི་ཚོགས་གཞོན་དྲང་བདེན་ལགས་གཙོས་པའི་གི་རྒྱུན་ལས་རྣམ་པ་ཨ་ནི་དེ་གཞི་རིམ་མི་མང་ད་ལྟ་ས་གནས་ཁག་28་ཙམ་ལ་ཡོད་རེད། ཨ་ནི་ཚོགས་མི་ཨ་ནི་ས་གནས་ཁག་གི་ཚོགས་གཙོ་རྒྱུན་ལས་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་མི་མང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་ལྟ་བར་དུ་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་ལ་དཀའ་ངལ་འཕྲད་དུས་ཀ་ནི་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་གཞི་རིམ་མི་མང་ལ་ནི་འདུག་བཙུགས་བཞག་པ་ཅིག་ཆགས་བསྡད་ཡོད་རེད། འདི་ལ་མུ་མཐུད་ནས་ཨ་ནི་རྣམ་པ་ཚོས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཡ་དང་ཕྱར་གྲུ་མཉམ་འདེགས་གནང་མཁན་ཚང་མ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་གི་ང་ཚོའི་གི་གསར་འགོད་ཀྱི་ལས་རིམ་གྱི་ཨ་ནི་ཐད་གཏོང་འདི་འདི་ག་རང་མཚམས་བཞག་གོ། ཨ་ནི་དེ་ནས་ང་ཚོའི་གི་ཞིབ་ཅིང་ཕྲ་བ་ལས་འགུལ་དང་དེ་ཚོ་ཨ་ནི་ང་ཚོའི་གི་རིམ་པས་བཞིན་ཡིག་ཐོག་ནས་གསལ་བསྒྲགས་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕར་སྙན་ཞུ་དང་ཨ་ནི་འདི་གི་འདི་དང་འབྲེལ་བའི་གི་ཨ་ནི་ལྷན་ཁང་ཁག་དང་ཨ་ནི་ཆོག་མཆན་ཞུ་ཡ་དང་དེ་ཚོ་ང་ཚོས་ཞིབ་ཅིང་ཕྲ་བ་མར་ཡོང་གི་རེད། ཨ་ནི་འདི་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་དེ་ང་ཚོའི་རྒྱབ་ཏུ་ག་དུས་ཡིན་ན་ཐད་གཏོང་ནང་ལ་མཉམ་ཞུགས་ཐད་གཏོང་ག་དུས་འགྲོ་བ་ཡིན་ན་འདི་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་ཨ་ནི་ལྷག་བསམ་ཆོས་སྒྲོན་ལགས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་ཚོ་བོད་མི་ཡོངས་ཀྱི་ལྟ་བའི་མིག་ཨ་ནི་ཁོག་པའི་སྙིང་ཨ་ནི་རྒྱལ་སྤྱིའི་གི་སྤྱི་ནོར་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་ཨ་ནི་ཁོང་གི་སྐུ་གཟུགས་ལ་ཨ་ནི་སྙུང་ཟུག་གང་ཡང་མེད་པའི་གི་ཐོག་ནས་ཨ་ནི་མཛད་པ་འཕྲིན་ལས་ཡར་ངོའི་ཟླ་ལྟར་རྒྱས་པའི་གི་སྨོན་ལམ་གྲངས་མེད་ཞུ་གི་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཀའ་ཤག་དང་ཨ་ནི་ཕྱག་ལས་རྣམ་པ་ཕྱག་ལས་ཚང་མ་ཨ་ནི་འདུག་ལམ་ལྷོང་ཡོང་བའི་གི་སྨོན་ལམ་དང་ཨ་ནི་གཞིས་ལུས་སྤུན་ཟླ་དང་བོད་མི་མཉམ་འཛོམས་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་ཉི་མ་མྱུར་དུ་ཤར་བའི་སྨོན་ལམ་ཞུ་གི་ཡོད། ཨ་ནི་ཕྱོགས་མཐའ་ཡུལ་གྲུ་ཁག་ད་ང་ཚོ་ད་རིང་ཨ་ནི་འདུག་སེ་གཏམ་བཟང་གི་ཉིན་མོ་ཆགས་བསྡད་ཡོད་རེད། དགའ་དགའ་སྤྲོ་སྤྲོ་གནང་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དགའ་དགའ་སྤྲོ་སྤྲོ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ངེས་པར་དུ་སྤྱི་ཟླ་9་པའི་གི་ཚེས་7་ནས་འགོ་བཙུགས་ཡས་ཀྱི་གཞི་རིམ་མི་མང་གི་ལས་འགུལ་ཐེངས་མ་གཉིས་པ་འདི་ལ་མཉམ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ་གནང་།